གསུམ་པ་ཡུལ་གང་ལ་དམིགས་པ་ནི། གསུམ་པ་ཡུལ་གང་ལ་དམིགས་པ་ནི་ཟེར་དུས། མཐར་ཕྱིན་པའི་ལམ་དེ་དམིགས་ཡུལ་ག་འདྲ་ཞིག་ལ་དམིགས་ཀྱི་ཡོད་མེད་སྐོར་ཞིག་ཡོད། ད་མཐར་ཕྱིན་པའི་ལམ་ཟེར་ན་མི་སློབ་ལམ་དང་གཅིག་པ་རེད། ཨ་ནི་མི་སློབ་ལམ་དེ་དམིགས་ཡུལ་ག་འདྲ་ཞིག་ལ་དམིགས་ཀྱི་ཡོད་མེད་སྐོར་བཤད་པ་ནི་ཟེར་བ་རེད། ད་འདི་ལ་ཨ་ནི་ཐེག་པ་ཐུན་མོང་བའི་ལུགས་གཅིག་དང་། ཐེག་ཆེན་ཐུན་མོང་མ་ཡིན་པའི་ལུགས་གཉིས་ཡོང་གི་འདུག་འདི་ལ། བྱས་ཙང་ཐེག་པ་ཐུན་མོང་བའི་ལུགས་ཀྱིས་ཏེ། ཐེག་ཆེན་ཐེག་དམན་ཡོངས་གྲགས་ཀྱི་སྐད་ཆ་བཤད་བཤད་པ་ཡིན་ན་ཟེར་བ་རེད། དེ་ནས་ཡུལ་བདེན་པ་བཞིའམ་འགོག་པའི་བདེན་པ་སྟེ། དེ་ནས་ཡང་ན་མི་སློབ་པའི་ལམ་གྱིས་ཡུལ་བདེན་པ་བཞི་ལ་དམིགས་ཀྱི་རེད། ཡང་ན་མི་སློབ་པའི་ལམ་གྱིས་འགོག་བདེན། འགོག་པའི་བདེན་པ་ལ་བདེན་པ་བཞིའི་ནང་ནས་འགོག་བདེན་ལ་དམིགས་ཀྱི་རེད་ཟེར་བ་རེད། ད་བྱས་ཙང་ཐེག་པ་ཐུན་མོང་ལུགས་ཀྱི་ཡུལ་བདེན་པ་བཞིའམ་ཡང་ན་འགོག་པའི་བདེན་པའམ་ཟེར་དུས། དེ་ནས་ཐེག་པ་ཐུན་མོང་ལུགས་ཀྱི་སྟེ། ཡོངས་གྲགས་ཐེག་ཆེན་ཐེག་དམན་ཚང་མ་ལ་གྲགས་བསྡད་པའི་སྐད་ཆ་བཤད་བཤད་པ་ཡིན་ན། ཨ་ནི་ཡུལ་བདེན་པ་བཞིའམ་སྟེ། མི་སློབ་ལམ་གྱི་དམིགས་ཡུལ་བདེན་པ་བཞི་ལ་དམིགས་ཀྱི་རེད། འགོག་པའི་བདེན་པའམ་སྟེ་ཡང་ན་དེ་ནི་མི་སློབ་ལམ་དེའི་དམིགས་ཡུལ་འགོག་བདེན་ལ་དམིགས་ཀྱི་རེད་ཟེར་གྱི་རེད། དེ་ནས་མི་སློབ་པའི་ཆོས་བཅུ་ལ། མི་སློབ་པའི་ཆོས་བཅུ་ལ་རྡོ་རྗེ་ལྟ་བུའི་ཏིང་འཛིན་གྱིས་དམིགས་ཟེར་ན། མི་སློབ་ཆོས་བཅུ་འོག་ལ་བཤད་ཀྱི་འདུག་མི་སློབ་པའི་ཆོས་ད་ལྟ་ཟེར་མཁན་ཅིག་ཡོད་རེད། མི་སློབ་པའི་ཆོས་བཅུ་ལ་རྡོ་རྗེ་ལྟ་བུའི་ཏིང་འཛིན་དམིགས་ཟེར་དུས། མི་སློབ་པའི་ཆོས་བཅུ་ལ་རྒྱུན་མཐའ་རྡོ་རྗེ་ལྟ་བུའི་ཏིང་འཛིན་གྱིས་དམིགས་ཀྱི་རེད་ཟེར་བ། ཡིན་ན་ཡང་དེའི་འབྲས་བུ་དེ་མཐར་ཕྱིན་པའི་ལམ་མི་སློབ་ལམ་ཡིན་དུས། ཨ་ནི་མི་སློབ་ལམ་གྱིས་ཡང་དམིགས། དམིགས་ནས་དེ་ནས་ཆོས་བཅུ་གི་མི་སློབ་ཀྱི་ཆོས་བཅུ་གི་ཡོན་ཏན་མཐར་ཕྱིན་པ་དེ་མི་སློབ་ལམ་གྱི་སྐབས་སུ་ཡོད་ཟེར་བ་རེད། བྱས་ཙང་འདི་མི་སློབ་པའི་ཆོས་བཅུ་ལ་རྡོ་རྗེ་ལྟ་བུའི་ཏིང་འཛིན་གྱིས་དམིགས་ཟེར་དུས་དང་པོ་དམིགས་མཁན་དེ་རེད། མི་སློབ་པའི་ཆོས་བཅུ་ལ་རྡོ་རྗེ་ལྟ་བུའི་ཏིང་འཛིན་དམིགས་ཏེ། དང་པོ་མི་སློབ་པའི་ཆོས་བཅུ་ལ་རྡོ་རྗེ་ལྟ་བུའི་ཏིང་འཛིན་གྱིས་དམིགས། ཨ་ནི་རྡོ་རྗེ་ལྟ་བུའི་ཏིང་འཛིན་གྱི་འབྲས་བུ་དེ་མཐར་ཕྱིན་པའི་ལམ་ཡིན་དུས། མཐར་ཕྱིན་པའི་ལམ་གྱིས་ཀྱང་མི་སློབ་པའི་ཆོས་བཅུ་ལ་དམིགས། དམིགས་པ་མ་ཟད་མི་སློབ་པའི་ཆོས་བཅུའི་ཡོན་ཏན་མཐར་ཕྱིན་པ་དེ་མི་སློབ་ལམ་གྱི་སྐབས་སུ་ཡོད་ཟེར་བ་རེད། ད་མི་སློབ་པའི་ཆོས་བཅུ་ག་རེ། དེ་ལ་མི་སློབ་པའི་ཆོས་བཅུ་སྟེ། དེ་ལ་མི་སློབ་པའི་ཆོས་བཅུ་ཟེར་ན། ཨ་ནི་དང་པོར་རྒྱུན་མཐར་དམིགས། རྒྱུན་མཐའི། དང་པོ་རྒྱུན་མཐའི་རྡོ་རྗེ་ལྟ་བུའི་ཏིང་འཛིན་གྱིས་དམིགས། དེ་ནས་མཐར་ཕྱིན་པའི་ལམ་གྱིས་དམིགས་ཟེར་བའི་དམིགས་ཡུལ་དེ་ལ་མི་སློབ་པའི་ཆོས་བཅུ་བྱུང་བ་རེད། དེ་འདྲའི་མི་སློབ་པའི་ཆོས་བཅུ་དེ་གང་དང་གང་ཡིན་ཟེར་བ་ཡིན་ན། ཨ་ནི་ནམ་རྒྱུན་གྱི་འཕགས་ལམ་ཡན་ལག་བརྒྱད་ཀྱི་སྟེང་དུ་གཉིས་ཐེ་བ་རྣམ་བཤད་པ་རེད། ཅེས་མི་སློབ་ཆོས་བཅུ་ནི་ཡང་དག་པའི་ལྟ་བ། ད་ཡང་དག་པའི་ལྟ་བ་ཟེར་ན་བདག་མེད་རྟོགས་པ་ཟེར། ཡང་དག་པའི་ལྟ་བ་དེ་བདག་མེད་རྟོགས་པ། ཡང་དག་པའི་རྟོག་པ་ཟེར་ན། ཨ་ནི་གཞན་ལ་ལྟ་བ་སྟོན་བཅུག་མཁན་གྱི་སེམས་དེ་ལ་ཟེར་གྱི་རེད། ཡང་དག་པའི་རྟོག་པ། ཨ་ནི་དེ་བཞིན་དུ་ཡང་དག་པའི་ངག་ཟེར་ན། སྐད་ཆ་རང་གཞན་ལ་མི་གནོད་མཁན་དེ། ཨ་ནི་ཡང་དག་པའི་ལས་ཀྱི་མཐའ་ཟེར་ན་ལུས་ཀྱི་དགེ་བ་ཟེར། ཨ་ནི་ཡང་དག་པའི་འཚོ་བ་ཟེར་ན། ཨ་ནི་ཉོན་མོངས་དང་འབྲེལ་བའི་སེམས་ཀྱི་སྒོ་ནས་འཚོལ་སྒྲུབ་བྱས་བཞག་པ་དེ་འདྲ་མ་ཡིན་པའི་ཟ་རྒྱུ་འཐུང་རྒྱུའི་འཚོ་བ་དེ་ཚོ་ལ་ཡང་དག་པའི་འཚོ་བ་ཟེར་ཏེ། ཡང་དག་པའི་འཚོ་བ་ཟེར་ན། ཨ་ནི་བདག་མེད་ཀྱི་དོན་བསྒོམ་པ་ལ་སྤྲོ་བ་ཡོད་པ། དྲན་པ་ཟེར་དུས་དམིགས་ཡུལ་བདག་མེད་མ་བརྗེད་པ། ཏིང་ངེ་འཛིན་ཟེར་ན་དམིགས་ཡུལ་བདག་མེད་པའི་དོན་དུ་རྩེ་གཅིག་པའི་ཏིང་ངེ་འཛིན། ད་ནམ་རྒྱུན་འཕགས་ལམ་ཡན་ལག་བརྒྱད་རེད། འདི་མི་སློབ་པའི་ཆོས་བཅུའི་ནང་ན་བརྒྱད་ཕྱིན་པ་རེད། ཨ་ནི་རྣམ་པར་གྲོལ་བ་སྟེ་སྤང་བྱ་ལས་ཐར་བ། རྣམ་པར་གྲོལ་བའི་ཡེ་ཤེས་ཀྱིས། རྣམ་པར་གྲོལ་བའི་ཡེ་ཤེས་མཐོང་བ་སྟེ། དེ་ནས་ཉོན་མོངས་ཟད་སོང་བ་ལ་ཟད་པར་ཧ་གོ། སྡུག་བསྔལ་སྤངས་ཚར་བ་དེ་ཚོ་ཡང་བསྐྱར་མི་སྐྱེ་བར་ཧ་གོ་མཁན། ཤེས་རབ་དེ་ལ་ཟེར་གྱི་ཡོད་རེད། ནམ་རྒྱུན་ཟད་མི་སྐྱེ་ཤེས་པའི་ཤེས་རབ་ཟེར་གྱི་ཡོད་རེད། ཟད་མི་སྐྱེ་ཤེས། ཟད་སོང་བ་དང་ཟད་པར་ཧ་གོ། དེ་ནས་སྤངས་ཚར་བ་དེ་ཚོ་ཡང་བསྐྱར་མི་སྐྱེ་བར་ཧ་གོ་མཁན་གྱི་ཤེས་རབ་ཅིག་ལ་ཟེར་གྱི་ཡོད་རེད། ཟད་མི་སྐྱེ་ཤེས་པའི་ཤེས་རབ་ཟེར་གྱི་འདུག་ཟད་མི་སྐྱེ་ཤེས་པའི་ཤེས་རབ་ཟེར་དུས། དེ་ནས་ཉོན་མོངས་ཟད་སོང་བ་དེ་ཚོ་ཟད་པར་ཧ་གོ། སྡུག་བསྔལ་སྤངས་ཚར་བ་ཚོ་ཡང་བསྐྱར་མི་སྐྱེ་བར་ཧ་གོ་མཁན་གྱི་ཤེས་རབ་དེ་ལ་རྣམ་པར་གྲོལ་བའི་ཡེ་ཤེས་ཀྱི་མཐོང་བ་ཟེར་གྱི་རེད་ཟེར་བ་རེད། ད་མི་སློབ་པའི་ཆོས་བཅུ་རེད། ད་འདི་མི་སློབ་པའི་ཆོས་བཅུ་ལ་དེ་ནས་རྡོ་རྗེ་གདན་པའི་ཏིང་འཛིན་གྱི་དམིགས་ཡུལ་བྱས། དེ་ནས་དེའི་མཇུག་ལ་རྡོ་རྗེ་གདན་པའི་ཏིང་འཛིན་གྱི་འབྲས་བུ་ཡོད་ན་མེད་ན་དེ་མི་སློབ་ལམ་ཡིན་དུས། ཨ་ནི་མི་སློབ་ལམ་གྱིས་ཀྱང་ཆོས་བཅུ་ལ་དམིགས། ཨ་ནི་མི་སློབ་ལམ་གྱི་སྐབས་སུ་ཆོས་བཅུ་གི་ཡོན་ཏན་མཐར་ཕྱིན་པ་དེ་ཡོད་རེད་ཟེར་བ་རེད། དེ་དག་ཕུང་པོས་བསྡུས་ན་ཟེར། མི་སློབ་པའི་ཆོས་བཅུ་པོ་དེ་དག་ཕུང་པོས་བསྡུས་ན་ཟེར། ཟག་མེད་ཀྱི་ཕུང་པོ་ལྔ་ཡོད་རེད། ནམ་རྒྱུན་ང་ཚོ་ཕུང་པོ་ལྔ་དེ་མ་རེད། ནམ་རྒྱུན་ང་ཚོ་ཕུང་པོ་ལྔ་དེ་གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་འདུ་བྱེད་ལ་སོགས་པ་ད་དེ་མ་རེད། ཨ་ནི་ཟག་མེད་ཀྱི་ཕུང་པོ་ལྔ་ཡོད་རེད། ཟག་མེད་ཟེར་དུས་ཉོན་མོངས་དང་འབྲེལ་བ་མེད་པའི་ཕུང་པོ་ལྔ་ཞིག་ཡོད་རེད། དེ་ལ་ཟེར་གྱི་རེད། ཨ་ནི་མི་སློབ་པའི་ཆོས་བཅུ་པོ་དེ་དག་ཕུང་པོས་བསྡུས་ན་ཟག་མེད་ཀྱི་ཕུང་པོ་ལྔ་ཡིས་བསྡུས་པ་ཡིན་ན། ཨ་ནི་བསྡུ་སྟངས་འདི་འདྲ་རེད་ཟེར། ཡང་དག་པའི་ངག་སྟེ་ངག་དགེ་བ། ལས་ཀྱི་མཐའ་སྟེ་ལུས་དགེ་བ། ཨ་ནི་ཡང་དག་པ་འདི་ལ་ཡང་དག་པའི་ངག་ཡང་དག་པའི་ལས་ཀྱི་མཐའ། ཡང་དག་པའི་འཚོ་བ་ཟེར་དགོས་རེད། ཨ་ནི་ཡང་དག་པའི་ཟེར་དེ་ཐམས་ཅད་ལ་སྦྱར་ནས། ཡང་དག་པའི་ངག་ཟེར་ན་ངག་དགེ་བ། ཡང་དག་པའི་ལས་ཀྱི་མཐའ་ཟེར་ན་ལུས་དགེ་བ། ཡང་དག་པའི་འཚོ་བ་ཟེར་ན་ལུས་ངག་གཉིས་ཀ་དགེ་བ། དེ་ནས་ཟག་མེད་ཀྱི་ཕུང་པོ་ལྔ་ཡི་ནང་ནས་ཚུལ་ཁྲིམས་ཀྱི་ཕུང་པོ་ཟེར་ན། ཟག་མེད་ཀྱི་ཕུང་པོའི་ནང་ལ། ཟག་མེད་ཀྱི་ཚུལ་ཁྲིམས་ཀྱི་ཕུང་པོའི་ནང་ལ་བསྡུས་འགྲོ་གི་རེད་ཟེར་གྱི་རེད། མདོར་ན་འདི་གསུམ་ཚུལ་ཁྲིམས་ཀྱི་ཕུང་པོ་ཟེར་ན་ཟག་མེད་ཀྱི་ཚུལ་ཁྲིམས་ཀྱི་ཕུང་པོ་རེད་ཟེར་གྱི་རེད། ད་མི་སློབ་པའི་ཆོས་བཅུའི་ནང་ནས་གསུམ་ཕྱིན་པ་རེད། ད་བཞི་པ་དེ་ད་དེ་ནི་བདག་མེད་པ་ལ་རྩེ་གཅིག་པའི་ཏིང་ངེ་འཛིན་དང་། བདག་མེད་པའི་དམིགས་པ་བདག་མེད་པ་མ་བརྗེད་པའི་དྲན་པ་གཉིས་པོ་དེ། ཨ་ནི་ཟག་མེད་ཀྱི་ཕུང་པོ་ལྔ་ཡི་ནང་ནས་ཏིང་ངེ་འཛིན་ཕུང་པོ་ཟེར་ན། ཟག་མེད་ཏིང་ངེ་འཛིན་ཕུང་པོའི་ནང་ལ་བསྡུས་འགྲོ་གི་རེད་ཟེར་བ་རེད། མདོར་ན་ཟག་མེད་ཏིང་ངེ་འཛིན་གྱི་ཕུང་པོ་རེད་ཟེར་བ་རེད། དེ་ནས་ལྟ་བ་ཟེར་དུས་ད་བདག་མེད་རྟོགས་པའི་ལྟ་བ་བྱས། རྟོགས་པ་ཟེར་ནས། རྟོགས་པ་ཟེར་དུས་དེ་ནས་ས་ད་དུ་བཏགས་ན་རྟོགས་ག་ས་རྟོགས་ཡོད་ན་མ་འགྲིག་པ་རེད། ར་ད་དུ་བཏགས་ན་རྟོགས་ག་རྟོགས། རྟོགས་པ་ཟེར་ན་ཡང་དག་པའི་རྟོགས་པ། ད་ལྟ་བ་ཟེར་ཡང་དག་པའི་ལྟ་བ་ཟེར་ན་བདག་མེད་པ་རྟོགས་པ། ཡང་དག་པའི་རྟོགས་པ་ཟེར་ན་བདག་མེད་ཀྱི་དོན་དེ་གཞན་ལ་ཤེས་བཅུག་མཁན་གྱི་ཀུན་སློང་གི་སེམས་དེ་ལ་ཡང་དག་པའི་རྟོགས་པ་རེད། དེ་དང་། ཨ་ནི་བདག་མེད་པའི་དོན་བསྒོམ་པ་ལ་སྤྲོ་བའི་བརྩོན་འགྲུས་གསུམ་དེ་ཤེས་རབ་ཀྱི་ཕུང་པོ་ཟེར་དུས་ཟག་མེད་ཤེས་རབ་ཀྱི་ཕུང་པོའི་ནང་དུ་འདུས་པ་རེད་ཟེར་བ་རེད། མདོར་ན་འདི་ཚོ་ཟག་མེད་ཤེས་རབ་ཀྱི་ཕུང་པོ་རེད་ཟེར་ལབ་རེད། ད་འཕགས་ལམ་ཡན་ལག་བརྒྱད་དེ་བསྡུས་ཚེ་ཕུང་པོ་གསུམ་གྱི་ནང་འདུས་པ་རེད། ད་དེ་ནི་རྣམ་པར་གྲོལ་བ་ཟེར་ན་སྤང་བྱ་ལས་ཐར་བ། དེ་ནི་དེ་ཚོ་དོན་དག་གཅིག་པ། རྣམ་པར་གྲོལ་བ་ནི་རྣམ་པར་གྲོལ་བའི་ཕུང་པོ་ཟེར། རྣམ་པར་གྲོལ་བའི་ཕུང་པོ་ཟེར། རྣམ་པར་གྲོལ་བ་དེའང་དེ་ནི་སྤང་བྱ་ལས་ཐར་བ་རེད། དེ་ནི་སྤང་བྱ་ལས་ཐར་བའི་ཟག་མེད་ཀྱི་ཕུང་པོ་ཟེར་སོར་གྱི། ཨ་ནི་སྤང་བྱ་ལས་གྲོལ་བ་དེ། སྤང་བྱ་ལས་ཐར་བ་དེ་རྣམ་པར་གྲོལ་བའི་ཕུང་པོ་སྟེ། སྤང་བྱ་ལས་ཐར་བའི་ཟག་མེད་ཀྱི་ཕུང་པོའི་ནང་ལ་འདུས་པ་རེད་ཟེར་བ་རེད། ད་རྣམ་པར་གྲོལ་བའི་ཡེ་ཤེས་ཀྱི་མཐོང་བ་ཟེར་ན། ཟད་མི་སྐྱེ་ཤེས་པའི་ཤེས་རབ་དེ་ལ་ཟེར་དགོས་རེད། ཟད་མི་སྐྱེ། ཟད་ཟེར་ན་ཉོན་མོངས་ཟད་པ་དེ་ཚོ་ཟད་པར་ཧ་གོ། ཟད་ཤེས་པ་མི་སྐྱེ་ཤེས་པ་རེད། འདི་ལ་ནམ་རྒྱུན་ང་ཚོ་ཟད་མི་སྐྱེ་ཤེས་པ་ཟེར་གྱི་རེད་བ། ཟད་མི་སྐྱེ་ཤེས་པ། ཨ་ནི་ཟད་ཤེས་པ་མི་སྐྱེ་ཤེས་པ་ཟེར་བ་རེད། ཟད་ཤེས་པ་ཟེར་ན། ཉོན་མོངས་ཟད་སོང་བ་དེ་ཚོ་ཟད་པར་ཤེས། སྡུག་བསྔལ་སྤངས་ཚར་བ་དེ་ཚོ་ཡང་བསྐྱར་མི་སྐྱེ་བར་ཧ་གོ་བ་དེ་འདྲ་ལ་ཟད་མི་སྐྱེ་ཤེས་པའི་ཤེས་རབ་ཟེར་བ། ད་འདི་དེ་ནི་རྣམ་པར་གྲོལ་བའི་ཡེ་ཤེས་མཐོང་བའི་ཕུང་པོའོ་ཟེར་དུས། རྣམ་པར་གྲོལ་བའི་ཡེ་ཤེས་མཐོང་བའི་སྟེ། དེ་རིགས་ག་སོར་ཡང་དོན་དག་གཅིག་པ་རེད། ཨ་ནི་ཟད་མི་སྐྱེ་ཤེས་པའི་ཤེས་རབ། ཟག་མེད་ཡིན་མཁན་གྱི་ཕུང་པོ་དེའི་ནང་ལ་འདུས་འགྲོ་གི་རེད་ཟེར་བ་རེད། དེ་ནས་དེ་ལའང་རྣམ་པར་མི་རྟོག་པ་འཇིག་རྟེན་ལས་འདས་པའི་ཡེ་ཤེས་ཀྱིས་བསྡུས་པ་དང་། དེ་ནས་རྗེས་ལ་ཐོབ་པ་དག་པ་ཡེ་ཤེས་ཀྱིས་བསྡུས་པའོ་ཞེས་ཟེར་རོ་ཟེར། ད་དེ་ཐེག་པ་ཐུན་མོང་བ་འདི་བར་དུ། དེ་ལ་ཡང་ཟེར་ན་མི་སློབ་པའི་ལམ་དེ་ལ་ཡང་མཉམ་རྗེས་གཉིས་ཡོད་ཟེར། མཉམ་བཞག་དང་རྗེས་ཐོབ་གཉིས་ཡོད་ཟེར་བ་རེད། དེ་ན་ནི་རྣམ་པར་མི་རྟོག་པ་ཟེར་ན་མཉམ་བཞག་ཟེར་བ་རེད། འཇིག་རྟེན་ལས་འདས་པའི་ཡེ་ཤེས་ཀྱིས་བསྡུས་པ་ཟེར་ན་དོན་དམ་ཤེས་པ་ཟེར་བ་རེད། ཨ་ནི་མཉམ་བཞག་དེ་དོན་དམ་ཤེས་པ་ཟེར། ད་ལྟ་ན་རྣམ་པར་མི་རྟོག་པ་སྟེ་མཉམ་བཞག་དེ་འཇིག་རྟེན་ལས་འདས་པའི་ཡེ་ཤེས་ཀྱིས་བསྡུས་པ་སྟེ་དོན་དམ་ཤེས་པ་རེད་ཟེར་བ་རེད། རྗེས་ལས་ཐོབ་པ་ཟེར་ན་རྗེས་ཐོབ་རེད། རྗེས་ཐོབ་དེ་དག་པ་འཇིག་རྟེན་པའི་ཡེ་ཤེས་ཀྱིས་བསྡུས་པ་སྟེ་ཀུན་རྫོབ་ཤེས་པ་རེད་ཟེར་བ་རེད། ཨ་ནི་མཉམ་བཞག་དོན་དམ་ཤེས་པ། རྗེས་ཐོབ་ཀུན་རྫོབ། རྗེས་ཐོབ་ཀུན་རྫོབ་ཤེས་པ་ལ་ཟེར་གྱི་རེད་ཟེར་བ་རེད། བྱས་ཙང་དེ་ལ་ཡང་ཟེར་ན་མི་སློབ་པའི་ལམ་དེ་ལ་ཡང་མཉམ་བཞག་དང་རྗེས་ཐོབ་གཉིས་ཡོད་རེད་ཟེར་བ་རེད། དེས་ན་ནི་རྣམ་པར་མི་རྟོག་པ་སྟེ་མཉམ་བཞག་དེ་ནི་འཇིག་རྟེན་ལས་འདས་པའི་ཡེ་ཤེས་ཀྱིས་བསྡུས་པ་སྟེ་དོན་དམ་ཤེས་པ་ལ་ཟེར་གྱི་རེད། རྗེས་ལས་ཐོབ་པ་སྟེ་རྗེས་ཐོབ་ཡེ་ཤེས་དེ་དག་པ་འཇིག་རྟེན་གྱིས་བསྡུས་པ་སྟེ་ཀུན་རྫོབ་ཤེས་པ་དེ་ཡིན་ཞེས། ཨ་ནི་ཐེག་པ་ཐུན་མོང་བའི་ལུགས་ལ་དེ་འདྲ་ཟེར་རོ་ཟེར་བ་རེད། ད་ཐེག་ཆེན་ཐུན་མོང་བའི་ལུགས་རེད། ཐེག་ཆེན་ཐུན་མོང་མིན་པའི་ལུགས་ཀྱི་ཨ་ནི་མི་སློབ་ལམ་དེ་དམིགས་ཡུལ་ག་འདྲ་ག་འདྲ་ལ་དམིགས་ཀྱི་རེད་ཟེར་ན། དེ་ནས་ཐེག་ཆེན་ཐུན་མོང་མ་ཡིན་པའི་མི་སློབ་ལམ་དེ་ལ་གསུམ་ཡོད་རེད། ཉན་ཐོས་ཀྱི་མི་སློབ་ལམ། རང་སངས་རྒྱས་མི་སློབ་ལམ། བྱང་ཆུབ་སེམས་དཔའ་ཐེག་ཆེན་གྱི་མི་སློབ་ལམ་དང་གསུམ་ཡོད་རེད། དེ་ན་རེ་བྱས་ཐེག་པ་ཆེན་པོ་ཐུན་མོང་བའི་ལུགས་ཀྱི་མི་སློབ་ལམ་ལ་གསུམ་ཡོད་པའི་ནང་ནས་ཉན་ཐོས་ཀྱི་མི་སློབ་ལམ་དང་རང་སངས་རྒྱས་ཀྱི་མི་སློབ་ལམ་གཉིས་ཀྱི་དམིགས་ཡུལ་མྱ་ངན་ལས་འདས་པ་དམིགས། ཐེག་དམན་གྱི་མྱང་འདས་ལ་དམིགས་ཀྱི་རེད་ཟེར་བ་རེད། བྱང་ཆུབ་སེམས་དཔའ་ནི་སྟེ་ཐེག་ཆེན་གྱི་མི་སློབ་ལམ་གྱིས་ནི་ཨ་ནི་སྲིད་ཞི་གཉིས་ལ། སྲིད་པ་འཁོར་བ་ཞི་བ་མྱང་འདས་གཉིས་ཀ་ལ་མི་གནས་པའི་ཨ་ནི་མྱ་ངན་ལས་འདས་པ་ལ་དམིགས་ཀྱི་རེད་ཟེར་བ་རེད། དེ་ཡུལ་དུ་ཤེས། ད་གང་ཡུལ་གང་དང་གང་ལ་དམིགས་ཟེར་ན་ཡུལ་དུ་ཤེས་པ་རེད། ད་བཞི་པ་ངེས་ཚིག་རེད། སྒྲ་བཤད་རེད། ཨ་ནི་མཐར་ཕྱིན་པའི་ལམ་གྱི་སྒྲ་བཤད་རེད། ནིཥྛ་མཱརྒ་ཟེར་འདུག་དེ་ལ་ནིཥྛ་མཱརྒ། ད་ནིཥྛ་མཱརྒ་ཞེས་བྱ་བ་དེ། དེ་ནི་དོན་དག་ག་རེ་ཟེར་བ་རེད་ཟེར་ན། སྤང་བྱ་དང་ཤེས་བྱ་ཤེས་པ་མཐར་ཕྱིན་པར་བྱེད་པས་ཏེ། དེ་ནས་དེ་ཟེར་བ་རེད། ག་སོ་རེད། སྤངས་རྟོགས་གཉིས་ཀ་མཐར་ཐུག་པ་ཡིན་ཙང་ཞེས་པའི་དོན་དག་རེད། སྤང་བྱ་དང་ཤེས་བྱ་ཤེས་པ་མཐར་ཕྱིན་པར་བྱེད་པས་ཏེ། སྤངས་རྟོགས་གཉིས་ཀ་མཐར་ཐུག་པ་ཡིན་ཙང་། དེ་ནི་ལམ་ལྔ་པ་དེ་ལ་མཐར་ཕྱིན་པའི་ལམ་ཡང་ན་མི་སློབ་ལམ་ཟེར་གྱི་རེད་ཟེར་བ་རེད། ད་ནིཥྛ་མཱརྒ་ཟེར་དང་འགྲེལ་པ་རྒྱག་ཡོང་བ་རེད། ལེགས་སྦྱར་སྐད་ལ། དེ་ནི་མཐར་ཕྱིན་པའི་ལམ་དེ་ལ་ནིཥྛ་མཱརྒ་ཟེར་གྱི་རེད་ཟེར་བ་རེད། འདི་བོད་སྐད་ལ་མཐར་ཕྱིན་པ་ཟེར་གྱི་རེད། ག་འདྲ་ཅན་མཐར་ཕྱིན་པ་རེད་ཟེར་ན། སྤང་བྱ་དང་ཤེས་བྱ་ཤེས་པ་མཐར་ཕྱིན་པར་བྱེད་པས་ཏེ། སྤངས་རྟོགས་གཉིས་ཀ་མཐར་ཐུག་པ་ཡིན་ཙང་དེ་ནི་མཐར་ཕྱིན་པའི་ལམ་ཟེར་གྱི་རེད། དེ་ནི་ཟག་པ་མེད་པའི་དགེ་བའི་རྩ་བ་ཟེར་གྱི་རེད། ད་ལྟ་དེ་མི་མཐར་ཕྱིན་པའི་ལམ་ལ། མཚམས་མཚམས་ལ་ཟག་པ་མེད་པའི་དགེ་བའི་རྩ་བ་ཟེར་གྱི་རེད་ཟེར་གྱི་རེད། ག་རེ་བྱས་ནས་ལབ་པ་རེད། ཟག་པ་དང་བྲལ་བའི་ཟེར་ན། ཉོན་མོངས་ཀྱི་སྐྱོན་ཅུང་ཟད་ཙམ་མེད་པ་ཡིན་དུས། ཨ་ནི་ལམ་ལྔ་པ་མཐར་ཕྱིན་པའི་ལམ་དེ་ལ་མཚམས་མཚམས་ལ་མིང་ཟག་པ་མེད་པའི་དགེ་བའི་རྩ་བ་ཟེར་གྱི་རེད་ཟེར་གྱི་རེད། དེ་ནི་ཉོན་མོངས་སྤངས་པ་སླར་མི་སྐྱེ་བར་བྱེད་པས་ཐག་བསྲིངས་པའི་གཉེན་པོ་ཞེས་བྱའོ་ཟེར་དུས་ཡང་དེ་རེད། ཐག་བསྲིངས་པའི་གཉེན་པོ་སྔོན་ལ་ཁྱེར་འོང་ནས། ཞེས་བྱའོ་ཟེར་ན་མིང་རེད་བ། དེ་ནས་ཡང་མཚམས་མཚམས་ལ་མཐར་ཕྱིན་པའི་ལམ་གྱི་ཞེས་བྱ་བ་དེ་མིང་ལ་ཐག་བསྲིངས་པའི་གཉེན་པོ་ཟེར་གྱི་རེད་ཟེར་བ་རེད། ཞེས་བྱ་བ་ཡར་ཁྱེར་ན་འགྲིག་གི་རེད། མཚམས་མཚམས་ལ་མི་སློབ་ལམ་གྱི་ཞེས་བྱ་བ་སྟེ་མིང་ལ་ཐག་བསྲིངས་པའི་གཉེན་པོ་ཟེར་གྱི་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན། སྤངས་པའི་ཉོན་མོངས་པ་སླར་མི་སྐྱེ་བར་བྱེད་པ་སྟེ། ཉོན་མོངས་སྤངས་ཚར་བ་དེ་ཚོ་ཡང་བསྐྱར་རྩ་བ་རང་ནས་སྐྱེ་མི་འཇུག་པར་བྱེད་མཁན་ཡིན་དུས་ཟེར་བ་རེད། སྤངས་པའི་ཉོན་མོངས་སླར་མི་སྐྱེ་བར་བྱེད་པས་ཏེ། ཉོན་མོངས་སྤངས་ཚར་བ་དེ་ཚོ་ཡང་བསྐྱར་རྩ་བ་ནས་སྐྱེ་མི་འཇུག་པར་བྱེད་མཁན་ཡིན་དུས། ཐག་བསྲིང་བའི་གཉེན་པོ་ལབ་པ་རེད་ཟེར་བ་རེད། དེ་ཞེས་བྱའོ་ཟེར་ན་ཚང་མ་ལ་སྦྱར་རྒྱུ་རེད། མཐར་ཕྱིན་པའི་ལམ་ཞེས་བྱའོ། ཟག་པ་དང་བྲལ་བའི་ཟག་པ་མེད་པའི་དགེ་བའི་རྩ་བ་ཞེས་བྱའོ། སྤངས་པའི་ཉོན་མོངས་སླར་མི་སྐྱེ་བར་བྱེད་པའི་ཐག་བསྲིང་བའི་གཉེན་པོ་ཞེས་བྱའོ། ཚང་མ་ལ་སྦྱར་རྒྱུ་རེད། ཞེས་བྱའོ་ཟེར་ན་ཞེས་བྱ་བ་ཞེས་པའི་དོན་དག་རེད། མིང་ཟེར་བ་རེད། དེ་ནས་ད་དེ་ཚོ་ཚང་མ་རྒྱུ་མཚན་མཐར་ཕྱིན་པའི་ལམ་ཟེར་ན་ནི་དེ་ནས་ག་སོ་རེད། དེ་རེད་བ་ག་སོ་རེད། མཐར་ཕྱིན་པའི་ལམ་ཟེར་ན། མཐར་ཕྱིན་པའི་ལམ་ཟེར་དུས་ག་ལ་མིང་དེ་རེད་བ། སྤང་བྱ་དང་ཤེས་བྱ་ཤེས་པ་མཐར་ཕྱིན་པར་བྱེད་པས་ཟེར་ཏེ་མིང་དེ་འདྲའི་བཏགས་དགོས་པའི་དེ་འདྲའི་སྒྲ་བཤད་བྱས་པ་རེད། ཨ་ནི་ཟག་པ་མེད་པའི་དགེ་བའི་རྩ་བ་ཟེར་ན་ད་འདི་རེད་བ། ཆོས་མཐར་ཕྱིན་པའི་ལམ་ཟེར་ན་སྒྲུབ་ཆོས་ཀྱི་དཔེར་ན་ལམ་ལྔ་པ་ལ་ཆོས་ཅན། མཐར་ཕྱིན་པའི་ལམ་ཞེས་བྱ་སྟེ། དེ་ནས་སྤང་བྱ་དང་ཤེས་བྱ་མཐར་ཕྱིན་པར་བྱེད་པའི་ཕྱིར་ཟེར་འདྲ་བོ་ཅིག་ཨ་ནི་ལམ་ལྔ་པ་ཆོས་ཅན། ཟག་པ་མེད་པའི་དགེ་བའི་རྩ་བ་ཞེས་བྱ་སྟེ་ཟག་པ་དང་བྲལ་བའི་ཕྱིར། ལམ་ལྔ་པ་ཆོས་ཅན། ཐག་བསྲིང་བའི་གཉེན་པོ་ཞེས་བྱ་སྟེ། སྤངས་པའི་ཉོན་མོངས་པ་སླར་མི་སྐྱེ་བར་བྱེད་པའི་ཕྱིར་ཟེར་འདུག་འགྲོ་ཡ་རེད། འདི་དག་ལ་ཟེར་མི་སློབ་ལམ་འདི་དག་ལ་ཡོན་ཏན་གཞན་དག་ཡང་མང་པོ་ཡོད་རེད་ཟེར་བ། ད་ནི་མི་སློབ་ལམ་འདི་དག་ལ། དེས་ན་མཐར་ཕྱིན་པའི་ལམ་འདི་དག་ལ། དེ་ནས་ཡོན་ཏན་གཞན་དག་ཡང་མང་པོ་ཡོད་རེད་ཟེར་བ་རེད། དེ་ཡང་དེ་ནས་ཐེག་པ་ཐུན་མོང་བའི་ལུགས་ཏེ་ཐེག་ཆེན་ཐེག་དམན་ཡོངས་གྲགས་ཀྱི་སྐད་ཆ་དེ་ནས་བཤད་བཞག་པ་ཡིན་ན། མངོན་པ་མཛོད་ནས་བཤད་པ་དེ་བཤད་ན་ཡང་འགྲིག་གི་རེད་ཟེར་བ་རེད། བྱས་ཙང་འདི་དག་ལ་ཟེར་ན་མི་སློབ་ལམ་འདི་དག་ལ་ད་དུང་ཡོན་ཏན་གཞན་ཡང་མང་པོ་ཡོད་རེད་ཟེར་བ་རེད། ཨ་ནི་དེ་ནས་དེ་ཡང་དེ་ནས་ཐེག་པ་ཐུན་མོང་བའི་ལུགས་ཏེ་ཐེག་ཆེན་ཐེག་དམན་ཡོངས་གྲགས་ཀྱི་སྐད་ཆ་དེ་ནི་བཤད་པ་ཡིན་ན་མཛོད་ནས་བཤད་པ་དེ་བཤད་ན་ཡང་འགྲིག་གི་ཡོད་རེད། ཨ་ནི་མཛོད་ནས་བཤད་པ་དེ་ཐེག་པ་ཡོངས་གྲགས་ཀྱི་སྐད་ཆ་དང་མཐུན་གྱི་འདུག་ཟེར་བ་རེད། དེ་འདྲ་ཡིན་དུས་མཛོད་ལས། མྱ་ངན་འདས་སོགས་གོང་ནས་གོང་། མྱ་ངན་འདས་སོགས་གོང་ནས་གོང་། ཐོབ་པ་ལ་ནི་དབང་བྱེད་ཕྱིར། ཀུན་ཤེས་བྱེད་དང་ཀུན་ཤེས་དང་། དེ་བཞིན་ཀུན་ཤེས་ལྡན་པའོ་ཟེར། འདི་དབང་པོ་གསུམ་བྱུང་བ་རེད། གཙོ་ཆེ་ཤོས་ཡིན་རྒྱུ། དད་སོགས་དབང་པོ་ལྔ་བྱས། དེ་ནས་ཚོར་བ་བདེ་བ་ཡིད་བདེ་བཏང་སྙོམས་བྱས། དེ་ནས་བརྒྱད་བྱས་པ་རེད། དེའི་སྒང་ལ་སེམས་ཀྱི་དགུ་ཡིན་རྒྱུ་འདི་དགུ་དེ་རེད། ཡིན་རྒྱུ་འདི་དགུ་ཡིན་པ་ལ་དབང་སྒྱུར་མ་འདྲ་བ་གསུམ་བྱེད་དགོས་ཡོད་པ་ཡིན་དུས་ཨ་ནི་དབང་པོ་མ་འདྲ་བ་གསུམ་ཆགས་སོང་བ་རེད། དབང་སྒྱུར་བྱེད་ས། དབང་སྒྱུར་བྱ་ས་མ་འདྲ་བ་གསུམ་ཡོད་པ་ཡིན་དུས་ཨ་ནི་དབང་སྒྱུར་བྱེད་མཁན་དེ་ལ་ཨ་ནི་དབང་པོ་དེ་དང་དེའི་མིང་ཐོགས་སོང་བ་རེད། ད་འདི་ཡིན་རྒྱུ་ད་དབང་པོ་གསུམ་ཡོད། འདི་ལ་དབང་པོ་གསུམ་ཡོད་རེད་བ། དེ་ནས་ཀུན་ཤེས་འདི་རེད་བ། དབང་པོ་གསུམ་འདུག་བ། ད་ལྟ་དེ། དེ་ནས་མི་ཤེས་པ་ཀུན་ཤེས་པར་བྱེད་པའི་དབང་པོ་གཅིག་རེད། དེ་ནས་ཀུན་ཤེས་པའི་དབང་པོ་གཉིས་རེད། ཀུན་ཤེས་པ་དང་ལྡན་པའི་དབང་པོ་གསུམ་ཡོད་རེད། གསུམ་རེད། ད་འདི་ཡིན་རྒྱུ་དེ་རེད། དད་སོགས་དབང་པོ་ལྔ་བྱས། དད་སོགས་དབང་པོ་ལྔ་དེ་སྔས་མ་ཕྱིན་ཚར་བ་རེད། དད་སོགས་དབང་པོ་ལྔ་བྱས། དེའི་སྟེང་དུ་ཨ་ནི་ཚོར་བ་བདེ་བ་ཡིད་བདེ་བཏང་སྙོམས་བྱས་བརྒྱད། ཨ་ནི་དེའི་སྟེང་དུ་སེམས་ཀྱི་དགུ་ཡིན་པ་ལ། དེ་ནས་དབང་སྒྱུར་བྱ་ས་མ་ན་དབང་ཡོད་བྱ་ས། ཁོ་ལ་ཁོའི་འབྲས་བུ་ལ་མ་ཡོང་རང་ཡོང་བཟོ་ཡས་ཀྱི་དབང་ཡོད་བྱ་ས་མ་འདྲ་བ་གསུམ་ཡོད་པ་ཡིན་དུས་ཨ་ནི་དབང་ཡོད་བྱེད་མཁན་དེ་ལ་དབང་ཡོད་བྱེད་མཁན་དེ་ལ་དབང་པོ་ཟེར་མིང་བཏགས། དེ་ལ་དབང་པོ་མི་འདྲ་མ་འདྲ་བཏགས་རེད། དཔེར་ན། མི་ཤེས་པ་ཀུན་ཤེས་པར་བྱེད་པའི་དབང་པོ་གིས་དབང་ཡོད་ཁོའི་འབྲས་བུ་ལ་མ་ཡོང་དབང་ཡོད་བྱས་ནས་ཁོའི་འབྲས་བུ་ལ་མ་ཡོང་རང་ཡོང་བཟོ་ས་དེ་ཀུན་ཤེས་པའི་དབང་པོ་རེད། ཀུན་ཤེས་པའི་དབང་པོ་ཁོ་གིས་དེ་ནས་ཀུན་ཤེས་པའི་དབང་པོ་ཁོ་གིས། ད་དེ་ཀུན་ཤེས་པའི་དབང་པོ་ཁོ་གིས་དེ་ནས་དེ་རེད་བ། ཡང་དབང་ཡོད་བྱ་ས་འདྲ་པོ་དེ་ཀུན་ཤེས་པ་ལྡན་པའི་དབང་པོ་རེད་དེ་བ་རེད། དེ་འདྲས་བྱས་དེ་འདྲས་ལབ་དགོས་རེད་ཟེར་བ་རེད། དེ་ནས་ཀུན་ཤེས་པ་དང་ལྡན་པའི་དབང་པོ་གི་དབང་ཡོད་བྱ་ས་འདྲ་པོ་དེ། ཁོའི་འབྲས་བུ་ལ་མ་ཡོང་རང་ཡོང་བྱེད་ཡོང་ས་འདྲ་པོ་དེ་མཐར་ཕྱིན་པའི་ལམ་རེད་དེ་བ་རེད། ད་དེ་འདྲས་ཀྱི་དབང་པོ་གསུམ་བཤད་ཀྱི་རེད། མེད་ན་དེ་འདྲས་བཤད་ནས་ད་དེ་འདྲས་རེད། བྱས་ཙང་མྱ་ངན་འདས་སོགས་གོང་ནས་གོང་། ཐོབ་པ་ལ་ནི་དབང་བྱེད་ཕྱིར་ཟེར་ན། དེ་བཤད་འགྲོ་ཡ་རེད། ད་འདི་འདྲ་མྱ་ངན་འདས་སོགས་ཟེར་དུས་འདི་ལ་དེ་མྱ་ངན་ལས་འདས་སོགས་ཟེར་མྱ་ངན་ལས་འདས་པ་དབང་སྒྱུར་བྱ་ས་གསུམ་ཡོད་རེད། མྱ་ངན་ལས་འདས་པ་ཟེར་ན། དབང་པོ་གསུམ་པ་གི་དབང་བསྒྱུར་བྱ་ས་རེད། མི་སློབ་ལམ་ཟེར་བ་རེད། མཐར་ཕྱིན་པའི་ལམ་ཟེར་བ་རེད་བ། དེ་ནས་སོགས་ཁོངས་ནང་ལ་དེ་ནས་དབང་བསྒྱུར་བྱ་ས་གཉིས་པ་དེ་དེ་རེད། ག་སོ་རེད། དེ་ནས་ཀུན་ཤེས་པ་དང་ལྡན་པའི་དབང་པོ་རེད། དབང་བསྒྱུར་བྱ་ས་གསུམ་པ་དེ་ཀུན་ཤེས་པའི་དབང་པོ་རེད། དེ་འདྲ་ཡོང་གི་འདུག་བ། བྱས་ཙང་དེ་རིམ་པ་བཞིན་ན། ད་མྱ་ངན་ལ་སོགས། མྱང་འདས་ལ་སོགས་གོང་ནས་གོང་། ཐོབ་པ་ལ་ནི་དབང་བྱེད་ཕྱིར་ཏེ། དབང་པོ་གསུམ་གྱི་ནང་ནས་མི་ཤེས་པ་ཀུན་ཤེས་པར་བྱེད་པའི་དབང་པོ་དེ་ཡིས། ཁོ་རང་གི་གོང་མ། ཀུན་ཤེས་པའི་དབང་པོ་དེ་ཁོ་རང་གི་འབྲས་བུ་ལ་མ་ཡོང་རང་ཡོང་དུ་དབང་བསྒྱུར་བྱེད་ཀྱིན་རེད་ཟེར་བ་རེད། ད་འདི་ན་དང་པོ་དེ་འདི་རེད་བ། འདི་ལ་འདི་རེད། ད་འདི་ནས་རྗེས་འདི་རེད་བ། ཀུན་ཤེས་བྱེད་དང་ཀུན་ཤེས་དང་དེ་བཞིན་ཀུན་ཤེས་ལྡན་པའོ་ཟེར། དབང་པོ་གསུམ་དང་ཀུན་ཤེས་བྱེད་དང་ཟེར་ན། ཡང་ན་ཀུན་ཤེས་པར་བྱེད་པའི་དབང་པོ་ཟེར་བ་རེད། ཀུན་ཤེས་པར་བྱེད། མི་ཤེས་པ་ཀུན་ཤེས། མི་ཤེས་པ་ཀུན་ཤེས་པར་བྱེད་པའི་དབང་པོ། ཀུན་ཤེས་པའི་དབང་པོ། ཀུན་ཤེས་པ་དང་ལྡན་པའི་དབང་པོ་ཟེར་གྱི་འདུག་དེ་ལ་གསུམ་ཡོད་རེད། ད་འདི། དེ་ལ་ཁ་སོ་ར་འདི་གི་དབང་བསྒྱུར་བྱེད་ས་འདྲ་བོ་དེ་གསུམ་ཡོད་རེད། བྱས་ཙང་དེ་དུས་ཨ་ནི་ད་ལྟ་འདི་རེད། མྱ་ངན་ལ་སོགས་གོང་ནས་གོང་ཐོབ་པ་ལ་ནི་དབང་བྱེད་ཕྱིར་ཏེ། དབང་པོ་གསུམ་གྱི་ནང་ནས། ད་དང་ཀུན་ཤེས་བྱེད་དང་དང་པོ་མི་ཤེས་པ་ཀུན་ཤེས་པར་བྱེད་པའི་དབང་པོ་དེ་ཡིས། ཨ་ནི་ཁོ་རང་གི་གོང་མ། ཀུན་ཤེས་པའི་དབང་པོ་དེ་ཁོ་རང་གི་འབྲས་བུ་ལ་མ་ཡོང་རང་ཡོང་དུ་དབང་བསྒྱུར་བྱེད་ཀྱི་ཡོད་རེད་ཟེར་བ་རེད། ད་གཅིག་ཕྱིན་པ་རེད། ཀུན་ཤེས་བྱེད། ད་དེ་ནི་ཀུན་ཤེས་དང་ཟེར་གཉིས་པ་དེ་རེད། ད་ཀུན་ཤེས་པའི་དབང་པོ་དེ་ཡིས་ཁོ་རང་གི་གོང་མ། ཀུན་ཤེས་པ་དང་ལྡན་པའི་དབང་པོ་དེ་ཁོ་རང་གི་འབྲས་བུ་ལ་མ་ཡོང་རང་ཡོང་དུ་དབང་བསྒྱུར་བྱེད་ཀྱི་ཡོད་རེད་ཟེར་བ་རེད། ད་འདི་དེ་ནས་མྱ་ངན་འདི་དབང་བསྒྱུར་བྱ་ས་བར་ཤུགས་ལ་བཤད། ད་གསུམ་པ་དེ་རེད། གསུམ་པ་དེ། ཀུན་ཤེས་པ་དང་ལྡན་པའི་དབང་པོ་དེ་ཡིས་ཁོ་རང་གི་གོང་མ་མྱ་ངན་ལས་འདས་པ་སྟེ་མཐར་ཕྱིན་པའི་ལམ་དེ་ཁོ་རང་གི་འབྲས་བུ་ལ་མ་ཡོང་རང་ཡོང་དུ་དབང་བསྒྱུར་བྱེད་ཀྱི་ཡོད་རེད་ཟེར་བ་རེད། བྱས་ཙང་དེ་འདྲ་ཡིན་དུས་དེ་ནི་དབང་པོ་གསུམ་རིམ་པ་བཞིན་དུ་བྱུང་བ་རེད་ཟེར་བ་རེད། ད་འདི་འདྲ་བཤད་རེད། བྱས་ཙང་འདི་ལ་མྱ་ངན་འདས་སོགས་གོང་ནས་གོང་། ཐོབ་པ་ལ་ནི་དབང་བྱེད་ཕྱིར་ཟེར་ཏེ་གོང་ནས་གོང་ཟེར་ན། ནི་དབང་པོ་དམའ་ཤོས་དེ་མི་ཤེས་པ་ཀུན་ཤེས་པར་བྱེད་པའི་དབང་པོ་རེད། དེའི་གོང་མ་དེ་ཀུན་ཤེས་པའི་དབང་པོ་རེད། དེའི་གོང་མ་དེ་ཀུན་ཤེས་ལྡན་པའི་དབང་པོ་རེད། དེའི་གོང་ལ་དེ་ནས་དེའི་གོང་ལ་ག་རེ། དེ་ནས་མཐར་ཕྱིན་པའི་ལམ་ཡོད་རེད། བྱས་ཙང་མྱ་ངན་ལ་སོགས་མྱང་འདས་ལ་སོགས་གོང་ནས་གོང་བ་རེད། ད་ཐོབ་པ་ལ་ནི་དབང་བྱེད་ཕྱིར་ཟེར་ན། དེ་ནི་རང་གི་འབྲས་བུ་ལ་ཐོབ་པ་ལ་ཟེར་རང་གི་འབྲས་བུ་ལ་མ་སྐྱེས་རང་སྐྱེས་བཟོས། རང་གི་འབྲས་བུ་ལ་མ་ཡོང་རང་ཡོང་བཟོ་ཆེད་དུ་དབང་བསྒྱུར་བྱེད་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་དབང་བྱེད་ཕྱིར་ལབ་ར། འོ་དེ་འདྲས་བྱས་ནས་དེ་འདི་བསྒྱུར། འདི་ཏོག་ཙམ་བསྒྱུར་ཏེ་མ་འདྲ་བ་ཁ་ཤས་ཡོད་རེད་ཟེར། ཁ་ཐུག་མ་ཡིན་པ་དཀྲུགས་སོང་བ་རེད། ད་འདི་ལ་དབང་བསྒྱུར་བྱེད་མཁན་གསུམ། དབང་བསྒྱུར་བྱ་ས་གསུམ་ཡོད། འདི་ཧ་གོ་ན་ལས་སླ་པོ་རེད། དང་པོ་དབང་བསྒྱུར་བྱེད་མཁན་གསུམ་དེ་ག་རེ་རེད་ཟེར་ན། མི་ཤེས་པ་ཀུན་ཤེས་པར་བྱེད་པའི་དབང་པོ། ཀུན་ཤེས་པའི་དབང་པོ། ཀུན་ཤེས་ལྡན་པའི་དབང་པོ་རེད། ད་དབང་བསྒྱུར་བྱ་ས་གསུམ་ཡོད་རེད། ག་རེ་ཟེར་ན། དབང་བསྒྱུར་བྱ་ས། དབང་བསྒྱུར་བྱེད་མཁན་དང་པོ་དེ་མི་ཤེས་པ་ཀུན་ཤེས་པར་བྱེད་པའི་དབང་པོ་རེད། ཁོའི་དབང་བསྒྱུར་བྱ་ས་འདྲ་པོ་དེ་ཀུན་ཤེས་པའི་དབང་པོ་རེད། དབང་བསྒྱུར་བྱེད་མཁན་གཉིས་པ་དེ་ཀུན་ཤེས་པའི་དབང་པོ་རེད། ཁོའི་དབང་བསྒྱུར་བྱ་ས་འདྲ་དེ་ཀུན་ཤེས་པ་དང་ལྡན་པའི་དབང་པོ་རེད། ད་དབང་བསྒྱུར་བྱེད་མཁན་གསུམ་པ་དེ་ཀུན་ཤེས་པ་དང་ལྡན་པའི་དབང་པོ་རེད། ཁོའི་དབང་བསྒྱུར་བྱ་ས་འདྲ་པོ་དེ་མཐར་ཕྱིན་པའི་ལམ་རེད་ཟེར་བ་རེད། འོ་དེ་འདྲའི་སྦྱར་ཡས་རེད། འདི་ཚིག་དེ་བསྒྱུར་འདྲ་པོ་ཏོག་ཁག་པོ་མ་གཏོགས་གོ་ཁག་པོ་གང་ཡོད་མ་རེད། འདི་ལ་ཨ་ནི་མྱ་ངན་ལ་སོགས་མྱང་འདས་ལ་སོགས་གོང་ནས་གོང་། ཐོབ་པ་ལ་ནི་དབང་བྱེད་ཕྱིར། ཀུན་ཤེས་པ་དང་ཀུན་ཤེས་བྱེད་དང་ཀུན་ཤེས་དང་དེ་བཞིན་ཀུན་ཤེས་ལྡན་པའོ་ཟེར་ཞེས། ཨ་ནི་ཤེས་པས་ཟེར་ཞེས་གསུངས་པ་ཡིན་དུས་ཟེར་བ་རེད། དེ་ནས་མཐོང་ལམ་ལ་དབང་བསྒྱུར་བ། མི་ཤེས་པ་ཀུན་ཤེས་པར་བྱེད་པའི་དབང་པོ་སྦྱོར་ལམ་ལ་ཡོད་ཟེར། ད་མཐོང་ལམ་ན་ཟེར་དུས་འདི་རེད། མཐོང་ལམ་ལ་དབང་བསྒྱུར་བ་ཟེར། མཐོང་ལམ་ལ་དབང་བསྒྱུར་བ་ཟེར་དུས་དོན་དག་ག་རེ། མཐོང་ལམ་དེ་ཁོ་རང་གི་འབྲས་བུ་ལ་མ་ཡོང་རང་ཡོང་དུ་དབང་བསྒྱུར་བྱེད་མཁན་དེ་ མི་ཤེས་པ་ཀུན་ཤེས་པར་བྱེད་པའི་དབང་པོ་རེད་ཟེར་བ་རེད། ད་དེ་དབང་པོ་དེ་ག་བ་ལ་ཡོད་རེད་ཟེར་ན་ལམ་ལྔ་གི་ནང་ན་སྦྱོར་ལམ་དུ་ཡོད་ཟེར་བ་རེད། ད་བྱས་ན་སྦྱོར་ལམ་དུ་ཡོད་ཟེར་བ་རེད། བྱས་ཙང་ཞེས་བཤད་པའི་ཞེས་གསུངས་པ་ཡིན་དུས། མཐོང་ལམ་ལ་དབང་བསྒྱུར་བྱེད་པ། མཐོང་ལམ་ལ་དབང་བསྒྱུར་བྱེད་པ་ཟེར་དུས། མཐོང་ལམ་ལ་དབང་བསྒྱུར་བྱེད་པ་སྟེ། མཐོང་ལམ་དེ་རང་གི་འབྲས་བུ་ལ་མ་ཡོང་རང་ཡོང་དུ་དབང་བསྒྱུར་བྱེད་མཁན་དེ། མི་ཤེས་པ་ཀུན་ཤེས་པར་བྱེད་པའི་དབང་པོ་ཡིན། དེ་ལྟ་བུའི་མི་ཤེས་པ་ཀུན་ཤེས་པར་བྱེད་པའི་དབང་པོ་དེ་སྦྱོར་ལམ་ལ་ཡོད་ཟེར་བ་རེད། ད་ཡིན་དུས་དེ་ནས། མཐོང་ལམ་དེ་དབང་བསྒྱུར་བྱ་ས། མཐོང་ལམ་དེ་དབང་བསྒྱུར་བྱ་ས་དང་པོ། མི་ཤེས་པ་ཀུན་ཤེས་པར་བྱེད་པའི་དབང་པོ་དེ་དབང་བསྒྱུར་བྱེད་མཁན་དང་པོ་རེད། ཨ་ནི་ཡོད་ས་སྦྱོར་ལམ་ལ་ཡོད་ཟེར་བ་རེད། ད་འདི་མྱ་ངན་ལ་སོགས་གོང་ནས་གོང་། ཐོབ་པ་ལ་དབང་བྱེད་ཕྱིར་ཟེར་ན་མྱ་ངན་འདས་སོགས་ལ་སོགས་ཁོངས་ལ་ཡོད་དབང་བསྒྱུར། ད་དབང་བསྒྱུར་བྱ་ས་གཉིས་པ་རེད། སྒོམ་ལམ་ལ་དབང་བསྒྱུར་བ། ཀུན་ཤེས་པར་བྱེད་པའི་དབང་པོ་ཟེར་སྒོམ་ལམ་ལ། སྒོམ་ལམ་ལ་དབང་བསྒྱུར་བྱེད་པ་སྒོམ་ལམ་དེ་རང་གི་འབྲས་བུ་ལ་མ་སྐྱེས་རང་སྐྱེ། རང་སྐྱེ། རང་གི་འབྲས་བུ་ལ་མ་སྐྱེས་རང་འགྱུར་དུ། མ་སྐྱེས་རང་འགྱུར་དུ་དབང་བསྒྱུར་བྱེད་མཁན་དེ། ཨ་ནི། ཀུན་ཤེས་པར་བྱེད་པའི་དབང་པོ་རེད་ཟེར་བ་རེད། དེ་འདྲའི་ཀུན་ཤེས་པར་བྱེད་དབང་པོ་དེ་ལམ་ལྔ་ནས་ག་བ་ཡོད་ན་མཐོང་ལམ་ན་ཡོད་ཟེར་བ་རེད། དེ་རེད། མཐོང་ལམ་ན་ཡོད་ཟེར་བ་རེད་ད། དེ་ནས་མཐར་ཕྱིན་པའི་ལམ་དེ། དེ་ནས་མཐར་ཕྱིན་པའི་ལམ་ལ་དབང་བསྒྱུར་བ་ཟེར། མཐར་ཕྱིན་པའི་ལམ་ལ་དབང་བསྒྱུར་བ་སྟེ། མི་སློབ་ལམ་དེ་རང་གི་འབྲས་བུ་ལ་མ་ཡོང་རང་ཡོང་དུ་དབང་བསྒྱུར་བྱེད་མཁན་དེ། ཀུན་ཤེས་པ་དང་ལྡན་པའི་དབང་པོ་ཡིན་ཟེར་བ་རེད། དེ་འདྲ་ཡིན་དུས་དེ་ནས་དེ་ག་བ་ལ་ཡོད་རེད་ཟེར་ན་ལམ་ལྔ་ཡིན་ན་སྒོམ་ལམ་ན་ཡོད་ཅེས་ཟེར་ལ་ཟེར་བ་རེད། དེ་རེད། ད་འདི་ལ་ད་འདིར་སྐབས་སུ་ད་གིན་ང་ཚོ་གཅིག་པ་རེད། ད་གིན་ཤོད་པ་གཅིག་པ་རེད། འདི་ལ་མྱ་ངན་འདས་སོགས་གོང་ནས་གོང་ཟེར་དུས། མྱང་འདས་ཟེར་ན་མི་སློབ་ལམ་ཟེར་བ་རེད། དབང་བསྒྱུར་བྱ་ས་གསུམ་པ་དེ་རེད། ཨ་ནི་སོགས་ཁོངས་ནང་ལ་དེ་ནི་ག་རེ་ཡོད་རེད། དབང་བསྒྱུར་བྱ་ས་དང་པོ་དང་གཉིས་པ་ཡོད་རེད། ད་ཡིན་དུས་དབང་པོ་གསུམ་བྱུང་བ་རེད། ཨ་ནི་མི་ཤེས་པ་ཀུན་ཤེས་པར་བྱེད་པའི་དབང་པོ་དེ་དབང་བསྒྱུར་བྱེད་མཁན་དང་པོ། དབང་བསྒྱུར་བྱ་ས་དེ་མཐོང་ལམ་རེད་འདུག་རེད། ག་འདྲ་སེ་དབང་བསྒྱུར་བྱེད་ཀྱི་ཡོད་རེད། མཐོང་ལམ་དེ་ཁོ་རང་གི་འབྲས་བུ་ལ་མ་ཡོང་རང་ཡོང་དུ་དབང་ཡོད་བྱེད་ཀྱི་ཡོད་རེད། དབང་ཡོད་བྱེད་ཀྱི་ཡོད་རེད། དེ་རེད། ད་དབང་བསྒྱུར་བྱེད་མཁན་གཉིས་པ་དེ། དབང་བསྒྱུར་བྱེད་མཁན་གཉིས་པ་དེ་སུ་རེད་ཟེར་ན། དེ་ནས་ཀུན་ཤེས་པར་བྱེད་པའི་དབང་པོ་རེད། སུ་ལ་དབང་ཡོད་བྱེད་ཀྱི་ཡོད་རེད་ཟེར་ན། དེ་ནས་སྒོམ་ལམ་ལ་དབང་བསྒྱུར་བྱེད་ཀྱི་ཡོད་རེད། སྒོམ་ལམ་དེ་ཁོ་རང་གི་འབྲས་བུ་ལ་མ་ཡོང་རང་ཡོང་དུ་དབང་ཡོད་བྱེད་ཀྱི་ཡོད་རེད། བྱས་ཙང་དབང་བསྒྱུར་བྱ་ས་གཉིས་པ་དེ་སྒོམ་ལམ་རེད། ད་དབང་བསྒྱུར་བྱེད་མཁན་གསུམ་པ་དེ་ཀུན་ཤེས་པ་དང་ལྡན་པའི་དབང་པོ་རེད། སུ་ལ་དབང་ཡོད་བྱེད་ཀྱི་ཡོད་རེད་ཟེར་ན། མི་སློབ་ལམ་ལ་དབང་ཡོད་བྱེད་ཀྱི་ཡོད་རེད། ཁོ་རང་མི་སློབ་ལམ་དེ་མཐར་ཕྱིན་པའི་ལམ་དེ་ཁོ་རང་གི་འབྲས་བུ་ལ་མ་ཡོང་རང་ཡོང་དུ་དབང་བསྒྱུར་བྱེད་ཀྱི་ཡོད་རེད་ཟེར་བ་རེད། ད་ཡིན་དུས་དབང་བསྒྱུར་བྱེད་མཁན་དང་པོ་མི་ཤེས་པ་ཀུན་ཤེས་པར་བྱེད་པའི་དབང་པོ་དེ་ག་བ་ལ་ཡོད་རེད་ཟེར་ན། ལམ་ལྔ་ཡི་ནང་ན་སྦྱོར་ལམ་ལ་ཡོད། དབང་བསྒྱུར་བྱེད་མཁན་གཉིས་པ་ཀུན་ཤེས་པར་བྱེད་པའི་དབང་པོ་དེ་ག་བ་ཡོད་ཟེར་ན། ལམ་ལྔ་ཡི་ནང་ན་མཐོང་ལམ་ལ་ཡོད། ཨ་ནི་ཀུན་ཤེས་པ་དང་ལྡན་པའི་དབང་པོ་དེ་དབང་བསྒྱུར་བྱེད་མཁན་གསུམ་པ་རེད། འདི་ག་བ་ཡོད་རེད། ལམ་ལྔ་ཡི་ནང་ན་སྒོམ་ལམ་ལ་ཡོད་ཅེས་ཟེར་ལ་ཟེར་བ་རེད། བྱས་ཙང་དེ་རེད། ད་མདོར་ན་འདི་ལ་ཐེག་པ་ཐུན་མོང་ལུགས་ཀྱི་ཡོན་ཏན་གྱིས་བཤད་སོང་བ་རེད། འདི་ལ་དབང་པོ་གསུམ་ཟེར་ཏེ། བྱས་ཙང་དེ་རེད་བ། ཞེས་བཤད་པས་ཞེས་གསུངས་པ་ཡིན་དུས་སུ། ད་མདོར་ན་མྱ་ངན་ཡང་བསྐྱར་ཞུས་ན་མྱ་ངན་ལ་སོགས་གོང་ནས་གོང་། ཐོབ་པ་ལ་ནི་དབང་བསྒྱུར་ཕྱིར་ཟེར་དུས་པ་ན། དེ་ནས་མྱ་ངན་འདས་ལ། མྱ་ངན་འདས་མྱང་འདས་ཟེར་ཏེ་དབང་བསྒྱུར་བྱ་ས་གསུམ་པ་རེད་དེ། མཐར་ཕྱིན་པའི་ལམ་ཞེས་པའི་དོན་དག་རེད། ལ་སོགས་པའི་ནང་དུ་དབང་བསྒྱུར་བྱ་ས་དེ་ནས་གསུམ་དང་པོ་དེ་ནས་མཐོང་ལམ། དབང་བསྒྱུར་བྱ་ས་གཉིས་པ་སྒོམ་ལམ་ཡོད་རེད། བྱས་ཙང་དེ་ལ་ད་བྱས་ཙང་དེ་ད་ཡིན་ང་ཁ་བྲལ་བྱས་ན་མྱང་འདས་ལ་སོགས་ཏེ། དེ་ནས་དབང་བསྒྱུར་བྱ་ས་དེ་ནས་དམའ་ཤོས་དེ། དབང་བསྒྱུར་བྱ་ས་ཐ་མ་དེ། དབང་བསྒྱུར་བྱ་ས་དམའ་ཤོས་དེ་མཐོང་ལམ་རེད། དེའི་གོང་དེའི་སྒང་ལ་ཨ་ནི་སྒོམ་ལམ་ཡོད་རེད། དེའི་སྒང་ལ་ཨ་ནི་མི་སློབ་ལམ་ཡོད་པ་ཡིན་དུས་གོང་ནས་གོང་ཟེར་བ་རེད། ད་ཡིན་དུས་འདི་བར་དུ་མྱང་འདས་ལ་སོགས་གོང་ནས་གོང་ཟེར་དུས་དབང་བསྒྱུར་བྱ་ས་གསུམ་བཤད་པ་རེད། མདོར་ན་སྐད་ཆ་མང་པོ་མེད་ན་མྱ་ངན་ལ་སོགས་གོང་ནས་གོང་སྟེ། དབང་བསྒྱུར་དབང་ཡོད་བྱ་ས་དབང་ཡོད་བྱ་ས་གསུམ་བཤད་པ་རེད། མཐོང་ལམ་དང་གཅིག་སྒོམ་ལམ་དང་གཉིས། དེ་ནས་མི་སློབ་ལམ་དང་གསུམ་ཞེས་པ་རེད། ཐོབ་པ་ལ་ནི་དབང་ཆེ་དབང་ཡོད། ཐོབ་པ་ལ་ནི་དབང་ཆེ་ཕྱིར་ཏེ། ཨ་ནི་རང་གི་འབྲས་བུ་ལ་མ་ཡོང་རང་ཡོང་དུ་དབང་ཡོད་བྱེད་ཀྱི་ཡོད་རེད། སུས་དབང་ཡོད་བྱེད་ཀྱི་ཡོད་རེད་ཟེར་ན། ཨ་ནི་ཀུན་ཤེས་པར་བྱེད་པའི་དབང་པོ། ཀུན་ཤེས་པའི་དབང་པོ། ཀུན་ཤེས་ལྡན་པའི་དབང་པོས་དབང་ཡོད་བྱེད་ཀྱི་ཡོད་རེད་ཟེར་བ། དེ་ནི་ག་འདྲ་ཅིག་དབང་ཡོད་བྱེད་ཀྱི་ཡོད་རེད་ཟེར་དུས་དེ་ནི་དང་པོ། ཀུན་ཤེས་པར་བྱེད་པའི་དབང་པོ་གིས། མཐོང་ལམ་དེ་ཁོ་རང་གི་འབྲས་བུ་ལ་མ་ཡོང་རང་ཡོང་དུ་དབང་ཡོད་བྱེད་ཀྱི་ཡོད་རེད། ཨ་ནི་ཀུན་ཤེས་པའི་དབང་པོ་དེས་སྒོམ་ལམ་དེ་ཁོ་རང་གི་འབྲས་བུ་ལ་མ་ཡོང་རང་ཡོང་དུ་དབང་ཡོད་བྱེད་ཀྱི་ཡོད་རེད། དེ་བཞིན་དུ་ཀུན་ཤེས་དང་ལྡན་པའི་དབང་པོ་དེས་མི་སློབ་ལམ་དེ་ཁོ་རང་གི་འབྲས་བུ་ལ་མ་ཡོང་རང་ཡོང་དུ་དབང་ཡོད་བྱེད་ཀྱི་ཡོད་རེད། ཞེས་བཤད་པས་ཞེས་གསུངས་པས། མཐོང་ལམ་ལ་དབང་གྱུར་པ་སྟེ། མཐོང་ལམ་དེ་རང་གི་འབྲས་བུ་ལ་མ་ཡོང་རང་ཡོང་དུ་དབང་ཡོད་བྱེད་མཁན་དེ། དེ་ནི་མི་ཤེས་པ་ཀུན་ཤེས་པར་བྱེད་པའི་དབང་པོ་ཡིན། དེ་ཡོད་ས་སྦྱོར་ལམ་ན་ཡོད་ཟེར། སྒོམ་ལམ་ལ་དབང་གྱུར་པ་སྟེ། སྒོམ་ལམ་དེ་རང་གི་འབྲས་བུ་ལ་མ་ཡོང་རང་ཡོང་དུ་དབང་སྒྱུར་བྱེད་མཁན་དེ། ཀུན་ཤེས་པར་བྱེད་པའི་དབང་པོ་ཡིན། དེ་མཐོང་ལམ་ན་ཡོད་ཟེར། མཐར་ཕྱིན་པའི་ལམ་ལ་དབང་གྱུར་པ་སྟེ། མི་སློབ་ལམ་དེ་རང་གི་འབྲས་བུ་ལ་མ་ཡོང་རང་ཡོང་དུ་དབང་ཡོད་བྱེད་མཁན་དེ། ཨ་ནི་ཀུན་ཤེས་པ་དང་ལྡན་པའི་དབང་པོ་ཡིན། དེ་སྒོམ་ལམ་ན་ཡོད་ཅེས་ཨ་ནི་ཐེག་པ་ཐུན་མོང་བ་རྣམས་ཀྱིས་ཟེར་ལ་ཟེར་བ་རེད། ད་ཐེག་ཆེན་ཐུན་མོང་བ་ག་འདྲ་རེད་ཟེར་ན། ཐེག་པ་ཆེན་པོ་ཐུན་མོང་བའི་ལུགས་ལ་ནི། དབང་པོ་གསུམ་པོ་འདི་དག་གི་ཐ་སྙད་མི་འདོགས་ཟེར་དུས། དེ་ནས་མི་ཤེས་པ་ཀུན་ཤེས་པར་བྱེད་པའི་དབང་པོ་ཟེར་མཁན་གྱི་མིང་དེ་འདྲ་གང་ཡོད་མ་རེད། དེ་ནས་ཀུན་ཤེས་པའི་དབང་པོ་ཟེར་མཁན་དེ་འདྲའི་མིང་ཡོད་མ་རེད། དེ་ནས་ག་སོ་རེད། ད་ནི་དེ་ཀུན་ཤེས་ལྡན་པའི་དབང་པོ་ཟེར་མཁན་མིང་དེ་འདྲ་གང་ཡོད་མ་རེད་ཟེར། དོན་དག་ཚང་བསྡད་ཡོད་རེད། དོན་དག་ཚང་བསྡད་ཡོད་རེད། དེ་ནས་ང་ཚོ་ད་ལྟ་དེ་དད་སོགས་དབང་པོ་ལྔ། ཚོར་བ་བདེ་བ་ཡིད་བདེ་སེམས་དེ་ཚོ་དེ་རྐྱེན་བྱས་ནས་དེ་ནས་མཐོང་ལམ་ཐོབ། མཐོང་ལམ་ཐོབ་ནས་སྒོམ་ལམ་ཐོབ། སྒོམ་ལམ་དེ་མི་སློབ་ལམ་ཐོབ་པ་ཡིན་དུས་དོན་དག་ད་ག་རང་ཡོད་རེད་དེ། མིང་འདི་འདྲའི་གང་བེད་སྤྱོད་བྱེད་ཀྱི་མ་རེད་ཟེར་བ་རེད། ད་འདི་བར་དུ་ལམ་གྱི་རྣམ་གཞག་རྫོགས་པ་རེད། ལམ་གྱི་རྣམ་གཞག་དང་ས་ཡི་རྣམ་གཞག་བྱས་ན་ལམ་གྱི་རྣམ་གཞག་ཏོག་ཙམ་ཁག་གི་རེད། ས་ཡི་རྣམ་གཞག་ལས་སླ་གི་རེད། ད་གཉིས་པ་ས་བཅུའི་རྣམ་གཞག་བཤད་པ་ལ། སའི་མཚན་ཉིད། མཚན་ཉིད་ཟེར་ན་ས་ཡི་མཚན་ཉིད། རབ་ཏུ་དབྱེ་བ་ཟེར་ན་ས་གི་དབྱེ་བ། ཨ་ནི་ས་སོ་སོའི་རྣམ་གཞག་ཟེར་བ། ད་འདི་ཟེར་དུས་ས་སོ་སོའི་སྐོར་རྒྱས་པར་ཤེས་དགོས་རེད། དང་པོ་ས་ཡི་མཚན་ཉིད་ནི་ཟེར། ད་ཡོན་ཏན་ཁྱད་པར་ཅན་གྱི་རྟེན་བྱེད་པ། ཡོན་ཏན་ཁྱད་པར་ཅན་གྱི་རྟེན་བྱེད་པ་ཟེར་དུས། འདིའི་སྐབས་ལ་དེ་ནས་ཡོན་ཏན་དེ་ཁང་པ་འདྲ་བོ། ཨ་ནི་ས་དེ་རྨང་གཞི་འདྲ་བོ་ལ་རེད། དེ་རེད། ཡོན་ཏན་ཁྱད་པར་ཅན་གྱི་རྟེན་བྱེད་པའོ་སྟེ། ཡོན་ཏན་ཁྱད་པར་ཅན། ད་ཡོན་ཏན་དམིགས་བསལ། ཡོན་ཏན་དམིགས་བསལ་ཁང་པ་དང་འདྲ་བ་དེ་ཡོད་ས། ཁང་པའི་རྨང་གཞི་དང་འདྲ་བ་དེ། དེ་ནི་ས། ན་དེ་ལ་ས་ཟེར་གྱི་ཡོད་ཟེར་བ་རེད། ཡོན་ཏན་ཁྱད་པར་ཅན་གྱི་རྟེན་བྱེད་པ། ཡོན་ཏན་ཁྱད་པར་ཅན་གྱི་རྨང་གཞི་བྱེད་པ་ཟེར་བ་རེད། དེ་ནི་འོག་ལ་ད་ལྟ་དེ་ས་སོ་སོའི་མཚན་ཉིད་བཤད་དུས་ཡང་གཞན་དག་གཞན་དག་བཤད་འགྲོ་གི་རེད། ད་ནི་ཡིན་ནའི་ད་སྤྱི་ལྡོག་འདི་འདྲ་ཡོན་ཏན་ཁྱད་པར་ཅན་གྱི་རྟེན་བྱེད་པ་ཟེར་ན། ཡོན་ཏན་ཁྱད་པར་ཅན་དེ་ཁང་པ་དང་འདྲ་བ། ཨ་ནི་རྨང་གཞི་དེ། ཁང་པའི་རྨང་གཞི་དང་འདྲ་བ་དེ། དེ་ནི་ས་རེད། འོ་ད་གཞི་དེ་རེད་བ། དེ་ནི་ཡོན་ཏན་ཁྱད་པར་ཅན་གྱི་རྟེན་བྱེད་པ་སྟེ། ཡོན་ཏན་ཁྱད་པར་ཅན་ནི་ཁང་པ་དང་འདྲ་བ་དེ། ཡོད་ས། ཁང་པའི་རྨང་གཞི་དང་འདྲ་བ། ཡོན་ཏན་ཁྱད་པར་ཅན་ཡོད་ས་དེ་ཁང་པའི་རྨང་གཞི་དང་འདྲ་བ་རེད། བྱས་ཙང་། ཡོན་ཏན་ཁྱད་པར་ཅན་ཁང་པ་དང་འདྲ་བ་དེ། ཡོད་ས་ཁང་པའི་རྨང་གཞི་དང་འདྲ་བ་དེ་ལ་ས་ཞེས་ཟེར་བ་ཡིན་ཟེར་བ་རེད། ཨ་ནི་དེ་རྟེན་ཟེར་བ་དེ། ཡོན་ཏན་ཁྱད་པར་ཅན་གྱི་རྟེན་ཟེར་ན་ཡོན་ཏན་ཁྱད་པར་ཅན་ཡོད་ས་ཟེར་བ་རེད། གྱི་རྟེན་བྱེད་པའོ་ཟེར་ཡོད་ས་ཞེས་པའི་དོན། ཡོན་ཏན་ཁྱད་པར་ཅན། གྱི་རྟེན་བྱེད་པའོ་ཟེར་ན་ཡོད་ས། ཡོན་ཏན་ཁྱད་པར་ཅན་ཡོད་ས་དེ་ཚོ་ལ་ས་ཟེར་གྱི་རེད་ཟེར་བ་རེད། ཨ་ནི། ད་གཉིས་པ་ས་ལ། གཉིས་པ་ས་ལ་དབྱེ་ན། དེ་ནས་གཉིས་ཡོད་རེད་ཟེར། གཉིས། ས་ལ་དབྱེ་ན་གཉིས། མོས་པས་སྤྱོད་པའི་ས་དང་འཕགས་པའི་ས་ཟེར་བ་གཉིས་ཡོད་པ་ལས་ཟེར་བ་རེད། དང་པོ་མོས་པས་སྤྱོད་པའི་ས་ཡི་མཚན་ཉིད་ནི་ཟེར། མོས་པས་སྤྱོད་པ་ཟེར་ན་པ་ས་པས་རེད། མོས་པས་སྤྱོད་པའི་ས་ཡི་མཚན་ཉིད་ནི་ཟེར་བ་རེད། ས་ལ་གཉིས་ཡོད། ད་དབྱེ་ན་ཟེར་དུས། ས་ལ་དབྱེ་ན་གཉིས་ཡོད་ཟེར་བ་རེད། དེ་ནས་མོས་པས་སྤྱོད་པའི། མོས་པས་སྤྱོད་པའི། མོས་པས་སྤྱོད་པ། མོས་པས་སྤྱོད་པའི་ས་དང་འཕགས་པའི་ས་གཉིས་ཡོད་པའི་ནང་ནས་དང་པོ་མོས་པས་སྤྱོད་པའི་སའི་མཚན་ཉིད་ནི་ཟེར་བ་རེད། ད་འདི་ དེ་ནས་འཕགས་པའི་ཆོས་ལ་འཇུག་པའི་ཡོན་ཏན་གྱི་རྟེན་བྱེད་པ། ཏོག་ཙམ་བསྒྱུར། འཕགས་པའི་ཆོས་ལ་འཇུག་པའི་ཡོན་ཏན་གྱི་རྟེན་བྱེད་པ་ཟེར་དུས། འཕགས་པའི་ཆོས་ལ། འཕགས་པའི་ཆོས་ཟེར་ན། དེ་ནས་འཕགས་པའི་ཡོན་ཏན་ཟེར་བ་རེད། འཕགས་པའི་ཆོས་ལ་འཇུག་པའི་ཡོན་ཏན་གྱི། འཕགས་པའི་ཆོས་ལ་འཇུག་པའི་ཡོན་ཏན་གྱི་བྱེད་པ་ཟེར་དུས་གང་ལ། ད་དེ་འདི་ག་ལ་འཕགས་པའི་ཡོན་ཏན་དེ་ཚོ། འཕགས་པའི་ཆོས་ལ་འཇུག་པའི་ཡོན་ཏན་ཟེར་ན་འཕགས་པའི་ཡོན་ཏན་རེད། མདོར་ན་འཕགས་པའི་ཆོས་ལ་འཇུག་པའི་ཡོན་ཏན་ཟེར་ན་འཕགས་པ་རྣམས་ཀྱི་ཡོན་ཏན་ཟེར་བ། འཕགས་པ་རྣམས་ཀྱི་ཡོན་ཏན། ད་འདིའི་སྐབས་ལ་རྟེན་ཞེས་པའི་དོན་དག་དེ་འབྱུང་བར་བྱེད་མཁན་ཞིང་ས་དང་འབྲེལ་བའི་དོན་དག་རེད། འཕགས་པའི། ད་འདི་ལ་རྨང་གཞི་དང་ཁང་པ་དང་ཁང་པའི་རྨང་གཞི་འགྲོ་ས་ཡོད་མ་རེད། འདི་ལ་དེ་ནས་ཞིང་ཁོ་རང་ཞིང་ལ་བརྟེན་ནས་མ་འོངས་པ་ལ་ལོ་ཏོག་འབྱུང་བར་བྱེད་ཀྱི་ཡོད་རེད་བ། དཔེར་ན་ང་ཚོ་ཞིང་ཁ་ལ་ཞིང་ས་ཟེར་གྱི་ཡོད་རེད། ག་ཡིན་ཟེར་ན་མ་འོངས་པ་ལ་ལོ་ཏོག་འབྱུང་བར་བྱེད་ཀྱི་ཡོད་རེད། དཔེ་དེ་ནང་བཞིན་འདི་རེད། ཨ་ནི་འཕགས་པའི་ཆོས་ལ་འཇུག་པའི་ཡོན་ཏན་ཟེར་ན་འཕགས་པ་རྣམས་ཀྱི་ཡོན་ཏན་དེ་ཚོ་དེ་ནི་ལོ་ཏོག་དང་འདྲ་བ་རེད། གྱིས་རྟེན་བྱེད་པ་ཟེར་ན་མ་འོངས་པ་ན་འབྱུང་བར་བྱེད་པ་ཞིང་ཁ་དང་འདྲ་བ་ཡིན་དུས་ཨ་ནི་མོས་པས་སྤྱོད་པའི་ས་ཟེར་གྱི་རེད་ཟེར་བ་རེད། དེ་མོས་པས་སྤྱོད་པ་ལབ་དགོས་རྒྱུ་མཚན་ནམ་དེ་སྒྲ་བཤད་བྱས་ན་མོས་པས་སྤྱོད་པ་ཟེར་ན་དེ་ནི་རྣམ་རྟོག་གིས་དེ་ནི་སྟོང་པ་ཉིད་ཀྱི་དོན་བསམ་པའི་ས་ལ་ཟེར་བ་རེད། མོས་པས་སྤྱོད་པ་ཟེར་ན་མོས་པས་སྤྱོད་པ་ཟེར་ན་རྣམ་རྟོག་གིས་སྟོང་པ་ཉིད་ཀྱི་དོན་བསམ་མཁན་གྱི་ས་ཟེར་བའི་དོན་དག་ཨ་ནི་མཚན་ཉིད་ངོ་མ་དེ་འདི་འདྲ་རེད། འཕགས་པའི་ཆོས་ལ་འཇུག་པའི་ཡོན་ཏན་ཏེ། འཕགས་པ་རྣམས་ཀྱི་ཡོན་ཏན་ལོ་ཏོག་དང་འདྲ་བ་དེ། གྱིས་རྟེན་བྱེད་པ་སྟེ། མ་འོངས་པ་ན་འཇུག་པར་བྱེད་མཁན་ཞིང་ཁ་དང་འདྲ་བ་དེ་ལ་ཨ་ནི་ས་ཟེར་གྱི་རེད་ཟེར་གྱི་རེད། ད་འདིའི་སྐབས་ལ་དེ་ནི་ག་སོ་རེད། འཕགས་པའི་ཡོན་ཏན་ཡོད་མ་རེད། དེ་འདི་ཡོད་ས་དེ། འདིའི་སྐབས་ས་དེ་བྱང་སེམས་ཚོགས་ལམ་པ་ལྟ་བུ་རེད། བྱང་སེམས་སྦྱོར་ལམ་པ་ཚོགས་ལམ་པ་ལྟ་བུ་རེད། བྱང་སེམས་སྦྱོར་ལམ་པ་དང་ཚོགས་ལམ་པ་ལྟ་བུ་དེ་ས་རེད། ག་རེ་རེད་ཟེར་ན་མ་འོངས་པ་ན་ཨ་ནི་བྱང་སེམས་འཕགས་པའི་ཡོན་ཏན་འབྱུང་བར་བྱེད་པའི་ཞིང་ས་རེད་ཟེར་བ་རེད། དེ་འཕགས་པའི་ཆོས་ལ་འཇུག་པའི་ཡོན་ཏན་ཟེར་ན། འདི་ཟེར་བ་རེད། འཕགས་པའི་ཆོས་ལ་འཇུག་པའི་ཡོན་ཏན་ཟེར་ན། ད་བྱང་སེམས་འཕགས་པ་ལ་སྦྱར་ན་འགྲིག་གི་རེད། ཡང་ན་སྤྱིར་བཏང་ནས་འཕགས་པ་ལ་སྦྱར་ན་འགྲིག་ཡིན་ན་དེ་སྐབས་ཐོག་ལ་འཕགས་པའི་ཆོས་ལ་འཇུག་པའི་ཡོན་ཏན་ཟེར་ན་དེ་རེད། འཕགས་པ་རྣམས་ཀྱི་ཡོན་ཏན་ལོ་ཏོག་དང་འདྲ་བ་དེ་མ་འོངས་པ་ན་རྟེན་བྱེད་པ་འབྱུང་བར་བྱེད་པའི་ཞིང་ཁ་དང་འདྲ་བ་དེ་ལ་ས་ཟེར་གྱི་རེད་ཟེར་བ་རེད། ད་འདི་རེད། དེ་ནས་གཉིས་པ། འཇིག་རྟེན་ལས་འདས་པའི་ས་ཟེར་ན་འཕགས་པའི་ས་རེད། འཇིག་རྟེན་ལས་འདས་པའི་ས་སྟེ་འཕགས་པའི་ས་ཡི་མཚན་ཉིད་ནི་ཟེར་བ་རེད། འཕགས་པའི་ཡོན་ཏན་འདི་ལ་དེ་ནས་ཡང་ཁང་པ་དང་ཁང་པའི་རྨང་གཞི་འདྲ་བོ་རེད། འཕགས་པའི་ཡོན་ཏན། འཕགས་པའི་ཡོན་ཏན་ཁྱད་པར་ཅན་ཏེ། དེ་ནས་འཕགས་པའི་ཡོན་ཏན་དམིགས་བསལ་དེ་ཚོ་ཁང་པ་དང་འདྲ་བ་རེད། དེ་ཁང་པ་དང་འདྲ་བའི་འཕགས་པའི་ཡོན་ཏན་དམིགས་བསལ་དེ་ཚོ་གྱིས་རྟེན་བྱེད་པ་ཟེར་ན། ཨ་ནི་ཡོད་ས་རྨང་གཞི་དང་འདྲ་བ་དེ་ཡིན་དུས་ཨ་ནི་འཕགས་པའི་ས་ཟེར་གྱི་རེད་ཟེར་བ་རེད། དེ་དུས་གང་ལ་ཁང་པ་དང་ཁང་པའི་རྨང་གཞི་འདྲ་བོ་དེ་གོ་བ་ལེན་དགོས་རེད། དེ་ནས་ག་སོ་རེད། སོ་སོའི་སྐྱེ་བོའི་མོས་པས་སྤྱོད་པའི་ས་ཡི་མཚན་བཤད་པའི་སྐབས་སུ་ལོ་ཏོག་དང་ཞིང་ཁ་འདྲ་བོ་ཅིག་ལ་བསམ་བློ་བཏང་དགོས་རེད། ད་དེ་ཡིན་དུས་ཡོན་ཏན་ཁྱད་པར་ཅན་གྱི་རྟེན་བྱེད་པ་འདི་ལ་གོ་བ། ད་དང་པོ་ས་སྤྱིའི་མཚན་ཉིད་བཤད་པའི་སྐབས་སུ། འདི་གཉིས་ཀར་གོ་དགོས་རེད། ཡོན་ཏན་ཁྱད་པར་ཅན་གྱི་རྟེན་བྱེད་པ་ཟེར་དུས། ད་ད་གིན་གཅིག་མ་གཏོགས་འགྲེལ་ཐུབ་མ་གཉིས་ཆར་གོ་དགོས་རེད། ད་ཡང་བསྐྱར་ཞུས་ན། དེ་གཟབ་གཟབ་འདྲ་བྱས་པ་ཡིན་ན། ཡོན་ཏན་ཁྱད་པར་ཅན་ཟེར་དེ། སྤྱི་ལྡོག་སྐད་ཆ་རེད། རྟེན་བྱེད་པ་ལ་གོ་བ་གཉིས་ཡོད་རེད། དེ་ནས་ཁང་པ་དང་ཁང་པའི་རྨང་གཞི་ནང་བཞིན་ལས་ཀ་བྱེད་པ་དང་། ལོ་ཏོག་དང་ཞིང་ཁ་ནང་བཞིན་གྱི་ལས་ཀ་བྱེད་པ་གཉིས་ཀ་ལ་གོ་དགོས་རེད། རྟེན་བྱེད་པ། ཨ་ནི་ཡོན་ཏན་ཁྱད་པར་ཅན་ཏེ། ཡོན་ཏན་ཁྱད་པར་ཅན་དེ་ཚོ་ཁང་པ་དང་འདྲ་བ། ཨ་ནི་ཡོད་ས་རྨང་གཞི་འདྲ་བ་བྱེད་པ། ཡང་ན་ཡོན་ཏན་ཁྱད་པར་ཅན་ལོ་ཏོག་འདྲ་བ་དེ་ཚོ་ཨ་ནི་འབྱུང་བར་བྱེད་པ་ཞིང་ས་དང་འདྲ་བ་གཉིས་ཀ་གི་གོ་བ་དེ་ལེན་དགོས་ཀྱི་རེད། ཨ་ནི་རྟེན་བྱེད་པ་ཟེར་དེ། ད་ཡིན་དུས་དེ་ནི་སོ་སོའི་སྐྱེ་བོའི་ས་ལ་སྦྱར་ན་ཨ་ནི་ལོ་ཏོག་དང་ཞིང་ཁ་འདྲ་པོ་རེད། འཕགས་པའི་ཨ་ནི་ས་ལ་སྦྱར་ན་ཨ་ནི་ད་ཡང་འཕགས་པ་ལ་ཡང་དེ་འདྲ་རེད། འཕགས་པ་ལ་ཡང་དཔེར་ན་དེ་རེད་བ། ག་སོ་རེད། དེ་ནས་བྱང་སེམས་འཕགས་ས་དང་པོ་ལྟ་བུ་ཆ་བཞག་པ་ཡིན་ན། ཁོ་རང་གི་ཡོན་ཏན་དེ་ཚོ་རྨང་གཞི་དང་ཁང་པ་འདྲ་བོ་རེད། ས་གཉིས་པའི་ཡོན་ཏན་གསུམ་པའི་ཡོན་ཏན་དེ་ཚོ་ལོ་ཏོག་དང་དེ་ནས་ཞིང་ཁ་འདྲ་བོ་རེད་དོ། ཚང་མ་ལ་སྦྱར་འགྲོ་གི་རེད། བྱས་ཙང་ཡོན་ཏན་ཁྱད་པར་ཅན་ཟེར་ཏེ་གོ་བ་གཉིས་ལེན་དགོས་རེད། ཨ་ནི་ཡོན་ཏན་ཁྱད་པར་ཅན་གྱི་རྨང་གཞི་ལབ་ནའི་འགྲིག་གི་རེད། རྨང་གཞི་ལབ་ནའི་གོ་བ་རུང་ཙམ་རེད། མདོར་ན་ཡོན་ཏན་ཁྱད་པར་ཅན་གྱི་ཡོན་ཏན་ཁྱད་པར་ཅན་ལོ་ཏོག་དང་འདྲ་བ་དེ་ཚོ་འབྱུང་ས་ཡིན་པ་དང་། ཨ་ནི་ཡོན་ཏན་ཁྱད་པར་ཅན་ཁང་པ་དང་འདྲ་བ་དེ་ཚོ་གི་ཡོད་ས། དེ་ནས་ཡིན་དུས་སྐབས་ལ་ཡོན་ཏན་ཁྱད་པར་ཅན་གྱི་རྟེན་བྱེད་པ་ཟེར་བ་རེད། མདོར་ན་འདི་ལ་ཡོན་ཏན་ཁྱད་པར་ཅན་གྱི་རྟེན་བྱེད་པ་ཟེར་ན་གོ་བ་གཉིས་ལེན་དགོས་རེད། དེ་ནས་གོ་བ་གཉིས་ཤིག་ལེན་དགོས་རེད་བ། དེ་ནས་ཡོན་ཏན་ཁྱད་པར་ཅན་གྱི་རྟེན་བྱེད་པ་ཟེར་དེ་ལ་གོ་བ་གཉིས་ལེན་ནས། དེ་ནས་ཡོན་ཏན་ཁྱད་པར་ཅན་དེ་ཚོ་ཁང་པ་དང་འདྲ་བ་ཡིན་དུས། དེ་ཡོད་ས་ཡིན་པ་ལ་ཡང་རྟེན་བྱེད་པའི་དོན་དག་རེད། ཡོན་ཏན་ཁྱད་པར་ཅན་ལོ་ཏོག་དང་འདྲ་བ་དེ་ཚོ་འབྱུང་ས་ཡིན་དུས་རྟེན་བྱེད་པ་ཟེར་གོ་དགོས་རེད་ཟེར་བ་རེད། ཨ་ནི་མོས་པས་སྤྱོད་པའི་ས་ལ་ཡང་། དེ་ནས་འཕགས་པའི་ཡོན་ཏན་ལ་སྦྱར་ན། དེ་ནས་ལོ་ཏོག་དང་ཞིང་ས་མ་གཏོགས་འགྲོ་བ་མ་རེད། སྤྱིར་བཏང་ནས་དེ་ནས་ཡང་འདི་ལ་གཉིས་གོ་རྒྱུ་ཡོད་རེད། ད་འདི་ལ་དང་པོ་དེ་ཡོན་ཏན་ཁྱད་པར་ཅན་གྱི་རྟེན་བྱེད་པ་ཟེར་དུས། ཡོན་ཏན་ཁྱད་པར། ཡོན་ཏན་དམིགས་བསལ་དེ་ཚོ། ཁང་པ་དང་འདྲ་བའི་ཡོན་ཏན་དམིགས་བསལ་དེ་ཚོ། དེ་ནས་ཡོད་ས་རྨང་གཞི་དང་འདྲ་བ་ཡིན་དུས་ཡོན་ཏན་ཁྱད་པར་ཅན་རྟེན་བྱེད་པ་གོ་རྒྱུ་རེད། ཡང་ན་ལོ་ཏོག་དང་འདྲ་བའི་ཡོན་ཏན་ཁྱད་པར་ཅན་དེ་ཚོ་འབྱུང་ས་ཡིན་དུས་སྐབས་ལ། དེ་ནས་འབྱུང་ས་ཞིང་ཁ་དང་འདྲ་བ་ཡིན་དུས་སྐབས་ལ་ཡང་ཡོན་ཏན་ཁྱད་པར་ཅན་རྟེན་བྱེད་པ་གོ་བ་རེད། བྱས་ད་མོས་པས་སྤྱོད་པའི་ས་ཡི་མཚན་བཤད་པའི་སྐབས་སུ་འཕགས་པའི་ཆོས་ལ་སྦྱར་ཚར་དུས་གཉིས་པ་ལ་གོ་ས་མེད་པ་རེད། གོ་བ་གཉིས་ལེན་ས་མེད་པ་རེད། ཨ་ནི་འཕགས་པའི་ཆོས་ལ་འཇུག་པའི་ཡོན་ཏན་ཏེ། དེ་ནས། ཡང་ན་ནི་འདི་ལ་གཉིས་ཀ་གོ་ན་འགྲིག་གི་རེད། ད་འདི་དེ་འཕགས་པའི་ཆོས་ལ་འཇུག་པའི་ཡོན་ཏན་ཟེར་ཏེ་འཕགས་པའི་ཡོན་ཏན་རེད། འཕགས་པའི་ཡོན་ཏན། འཕགས་པའི་ཡོན་ཏན་དེ་མ་འོངས་པ་ན་ལོ་ཏོག་དང་འདྲ་བ་དེ་ལ་ཡང་གོ་རྒྱུ་རེད། ད་ལྟ་ཚོགས་ལམ་པ་ཁོ་རང་ལ་ཡོད་པའི་ཡོན་ཏན་དེ་ཚོ་ཡང་མ་འོངས་པ་ན་འཕགས་པའི་ཡོན་ཏན་གྱི་རྒྱུ་ཡིན་དུས་ཁོ་ལ་འཕགས་པའི་ཡོན་ཏན་ལབ་ནའང་འགྲིག་གི་རེད། ད་མདོར་ན་འཕགས་པའི་ཆོས་ལ་འཇུག་པའི། འཕགས་པའི་ཆོས་ལ་འཇུག་པའི་ཡོན་ཏན་ཏེ། འཕགས་པ་རྣམས་ཀྱི་ཡོན་ཏན་ལོ་ཏོག་དང་འདྲ་བ་དེ། རྟེན་བྱེད་པ་དེ་འབྱུང་བར་བྱེད་པ་ཞིང་ཁ་དང་འདྲ་བ་ཡིན་དུས་ཨ་ནི་ས་ཟེར་གྱི་རེད་ཟེར་བ་རེད། དེ་ནས་འཕགས་པའི་ཡོན་ཏན་ཁྱད་པར་ཅན་རྟེན་བྱེད་པ་འདི་ད་གཉིས་ཀ་ལ་གོ་རྒྱུ་རེད། འདི་སྐབས་སུ་འཕགས་པའི་ཡོན་ཏན་ཁྱད་པར་ཅན་ཟེར་ཏེ། ཞིང་ཁ་དང་རྨང་གཞི་དང་ཞིང་ཁ་དང་ལོ་ཏོག་འདྲ་བ། ཁང་པ་དང་ཁང་པའི་རྨང་གཞི་འདྲ་བ་གཉིས་ཀ་ལ་གོ་རྒྱུ་རེད། འཕགས་པའི་ཡོན་ཏན་ཁྱད་པར་ཅན་གྱིས་ཏེ། འཕགས་པའི་ཡོན་ཏན་ཁྱད་པར་ཅན་ཏེ། ཨ་ནི། ཁང་པ་དང་འདྲ་བའི་འཕགས་པའི་ཡོན་ཏན་ཁྱད་པར་ཅན་དེ་ཚོ། ཡོད་ས་ཁང་པའི་རྨང་གཞི་དང་འདྲ་བ་ཡིན་དུས་ས། ཡང་ན་ལོ་ཏོག་དང་འདྲ་བའི་འཕགས་པའི་ཡོན་ཏན་དེ་ཚོ་འབྱུང་ས་ཞིང་ཁ་དང་འདྲ་བ་ཡིན་དུས་དེ་ནི་ས་ཟེར་གྱི་རེད་ཟེར་བ་རེད། ད་དབྱེ་ན་འཕགས་པའི་ས་དེ་ལ་དབྱེ་ན་འཕགས་པའི་ས་དེ་ཡང་། འཕགས་པའི་ས་དེ་ལ་ཡང་དབྱེ་ན་དེ་ཡང་ཟེར་དེ་ལ་ཡང་ཞེས་པའི་དོན་དག་རེད། འཕགས་པའི་ས་དེ་ལ་ཡང་དབྱེ་ན་ཉན་ཐོས་འཕགས་པའི་ས་དང་བྱང་སེམས་འཕགས་པའི་ས་དང་གཉིས་ཡོད་ཟེར་བ་རེད། དེ་ན་ནི་ཡོད་དེ་ཟེར་བ་རིན་ཆེན་ཕྲེང་བ་དབུ་མ་རིན་ཆེན་ཕྲེང་བ་ལས། ཇི་ལྟར་ཉན་ཐོས་ཐེག་པ་ལ་སྟེ། ཐེག་དམན་ལ་ཉན་ཐོས་འཕགས་པའི་ས་བརྒྱད་བཤད་ཡོད་རེད་ཟེར། ཇི་ལྟར་ཉན་ཐོས་ཐེག་པ་ལ་སྟེ། ཐེག་པ་ལས་ཏེ། དཔེར་ན། ཐེག་དམན་ལ་ཉན་ཐོས་འཕགས་པ་ཡི་ས་བརྒྱད་བཤད་ཡོད་རེད་ཟེར་བ་རེད། འོག་ལ་ཡོང་གི་འདུག་དེ་བཞིན་དུ་ཐེག་པ་ཆེན་པོ་ལས་ཟེར། དེ་བཞིན་དུ་ཐེག་ཆེན་ལ་ཨ་ནི་བྱང་ཆུབ་སེམས་དཔའ་འཕགས་པའི་ས་10་བསྟན་པ་ཡིན་ནོ། བསྟན་ཟེར་གསུངས་པ་ཡིན་ཞེས་གསུངས་པ་ལྟར་རོ་ཟེར། ད་གསུམ་པ་ས་སོ་སོའི་རྣམ་པར་གཞག་པ་ལ། དེ་ནས་ཉན་ཐོས་ཀྱི་ས་གི་རྣམ་པར་གཞག་པ། བྱང་ཆུབ་སེམས་དཔའི་ས་ཡི་རྣམ་པར་གཞག་པ་གཉིས་ཡོད་པ་ལས་དང་པོ་ཉན་ཐོས་ཀྱི་ས་ལ་བརྒྱད་ཡོད་དེ་ཟེར། ད་ཉན་ཐོས་ཀྱི་ས་བརྒྱད་ཡོད་རེད། དཀར་པོ་རྣམ་པར་མཐོང་བའི་ས་ཟེར་ན། དེ་ནི་ཉན་ཐོས་ཀྱི་ཚོགས་ལམ་རེད། ཨ་ནི་རིགས་ཀྱི་ས་ཟེར་ན་ཉན་ཐོས་ཀྱི་སྦྱོར་ལམ་རེད། ད་བརྒྱད་པའི་ས་ཟེར་ན་འཕགས་པ་རྒྱུན་ཞུགས་དེ་ཚོ་རེད། འཕགས་པ་རྒྱུན་ཞུགས་བྱས། ད་རྒྱུན་ཞུགས་ཟེར་དེ་འདོད་པའི་སྒོམ་སྤང་སྐོར་དྲུག་པ་སྤངས་ཚར་བ་ཡིན་མཁན། ཉན་ཐོས་ཡིན་མཁན་དེ་འདྲ་ཅིག་རེད། མཐོང་ལམ། འཕགས་པའི་ས་ཟེར་ན་དེ་རེད། བརྒྱད་པའི་ས་ཟེར་ན། དེ་བརྒྱད་བརྒྱད་ལབ་དགོས་རྒྱུ་མཚན་དེ། དགྲ་བཅོམ་པ་ནས་མར་བརྩི་བ་རེད། དགྲ་བཅོམ་དགྲ་བཅོམ་བྱས་དགྲ་བཅོམ་ཞུགས་པ། དེ་ནས་ཕྱིར་མི་འོང་ཕྱིར་མི་འོང་ཞུགས་པ། ཕྱིར་འོང་། དེ་ནས་ཕྱིར་འོང་མ་རེད། དང་པོ་རྒྱུན་ཞུགས་དགྲ་བཅོམ་ཞུགས་པ། དེ་ནས་དགྲ་བཅོམ་པ། ཕྱིར་མི་འོང་ཞུགས་པ་ཕྱིར་མི་འོང་། དེ་ནས་ཕྱིར་འོང་ཞུགས་པ་ཕྱིར་འོང་། རྒྱུན་ཞུགས་ཞུགས་པ་རྒྱུན་ཞུགས་ཟེར་དུས། དེ་ནས་མགོ་ནས་བརྩི་ཡོང་དུས་བརྒྱད་པ་ཆགས་འགྲོ་བ་བྱས་ཙང་བརྒྱད་པའི་ས་ཟེར་བ་རེད། དེ་རྒྱུན་ཞུགས་རེད། རྒྱུན་ཞུགས་ཟེར་དེ་དེ་རེད། ད་འདོད་པའི་སྒོམ་སྤང་སྐོར་དགུ་ཡོད་རེད་བ། འདོད་པའི་སྒོམ་སྤང་སྐོར་དགུ་ནང་ནས། དེ་ནས་དྲུག་པ་སྤངས་ཚར་བ་ཡིན་མཁན། ད་ལྟ་མཐོང་ལམ་སྐད་ཅིག་16་ལ་ཡོད་མཁན་ཉན་ཐོས་དེ་ལ་ཨ་ནི་རྒྱུན་ཞུགས་ཟེར་བ་རེད། ད་ལྟ་མཐོང་ལམ་སྐད་ཅིག་16་ལ་ཡོད་མཁན་གྱི་གང་ཟག་བྱས། ཨ་ནི་འདོད་པའི་སྒོམ་སྤང་སྐོར་དྲུག་པ་སྤངས་ཚར་བ་ཡིན་མཁན་ཉན་ཐོས་དེ་ལ་རྒྱུན་ཞུགས་ཟེར་གྱི་རེད། ཨ་ནི་བསྲབས་པའི་ས་ཟེར་ན་ཕྱིར་མི་འོང་རེད། མ་རེད། འདི་ད་ལྟ་རེད་མ་སོང་། ད་ལྟ་འདི། བརྒྱད་པའི་ས་ཟེར་ན་སྐོར་དྲུག་པ་མ་རེད། བརྒྱད་པའི་ས་ཟེར་ན། དེ་ནས་ད་ལྟ་མཐོང་ལམ་སྐད་ཅིག་16་ལ་ཡོད་མཁན། འདོད་པའི་སྒོམ་སྤང་དྲུག་པ་མན་ཆད་གང་ཡང་རུང་བ་ཅིག་སྤངས་ཚར་མཁན་དེ་ལ་རྒྱུན་ཞུགས་ཟེར་གྱི་རེད། ད་བརྒྱད་པ་ལབ་དགོས་རྒྱུ་མཚན་དེ་སྒང་ནས་མར་བརྩིས་པའི་བརྒྱད་པ་རེད། ད་རྩིས་བརྒྱད་པ་ཆགས་སྟངས་འདྲ་པོ་དེ་དགྲ་བཅོམ་ཞུགས་པ་དགྲ་བཅོམ་གཉིས་ཕྱིན་པ་རེད། དེ་ནས་ཕྱིར་མི་འོང་ཞུགས་པ་ཕྱིར་མི་འོང་ཟེར་ན་བཞི་ཕྱིན་པ་རེད། དེ་ནས་ཕྱིར་འོང་ཞུགས་པ་ཕྱིར་འོང་ཟེར་ན་དྲུག་ཕྱིན་པ་རེད། ཨ་ནི་རྒྱུན་ཞུགས་ཞུགས་པ་རྒྱུན་ཞུགས་ཟེར་ན་བརྒྱད་ཆགས་པ་རེད་ཟེར་བ་རེད། ད་རྒྱུན་ཞུགས་ཟེར་བརྒྱད་པའི་ས་འདུག་བརྒྱད་ཆགས་སྟངས་འདུག་རེད། ཨ་ནི་བསྲབས་པའི་ས་ཟེར་ན་དེ་རེད། བསྲབས་པའི་ས་ཟེར་ན། མཐོང་ལམ་སྐད་ཅིག་16་ལ། བསྲབས་པའི་ས་ཟེར་ན། བསྲབས་པའི་ས་ཟེར་ན་མཐོང་ལམ་སྐད་ཅིག་16་ལ་ཡོད་མཁན་བྱས། འདོད་པའི་སྒོམ་སྤང་སྐོར་དྲུག་པ་མན་ཆད་སྤངས་ཚར་མཁན་དེ་ལ་ཨ་ནི་ཕྱིར་འོང་ཟེར་གྱི་རེད། འདི་བསྲབས་ཟེར་རྒྱུ་མཚན་ག་རེ་ཟེར་ན། ད་འདོད་པའི་སྒོམ་སྤང་དེ་སྐོར་དགུ་ཡོད་པ་ཡིན་ན་མཐུག་པོ་ཞེ་པོ་ཅིག་ཡོད་རེད། དགུ། ད་དཔེར་ན་ང་ཚོ་ད་འདོད་པའི་སྒོམ་སྤང་སྐོར་དགུ་ང་ཚོའི་སེམས་ལ་ཡོད་ན་ང་ཚོ་ལ་འདོད་པའི་ཉོན་མོངས་མཐུག་པོ་ཞེ་པོ་ཅིག་ཡོད་རེད། ད་དེ་སྐོར་དྲུག་སྤངས་ཚར་ན་འདོད་པའི་སྒོམ་སྤང་གི་སྐྱོན་དེ་སྐྱོན་གྱི་དུག་ལོག་འདྲ་བོ་དེ་སྲབ་སྲབ་ཞེ་པོ་ཆགས་སོང་ན། སྲབ་ཟེར་སྲབ་སྲབ་སྲབ་ཞེ་པོ་ཆགས་སོང་ན་སྲབ་པའི་ས། ག་རེ་ཟེར་ན་འདོད་པའི་སྒོམ་སྤང་སྐོར་དགུ་སྐོར་ང་ཚོའི་སེམས་ལ་ཡོད་པ་ཡིན་ན་ང་ཚོའི་སེམས་ལ་དེ་ནས་དུག་ལོག་མཐུག་པོ་ཞེ་པོ་ཅིག་གོན་བསྡད་པ་རེད། ད་ཡིན་ནའི་འདི་གི་འདོད་པའི་སྒོམ་སྤང་སྐོར་དགུ་ནང་ནས་དྲུག་སྤངས་ཚར་བ་ཡིན་དུས་ཨ་ནི་དུག་ལོག་ལ་མ་སོང་ན་ཞེ་པོ་ཅིག་སྲབ་སྲབ་ཆགས་སོང་བ་རེད། སྲབ་སྲབ་ཆགས་སོང་བ་རེད། དེ་ནི་ཕྱིར་འོང་ཟེར་བ་རེད། ཕྱིར་འོང་། ཕྱིར་འོང་ལབ་པའི་རྒྱུ་མཚན་དེ་ད་དུང་ཚར་གཅིག་འདོད་ཁམས་ལ་ཡོང་དགོས་མཁན་ཡིན་པ། ཕྱིར་འོང་བ་ཟེར་ཡང་བསྐྱར་འདོད་ཁམས་ལ་ཚར་གཅིག་ཡོང་དགོས་ཀྱི་ཡོད་རེད། ག་རེ་ཟེར་ན་འདོད་པའི་ཉོན་མོངས་དེ་སྤངས་ཚར་ཡོད་མ་རེད་དེ། ད་འདོད་ཆགས་དང་བྲལ་བའི་ས་ཟེར་ན་ཕྱིར་མི་འོང་རེད། འདོད་པའི་སྒོམ་སྤང་སྐོར་དགུ་ཕྱིར་སྤངས་ཚར་བ་ཡིན་དུས་ཨ་ནི་ཕྱིར་མི་འོང་བྱས། བྱས་པ་རྟོགས་པའི་ས་ཟེར་ན་དགྲ་བཅོམ་པ་རེད། དགྲ་བཅོམ་པའི་ཟེར། ག་རེ་ཟེར་ན་དགྲ་བཅོམ་པ་གིས་ལས་ཀ་པོ་ར་བྱས་ཚར། ཉོན་མོངས་སྤོང་བའི་ལས་ཀ་པོ་ར་བྱས་ཚར་བ། བྱས་པ་རྟོགས་པའི་ས་ཟེར་ན། ཨ་ནི་དགྲ་བཅོམ་པ་གིས་ཉོན་མོངས་སྤོང་བའི་ལས་ཀ་ཆ་ཚང་བྱས་ཚར་བ་ཡིན་དུས་བྱས་པ་རྟོགས་པའི་ས་ཟེར་བ་རེད། ད་དགྲ་བཅོམ་པ་བྱས། ཨ་ནི་ཉན་ཐོས་ཀྱི་ས་ཟེར། ད་ཉན་ཐོས་ཀྱི་ས་ཟེར་དུས་ད་ནི་ཞུགས་པ་གསུམ་ཡོད་རེད། དེ་ནས་ཕྱིར་འོང་ཞུགས་པ། ཕྱིར་མི་འོང་ཞུགས་པ། དགྲ་བཅོམ་ཞུགས་པ་ཟེར་བ་རེད། ཞུགས་པ་ལབ་པའི་རྒྱུ་མཚན་ག་རེ་ཟེར་ན། རྒྱུན་ཞུགས་ཐོབ་པའི་ཆེད་དུ་འབད་རྩོལ་བྱེད་མཁན་དེ་ལ་རྒྱུན་ཞུགས་ཞུགས་པ། ཕྱིར་འོང་ཐོབ་པའི་ཆེད་དུ་འབད་རྩོལ་བྱེད་མཁན་དེ་ལ་ཕྱིར་འོང་ཞུགས་པ། ཨ་ནི་ད་འདི་རེད། དེ་རུ་ཞུགས་པ་གསུམ་ཕྱིན་པ་ར། འདི་ལ་ཞུགས་པ་གསུམ་ཡོད་རེད། འདི་ཞུགས་པ་གསུམ། ཕྱིར་འོང་ཞུགས་པ། ཕྱིར་མི་འོང་། དགྲ་བཅོམ་ཞུགས་པ་རེད། ཉན་ཐོས་ཀྱི་ས་ཟེར་ཏེ། ཉན་ཐོས་ས་ཟེར་ཏེ་དེ་རེད། ག་སོ། ཉན་ཐོས་ཀྱི་ས་ཟེར་ཏེ། དེ་ནས་ཕྱིར་འོང་གི་འབྲས་བུ་ཐོབ་པ་ལ། འཕགས་པ་ཕྱིར་མི་འོང་གི་གོ་འཕང་ཐོབ་པ་ལ་འབད་རྩོལ་བྱེད་མཁན་དེ་ལ་ཕྱིར་འོང་ཞུགས་པ། འཕགས་པ་ཕྱིར་མི་འོང་ཐོབ་པ་ལ་འབད་རྩོལ་བྱེད་མཁན་དེ་ལ་ཕྱིར་མི་འོང་ཞུགས་པ། ཨ་ནི་དགྲ་བཅོམ་ཐོབ་པ་ལ་འབད་བརྩོན་བྱེད་མཁན་དགྲ་བཅོམ་ཞུགས་པ་ཟེར་བ་རེད། དེ་གསུམ་དེ་ཉན་ཐོས་ཀྱི་ས་རེད། ཨ་ནི་ད་ཉན་ཐོས་ས་དེ་གི་བརྒྱད། དེའི་སྟེང་དུ་རང་སངས་རྒྱས་ས་ཀྱི་བསྡོམས་ན་ཨ་ནི་ཉན་ཐོས་ཀྱི་ས་བརྒྱད་ཆགས་པ་རེད་ཟེར་བ་རེད། དེ་ཡང་བསྐྱར་ཞུས་ན་དེ་ལ་ད་དཀར་པོ་རྣམ་པར་མཐོང་བའི་ས། རིགས་ཀྱི་ས། བར་དུ་དེ་ཕྱིན་པ་རེད། བར་དུ་ཨ་ནི་ དེ་བྱས་པ་ད་དེ་ནས་རྒྱུན་ཞུགས་ཞུགས་པ་དེ་ལྷག་དེ་རེད། ཞུགས་པ། རྒྱུན་ཞུགས་ཞུགས་པ་དེ་དཀར་པོ་རྣམ་པར་མཐོང་བའི་ས་དང་རིགས་ཀྱི་ས། རིགས་ཀྱི་ས་ཡི་ཁོངས་གཏོགས་ལ་ཡོད་རེད། ད་འདི་ལ་འདིའི་སྐབས་ལ་དེ་ནས་ཉན་ཐོས་ས་བརྒྱད་ཕྱིན་པ་རེད་བ། ང་ཚོ་ད་རེས་ཁ་སང་ན་ཉན་ཐོས་དུ་བཤད་པ་རེད། མང་པོ་ཕྱིན་སོང་། ཨ་ནི་དཀར་པོ་རྣམ་པར་མཐོང་བའི་ས་ཟེར་ན་ཉན་ཐོས་ཀྱི་ཚོགས་ལམ་རེད། ཨ་ནི་རིགས་ཀྱི་ས་ཟེར་དེ་ཉན་ཐོས་ཀྱི་སྦྱོར་ལམ་རེད། དེ་ཡིན་ན་ཡང་འདི་ལ་དམིགས་བསལ་ཡོད་རེད། མ་འོངས་པ་ན་ཉན་ཐོས་ཀྱི་འབྲས་བུ། མ་འོངས་པ་ན་ཉན་ཐོས་ཁོ་ནའི་ལམ་ལ་འགྲོ་བ་མ་གཏོགས། ཨ་ནི་ཐེག་པ་གཞན་ལ་མི་འགྲོ་མཁན་གྱི་སྦྱོར་ལམ་དེ་ལ་དེ་ནི་རིགས་ཀྱི་ས་ཟེར་བ་རེད། ད་འདིའི་ཁོངས་གཏོགས་ལ་རྒྱུན་ཞུགས་ཞུགས་པ་དེ་ཡོད་རེད། རྒྱུན་ཞུགས་ཞུགས་པ་ཟེར་ན་དེ་རེད། ཨ་ནི་རྒྱུན་ཞུགས་ཀྱི་ག་རེ་ཟེར། ད་དེ་རིགས་ཀྱི་ས་ཟེར། རིགས་ཀྱི་ས་ཟེར་ན་དེ་རེད་བ། ཡིན་རྒྱུ་ད་དེ་ཉན་ཐོས་ཀྱི་སྦྱོར་ལམ་རེད། ཡིན་ན་ཡང་ཨ་ནི་དེ་མ་འོངས་པ་ན་ཉན་ཐོས་ཁོ་ནའི་ལམ་ལ་འགྲོ་བ་མ་གཏོགས་ཐེག་པ་གཞན་ལ་མི་འགྲོ་མཁན་གྱི་དགོས་ཀྱི་ཡོད་རེད། དེ་རིགས་ཀྱི་ས། ཨ་ནི་བརྒྱད་པའི་ས་ཟེར་དུས་དེར་བརྒྱད་པའི་ས་ཟེར་དུས་རྒྱུན་ཞུགས་ལ་ཟེར་གི་རེད། རྒྱུན་ཞུགས། རྒྱུན་ཞུགས་དེ་འཕགས་པ་བརྒྱད་པ་རེད། ག་རེ་ཟེར་ན། རྒྱུན་ཞུགས་དགྲ་བཅོམ་ཞུགས་པ་ནས་མར་མར་མར་བརྩིས་ཡོང་དུས་སྒང་ལ་དེ་ནས་བརྒྱད་པ་ཆགས་འགྲོ་གི་རེད། བརྒྱད་པའི་ས་ཟེར་ན་རྒྱུན་ཞུགས་རེད། ད་འདི་གི་ཁོངས་གཏོགས་ལ་ཡང་རྒྱུན་ཞུགས་ཞུགས་པ་བཤད་ཀྱི་ཡོད་རེད། རྒྱུན་ཞུགས་ཞུགས་པ་ཟེར་ན། རྒྱུན་ཞུགས་ཐོབ་པ་ལ་འབད་རྩོལ་བྱེད་མཁན་དེ། ད་ལྟ་རིགས་ཀྱི་ས་ཡི་ཁོངས་གཏོགས་ལ་ཡོད་རེད་ལ། བརྒྱད་པའི་ས་ཡི་ཁོངས་གཏོགས་ལ་ཡོད་རེད། དེ་ནས་བསྲབས་པའི་ས་ཟེར་ན། ཕྱིར་མི་འོང་རེད། ག་རེ་བྱས་ནས་ཕྱིར་མི་འོང་བསྲབས་པའི་ས་ལབ་པ་རེད་ཟེར་ན། ཨ་ནི་འདོད་པའི་སྒོམ་སྤང་སྐོར་དགུ་ང་ཚོ་ལ་ཡོད་ན། ང་ཚོ་གི་འདོད་པའི་ཉོན་མོངས་ཀྱི་དུག་ལོག་མཐུག་པོ་ཞེ་པོ་གོན་བསྡད་ཡོད་རེད། ཁོ་གིས་སྐོར་དྲུག་སྤངས་ཚར་བ་ཡིན་དུས་འདོད་པའི་སྒོམ་སྤང་ཉོན་མོངས་ཀྱི་ཀམ་པ་ལི་འདྲ་པོ་དེ། ཉེས་བྱས་འདྲ་པོ་དེ་ཞེ་དྲག་ཀྲབ་ཀྲབ་ཆགས་སོང་བ་རེད། བྱས་ཙང་བསྲབས་པའི་ས་ཟེར་བ་རེད། ཨ་ནི་འདོད་ཆགས་བྲལ་བའི་ས་དེ་ཕྱིར་མི་འོང་རེད། ག་རེ་ཟེར་ན་ཕྱིར་མི་འོང་གི་འདོད་པའི་སྒོམ་སྤང་སྐོར་དགུ་ཕྱིར་སྤངས་ཚར་བ་ཡིན་དུས། ཨ་ནི་འདོད་ཁམས་ལ་འདོད་ཆགས་དང་བྲལ་སོང་བ་རེད། བྱས་པ་རྟོགས་པའི་ས་དེ་དགྲ་བཅོམ་པ་རེད་བ། དགྲ་བཅོམ་པ་གིས་ཉོན་མོངས་སྤོང་བའི་ལས་ཀ་ཆ་ཚང་བྱས་ཚར་བ་ཡིན་དུས། ཨ་ནི་བྱས་པ་རྟོགས་པའི་ས་ཟེར་བ་རེད། ད་ཉན་ཐོས་ཀྱི་ས་ཟེར་དུས་ཞུགས་པ་གསུམ་ཡོད་རེད། ཨ་ནི་ཕྱིར་འོང་ཐོབ་པ་ལ་འབད་རྩོལ་བྱེད་མཁན་ཕྱིར་འོང་ཞུགས་པ། ཕྱིར་མི་འོང་ཐོབ་པ་ལ་འབད་རྩོལ་བྱེད་མཁན་ཕྱིར་མི་འོང་ཞུགས་པ། དགྲ་བཅོམ་ཐོབ་པ་ལ་འབད་རྩོལ་བྱེད་དགྲ་བཅོམ་ཞུགས་པ་གསུམ། དེའི་དོན་ཉན་ཐོས་རང་སངས་རྒྱས་ས་བསྡོམས་བརྒྱད་ཡོད་རེད་ཟེར། ད་འདི་ཚོ་སྐོར་ལ་བཤད་དགོས་ཀྱི་ཡོད། ད་སྐབས་དོན་མ་གཏོགས་གཡུག་བཞག་གི་ཡིན་ཟེར། ད་མཛོད་དང་ཀུན་བཏུས་དེ་ཚོ་ལ་ཡོད་རེད། དེ་རེད། ད་གོ་མ་གོ་ན་ཡང་འགྲིག་གི་རེད། ད་གནས་སྐབས་ལ་འོན་ཀྱང་འདི་དག་གི་དོན། འདི་དག་སྐབས་ཀྱི་དོན་མ་ཡིན་པས་རེ་ཞིག་བཞག་གོ། འོན་ཀྱང་འདི་དག་སྐབས་ཀྱི་དོན་མ་ཡིན་པས་ཏེ་ཟེར་བ་རེད། ཉན་ཐོས་ས་བརྒྱད་པོ་འདི་རྣམས་ཀྱི་སྐོར་རྒྱས་ཤིང་རྒྱས་པར་བཤད་དེ། ད་ལྟ་བཤད་པའི་དུས་མ་ཡིན་དུས་རེ་ཞིག་བཞག་གོ། ཐུབ་པ་དགོངས་གསལ་ནང་ལ་བཤད་ཀྱི་མེད་ཟེར་བ་རེད། འོན་ཀྱང་འདི་དག་སྐབས་ཀྱི་དོན་མ་ཡིན་པས་ཏེ། ཉན་ཐོས་ཀྱི་ས་བརྒྱད་ཀྱི་སྐོར་རྒྱས་པོ་བཤད་དེ། ད་ལྟ་བཤད་པའི་དུས་མ་རེད་ཟེར་བ་རེད། དེ་ཡིན་དུས་རེ་ཞིག་བཞག་གོ་ཟེར་ན། ཐུབ་པ་དགོངས་གསལ་ནང་ལ་བཤད་ཀྱི་མེད་ཟེར་བ་རེད། ད་གཉིས་པ་བྱང་ཆུབ་སེམས་དཔའི་ས་བཤད་པ་ལ། བྱང་ཆུབ་སེམས་དཔའི་ས་ལ་ཡང་བཞི་སྟེ། བྱང་ཆུབ་སེམས་དཔའི་ས་བཤད་པ་ལ་ཡང་རྩ་བའི་ས་བཅད་བཞི། བྱང་ཆུབ་སེམས་དཔའི་ས་ཡི་རབ་ཏུ་དབྱེ་བ། བྱང་ཆུབ་སེམས་དཔའི་ས་ཡི་གྲངས་ངེས། བྱང་ཆུབ་སེམས་དཔའི་ས་སོ་སོའི་ཡོན་ཏན། ས་ཞེས་པའི་མིང་གི་སྒྲ་བཤད་བཤད་པ་དང་། རྩ་བའི་ས་བཅད་བཞི་ཡོད་པའི་ནང་ནས་དང་པོ་ཨ་ནི་རབ་ཏུ་དབྱེ་བ་ལ་10་སྟེ་ཟེར། ས་10་ཡོད་ཟེར་བ་རེད། ད་བྱང་ཆུབ་ས་10། ས་དང་པོ་རབ་ཏུ་དགའ་བ་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། ད་མགྱོགས་པོ་ཞེ་པོ་ཅིག་སངས་རྒྱས་འགྲོ་ས་རེད། སངས་རྒྱས་ན་སེམས་ཅན་གྱི་དོན་བསམ་གྱིས་མི་ཁྱབ་བྱེད་ཐུབ་ས་རེད་བསམ་ནས་སེམས་ལ་དགའ་བ་ཆེན་པོ་ཞེ་པོ་ཡོད་པ་ཡིན་དུས། ཨ་ནི་ས་དང་པོ་ལ་མིང་རབ་ཏུ་དགའ་བ་བཏགས་པ་རེད་ཟེར་བ་རེད། ད་ས་དང་པོའི་མིང་ལ་རབ་ཏུ་དགའ་བ་ཟེར་བ་རེད། ག་རེ་བྱས་ནས་རབ་ཏུ་དགའ་བ། དགའ་བ་རབ་ཏུ་དགའ་བ་ཟེར་ན་སེམས་ཀྱི། དེ་ནས་སེམས་དེ་སེམས་ལ་དགའ་བ་ཤུགས་ཆེན་པོ་ཞེ་པོའི་དོན་དག་རེད། ས་དང་པོ་ཐོབ་ཡོང་དུས་སྒང་ལ་ད་མགྱོགས་པོ་སངས་རྒྱས་འགྲོ་ས་རེད་ཟེར་བ་ཧ་གོ་གི་རེད། ས་དང་པོ་ཐོབ་ཡོང་དུས་སྒང་ལ་ད་ང་མགྱོགས་པོ་སངས་རྒྱས་འགྲོ་ས་རེད་བསམ་ནས་ཞེ་པོ་དགའ་རེད། ཨ་ནི་སངས་རྒྱས་སོང་ན་སེམས་ཅན་བསམ་གྱིས་མི་ཁྱབ་པའི་དོན་བྱེད་ཐུབ་ཀྱི་རེད་བསམ་པའི་དགའ་བ་ཤུགས་ཆེན་པོ་ཡོང་གི་ཡོད་པ་ཡིན་དུས་རབ་ཏུ་དགའ་བ་ཟེར་གི་རེད་ཟེར་བ་རེད། ད་ས་གཉིས་པའི་མིང་ལ་དྲི་མ་མེད་པ། ས་གཉིས་པའི་སྐབས་སུ་དེ་ནས་ཚུལ་ཁྲིམས་ཀྱི་ཕར་ཕྱིན་དེ་ཉམས་ལེན་གཙོ་བོ་བྱེད་ཀྱི་ཡོད་པ་ཡིན་དུས། ཚུལ་ཁྲིམས་ཉམས་པའི་དྲི་མ་རྩ་ནས་ཡོད་མ་རེད་ཟེར། ཚུལ་ཁྲིམས་ཉམས་པའི་དྲི་མ་དང་དངོས་སུ་ཉམས་རྒྱུ་དེ་ཕར་བཞག་རྨི་ལམ་དུ་ཡང་ཚུལ་ཁྲིམས་ཉམས་པའི་དྲི་མ་ཡོང་གི་ཡོད་མ་རེད་ཟེར་བ་རེད། དེ་ཡིན་དུས་སྒང་ལ་དེ་ནས་དྲི་མ་མེད་པ་ལྟ་བུ་རེད། ད་གསུམ་པ་འོད་བྱེད་པ། འོད་བྱེད་པ་ཟེར་དུས་སྒང་ལ་འོད་ནི་ག་རེ་ཟེར་རེད། འོད་བྱེད་པ་ཟེར་དུས་ རང་གིས་ཡང་སློབ་སྦྱོང་རྒྱ་ཆེན་པོ་བྱས། གཞན་ལ་ཡང་ཆོས་རྒྱ་ཆེན་པོ་བཤད་ནས་ཨ་ནི་སེམས་ཅན་གཞན་ལ་དེ་ནས་ཆོས་ཀྱི་སྣང་བ། ཆོས་གོ་རྟོགས་ཀྱི་ཆོས་གོ་རྟོགས། དེ་ནས་ཆོས་གོ་རྟོགས། དེ་ནས་མར་མེ་སྤར་བ་ལྟར་ནང་བཞིན་འོད་ཆེན་པོ། འོད་ཆེན་པོ་ཡོད་ན་ག་རེ་ནས་མཐོང་གི་རེད་བ། དཔེར་ན་འོད་བྱེད་པ་ཟེར་དུས་རང་གིས་ཡང་སློབ་སྦྱོང་རྒྱ་ཆེན་པོ་བྱས། སེམས་ཅན་གཞན་ལ་ཡང་ཆོས་རྒྱ་ཆེན་པོ་བཤད་ནས་ཐམས་ཅད་ལ་ཆོས་ཀྱི་སྣང་བ། དེ་ནས་སྣང་བ། ཆོས་ཀྱི་སྣང་བའི་གོ་སྐབས་འདྲ་བོ་ཅིག་ཡོང་བར་བྱེད་པ་ཡིན་དུས་འོད་བྱེད་པ་ཟེར་གི་རེད་ཟེར་བ། ད་འོད་འཕྲོ་བ། འོད་འཕྲོ་བ་ཟེར་ན། དེ་ནས་མེ་ཤུགས་ཆེན་པོ་འབར་བ་འདྲ་བོ་རེད། དཔེར་ན་འོད་བྱེད་པ་ཟེར་དུས་གོང་ལ། དེ་ནས་མར་མེ་སྤར་བཞག་པ་ཡིན་ན་ཟེར་བ་རེད། མར་མེ་སྤར་བཞག་པ་ཡིན་ན་མཐོང་གི་ཡོད་རེད། འོད་བྱེད་པ། འོད་བྱེད་པ་ཟེར་དུས་གོང་ལ་དེ་ནས་མར་མེ་འདྲ་བོ་སྤར་བཞག་པ་རེད། རང་གིས་སློབ་སྦྱོང་རྒྱ་ཆེན་པོ་བྱས། གཞན་ལ་ཡང་ཆོས་རྒྱ་ཆེན་པོ་བཤད་ན། ཨ་ནི་བཤད་སའི་སེམས་ཅན་དེ་ཚོ་གི་ཆོས་ལ། ཆོས་ཀྱི་དོན་དག་ཧ་གོ་བ་ཆགས་འགྲོ་གི་རེད། དཔེར་ན་མར་མེ་སྤར་བཞག་པ་ཡིན་ན་དེ་ནི་ཅ་ལག་ཐམས་ཅད་མཐོང་ཐུབ་པ་ཆགས་ཀྱི་ཡོད་རེད་བ། དཔེ་དེ་ནང་བཞིན་རེད། འོད་བྱེད་པ། ཨ་ནི་བཞི་པ་འོད་འཕྲོ་བ་ཟེར། འོད་འཕྲོ་བ་ཟེར་ན་མེ་ཞེ་པོ་ཅིག་ཤུགས་ཆེན་པོ་འབར་བ་རེད། ཨ་ནི་ཤེས་བྱའི་ཤེས་སྒྲིབ་དང་ཉོན་སྒྲིབ་ཀྱི་སྐྱོན་བུད་ཤིང་དང་འདྲ་བ་དེ་ཚོ། ཤེས་རབ་མེ་ཆེན་པོ་དང་འདྲ་བ་དེ་ཡོད་པའི་རྐྱེན་གྱིས་མེད་པར་བཟོ་བཞག་གི་ཡོད་པ་ཡིན་དུས་ཨ་ནི་འོད་འཕྲོ་བ་ལབ་རེད། ད་ལྔ་པ་མིང་ལ་སྦྱང་དཀའ་བ། སྦྱང་དཀའ་བ་ཟེར་ན། དེ་ནི་ཉམས་ལེན་བྱེད་དཀའ་ལས་ཁག་པོ་ཡོད་པ་དེ་ཚོ་ཡང་ཉམས་ལེན་བྱེད་ཐུབ་པ་ཡིན་དུས་སྦྱང་དཀའ་བ་ཟེར་གི་རེད། སྦྱང་དཀའ་བ་ཟེར་ན། སློབ་སྦྱོང་བྱེད་དཀའ་ལས་ཁག་པོ། ཉམས་ལེན་བྱེད་དཀའ་ལས་ཁག་པོ་དེ་ཚོ་ཡང་ཨ་ནི་ཉམས་ལེན་བྱེད་པ་ཡིན་དུས་སྦྱང་དཀའ་བ་ཟེར་གི་རེད་ཟེར་བ། དཔེར་ན་ཉམས་ལེན་བྱེད་དཀའ་ལས་ཁག་པོ་དེ་བྱང་ཆུབ་སེམས་དཔའ་གིས་སེམས་ཅན་གཞན་ལ་གང་ཕན་ཅི་ཕན་རོགས་པ་བྱེད་དུས་ཚུར་ལ་སེམས་ཅན་གཞན་ལ་གང་ཐུབ་ཅི་ཐུབ་སྡུག་ཅག་ཚུར་བྱེད་ཡོང་གི་རེད། ད་འདི་དངོས་གནས་དྲང་གནས་ཀྱི་ཨ་ནི་བཟོད་སྒོམ་གྱི་ཉམས་ལེན་འདྲ་བོ་བྱེད་ཁག་པོ་ཡོད་རེད་དེ། ས་ལྔ་པ་ལ་སླེབས་སོང་ན་དེ་ཚོ་ཐམས་ཅད་བྱེད་ཐུབ་ཀྱི་ཡོད་རེད་ཟེར་བ་རེད། དཔེར་ན་ཕར་ཡག་ཡག་ག་ཚོད་བྱས་ན་ཡང་ཚུར་དེ་ལས་སྡུག་སྡུག་རྐྱང་རྐྱང་བྱེད་ཡོང་སོང་ན། ད་འདི་བཟོད་སྒོམ་བྱེད་ཁག་པོ་ཆགས་འགྲོ་གི་ཡོད་རེད་དེ། ས་ལྔ་པའི་སྐབས་སུ་དེ་ཚོ་ཐམས་ཅད་ལ་བཟོད་སྒོམ་བྱེད་ཐུབ་ཀྱི་ཡོད་རེད། བྱས་ཙང་སྦྱང་དཀའ་བ་སྦྱངས་པ་རེད། དེ་ནི་སློབ་སྦྱོང་བྱེད་དཀའ་ལས་ཁག་པོ་དེ་ཚོ། དེ་ཚོ་སྦྱང་ཐུབ་པ་ཡིན་དུས་ས་ལྔ་པ་ལ་སྦྱང་དཀའ་བ་ཟེར་གི་རེད་ཟེར་བ་རེད། ད་དྲུག་པ་མངོན་དུ་གྱུར་པ། ཨ་ནི། འཁོར་འདས་གཉིས་ཀའི་གནས་ལུགས་མངོན་སུམ་དུ་རྟོགས་པ་ཡིན་དུས་མངོན་དུ་གྱུར་པ། བདུན་པ་རིང་དུ་སོང་། བདུན་པ་རིང་དུ་སོང་བ་ག་རེ་ཟེར་ན། སོ་སོའི་གི་གཟབ་གཟབ་བྱས་བྱས་པ་ཡིན་ན། མཚན་འཛིན་གྱི་སྐྱོན་དེ་ཚོ་མེད་པར་བཟོ་དགོས་རེད། བྱས་ཙང་རིང་དུ་སོང་བ། མཚན་འཛིན་རིང་དུ་སོང་བ་ཟེར་ན། མཚན་འཛིན་ཐག་རིང་པོ་བཏང་ཐུབ་ཀྱི་རེད་ཟེར་བ་རེད། རིང་དུ་སོང་ཙང་། མཚན་འཛིན་ཡོད་ས་ནས་ཐག་རིང་པོ་ཞེ་པོ་འགྲོ་གི་རེད་ཟེར་བ་རེད། དཔེར་ན། ང་རང་ཚོ་དེ་ནས་བར་ཆད་ཡོད་ས་ནས་ཐག་རིང་པོ་འགྲོ་བ་ཡིན་ན་རིང་དུ་སོང་བ་རེད་བ། དེ་ནང་བཞིན་སོ་སོས་གཟབ་གཟབ་བྱས་པ་ཡིན་ན། མཚན་འཛིན་གྱི་སྐྱོན་ལས་ཐག་རིང་པོ་འགྲོ་ཐུབ་ཀྱི་རེད་ཟེར་བ་རེད། མདོར་ན་ག་རེ་ཟེར་བ་རེད་ཟེར་ན། སོ་སོས་གཟབ་གཟབ་བྱས་པ་ཡིན་ན། མཚན་འཛིན་གྱི་སྐྱོན་གྱིས་མ་གོས་པ་ཅིག་ཡོང་གི་རེད་ཟེར་བ་རེད། མཚན་འཛིན་ཡོད་ན་ཡང་མཚན་འཛིན་སྐྱོན་གྱིས་མ་གོས་པ་ཅིག་ཡོང་གི་རེད་ཟེར་བ་རེད། ས་བདུན་པ་ལ། དེ་འདི་ཚོ་ལ། འདི་ལ། འདི་བདུན་ལ་མ་དག་ས་བདུན་ཟེར་བ་ནམ་རྒྱུན། ག་རེ་ཟེར་ན། ས་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་བར་དུ་མ་དག་ས་བདུན་ཟེར་བ། ག་རེ་ཟེར་ན། འདི་བདུན་ཆ་ལ་མཚན་འཛིན་གྱི་སྐྱོན་གྱིས་མ་དག་པ་རེད། ཚང་མ་ལ་མཚན་འཛིན་གྱི་སྐྱོན་ཡོད་པ་ཡིན་དུས་དེ་ནི་མ་དག་ས་བདུན་ཟེར་གི་རེད། མཚན་འཛིན་ཟེར་ན། འདི་དཀར་པོ་རེད་འདུག་འདི་སེར་པོ་རེད་འདུག་སྙམ་པའི་ཞེན་པའི་ཞེན་བློ་དེ་ལ་ཟེར་གི་རེད། བདེན་པར་འཛིན་གྱི་ཡོད་མ་རེད་དེ། མཚན་མར་འཛིན་གྱི། འདི་དཀར་པོ་རེད་འདུག་འདི་དམར་པོ་རེད་འདུག་འདི་སེར་པོ་རེད་འདུག་འདི་བུ་རེད་འདུག་འདི་བུ་མོ་རེད་འདུག་བསམ་པའི་བདེན་པར་མ་འཛིན་ན་ཡང་དེ་དང་དེ་རེད་འདུག་སྙམ་པའི་ཞེན་བློ་ཅིག་དགོས་རེད། དེ་ལ་མཚན་འཛིན་ཟེར་དགོས་རེད། འདི་ས་བདུན་པ་བར་དུ་དེ་འདྲའི་གི་ཞེན་བློ་དེ་ཡོད་པ་ཡིན་དུས་ཞེན་བློས་མ་དག་པའི་ས་ཡིན་དུས་གང་ལ་མ་དག་ས་བདུན་ཟེར་གི་རེད་ཟེར་དགོས་རེད། ད་མདོར་ན་དེ་རེད་བ། ད་བརྒྱད་པ། བརྒྱད་པ་ཟེར་ན་མི་གཡོ་བ། བརྒྱད་པའི་མི་གཡོ་བ་ཟེར་ན་མཚན་འཛིན་གྱི་བར་ཆད་ག་ཚོད་བྱས་ན་ཡང་ད་འགུལ་སྐྱོད་རྒྱབ་ཐུབ་ཀྱི་ཡོད་མ་རེད་ཟེར་བ། མདོར་ན་མཚན་འཛིན་མེད་པ་རེད། ས་བརྒྱད་པ་ནས། ད་ས་བརྒྱད་པར་སླེབས་སོང་ན་མཚན་འཛིན་གྱི་སྐྱོན་རྩ་ནས་ཡོད་མ་རེད། ཨ་ནི་མཚན་འཛིན་གྱི་བར་ཆད་བྱེད་ཐུབ་ཀྱི་ཡོད་མ་རེད། གཡོ་བ་ཟེར་ན་མཚན་འཛིན་གྱི་བར་ཆད་བྱས་ནས་འགུལ་སྐྱོད་རྒྱབ་པ་རེད། ད་མཚན་འཛིན་ཁོ་རང་མེད་དུས་ཨ་ནི་མི་གཡོ་བ་ཆགས་སོང་བ་རེད། མཚན་འཛིན་གྱི་བར་ཆད་ལས་མི་གཡོ་བ། མཚན་འཛིན་རྩ་ནས་མེད་པ་ཡིན་དུས་མི་གཡོ་བ། དགུ་པ་ལེགས་པའི་བློ་གྲོས་ཟེར་གི་རེད། ལེགས་པའི་བློ་གྲོས་ཟེར་གི། ས་དགུ་པ་ལ་སོ་སོ་ཡང་དག་པར་རིག་པ་བཞིའི་གི་ཡོན་ཏན་ཡག་པོ་ཡོད་པ་ཡིན་དུས་ཨ་ནི་ལེགས་པའི་བློ་གྲོས་ཟེར་གི་རེད་ཟེར་བ་རེད། ལེགས་པའི་བློ་གྲོས་ཟེར་ན་ཨ་ནི་ཤེས་རབ་ཡག་པོ་ཟེར་དགོས་རེད་བ། ས་དགུ་པ་ལ་སོ་སོ་ཡང་དག་པར་རིག་པ་བཞིའི་གི་ཡོན་ཏན་དེ་ཡག་པོ་ཡོད་པ་ཡིན་དུས་ཤེས་རབ་ཡག་པོ་ལེགས་པའི་བློ་གྲོས་ཟེར་གི་རེད་ཟེར་བ་རེད། ཨ་ནི་ས་བཅུ་པ་ལ་ཆོས་ཀྱི་སྤྲིན་ཟེར་བ་ག་རེ་ཟེར་ན། ཨ་ནི་ཆར་པའི་སྤྲིན་དང་འདྲ་བའི་ཆོས་རྒྱ་ཆེན་པོ་བཤད་འགྲོ་དུས། དེ་ནི་ག་སོར་ཚ་བ་དང་འདྲ་བའི་ཚ་བ་དང་འདྲ་བའི་ཉོན་མོངས་པའི་དཀའ་ངལ་དེ་ཚོ་ཐམས་ཅད་མེད་པར་བཟོ་མཁན་གྱི་ཨ་ནི་ས་ཡིན་དུས་གང་ལ་ཆོས་ཀྱི་སྤྲིན་ཟེར་དགོས་རེད། ཆོས་ཀྱི་སྤྲིན་ཟེར་གར། ཆར་པའི་སྤྲིན། ཆར་པའི་སྤྲིན་དེ་ཆོས་ཀྱི་སྤྲིན་ཟེར་དགོས་རེད། ད་ཆོས་ཀྱི་སྤྲིན་དེ་ཆར་གྱི་སྤྲིན་དང་འདྲ་བ་དེ། ཆོས་ཀྱི་སྤྲིན་ཟེར་ན་དེ་རེད། ཆོས་ཀྱི་སྤྲིན་ཟེར་ན། དཔེར་ན་ང་ཚོ་དེ་རེད། ཆར་པའི་སྤྲིན་ལ་ཆར་པ་ཡོད་རེད་བ། ཆར་པའི་སྤྲིན་ལ་ཆར་པ་ཡོད་དུས་ཨ་ནི་ཆར་པ་བབས་སོང་ན་ཨ་ནི་ཚ་བའི་དཀའ་ངལ་དེ་ཚོ་མེད་པར་ཆགས་འགྲོ་གི་ཡོད་རེད། དཔེ་དེ་ནང་བཞིན་བྱང་ཆུབ་སེམས་དཔའ་འདི་གིས་རྟག་ཏུ་ཆར་པ་དང་འདྲ་བའི་ཆོས་ཀྱི། ཆར་པ་དང་འདྲ་བའི་དེ་ནས་ཆོས་རྒྱ་ཆེན་པོ་བཤད་འགྲོ་དུས་གང་ལ། ཨ་ནི་ཚ་བ་དང་འདྲ་བའི་ཉོན་མོངས་ཀྱི་དཀའ་ངལ་དེ་མེད་པར་བཟོ་གི་ཡོད་པ་ཡིན་དུས་ཆོས་ཀྱི་སྤྲིན་ཟེར་བ་རེད་ཟེར་བ་རེད། ཨ་ནི་ས་གསུམ་པོ། ས་གསུམ་པོ་འདི་དག་པའི་སའོ། གསུམ་པོ་དག་པའི་སའོ་ཟེར་ན་ད་ལྟ་ས་བརྒྱད་པ་ས་དགུ་པ་བཅུ་པ་ཟེར་ན་དག་ས་གསུམ་ཟེར་བ་རེད། ག་རེ་ཟེར་ན། མཚན་འཛིན་གྱི་སྐྱོན་གྱིས་དག་སོང་བ་རེད། འདི་ཚོ་ལ་མཚན་འཛིན་གྱི་སྐྱོན་ཡོད་མ་རེད། ད་དྲི་མ། དེ་ནི་ང་ཚོ་དེ་དྲི་མ་དག་མི་འདུག་ཟེར་དགོས་རེད། དཔེར་ན་དུག་ལོག་བཀྲུས་པ་ཡིན་ན་ད་དུང་དུག་ལོག་གི་དྲི་མ་དག་མི་འདུག་ཟེར་དགོས་རེད། ས་བདུན་དང་པོ་བདུན་དེ་ལ་མཚན་འཛིན་གྱི་སྐྱོན་གྱི་དྲི་མ་དག་ཡོད་མ་རེད། མཚན་འཛིན་གྱི་སྐྱོན་ཡོད་པ་རེད། ཨ་ནི་མ་དག་པ་རེད། ད་དེ་ས་གསུམ་དེ་ལ་མཚན་འཛིན་གྱི་སྐྱོན་གྱི་དྲི་མ་མེད་པ་ཡིན་དུས་ཨ་ནི་དག་པའི་ས་གསུམ་ཟེར་གྱི་རེད་ཟེར་བ་རེད། དེ་ཡང་མོས་པས་སྤྱོད་པའི་ས་ང་རྒྱལ་མང་ཟེར། ད་དེ་ཡང་། དེ་ཡང་ཟེར་དུས་གང་ལ་དེ་རེད་བ་ག། དེ་ཡང་ལབ་ཡོང་དུས་གང་ལ་དེ་རེད་བ་ག་སུ་རེད། དེ་ནས། དེ་ཡང་ཟེར་དུས་མོས་སྤྱོད་ཀྱི་ས་དང་འཕགས་པའི་ས་གཉིས་ཡོད་པ་དེའི་ནང་ནས་ཞེས་པ་དེའི་ནང་ནས། ད་འདི་ན་དེ་ཡང་ཟེར་ན་ཡང་ན་དེ་རེད་བ་ག་སུ་རེད། དེ་ནས། དེ་ཡང་སྟེ། སོ་སྐྱེའི་ས་དང་འཕགས་པའི་ས་གཉིས་པོ་ས་གཉིས་ཡོད་པ་དེའི་ནང་ནས་དང་པོ་མོས་པས་སྤྱོད་པའི་ས་ལ་ང་རྒྱལ་མང་ཟེར་དུས་གང་ལ་དེ་ནས་མཚན་འཛིན་གྱི་སྐྱོན་ཤུགས་ཆེན་པོ་ང་རྒྱལ་དང་མཚན་འཛིན་གྱི་སྐྱོན་ཤུགས་ཆེན་པོ་ཞེ་པོ་ཡོད་རེད་ཟེར་བ་རེད། དེ་ནས་ད་འདི་གཙོ་ཆེ་ཤོས་ང་རྒྱལ་ཟེར་ན་ད་ང་རྒྱལ་དང་མཚན་འཛིན་གྱི་སྐྱོན་ཤུགས་ཆེན་པོ་ཡོད་རེད། ང་རྒྱལ་མང་ཟེར་ན་ང་རྒྱལ་དང་མཚན་འཛིན་སྐྱོན་ཤུགས་ཆེན་པོ་ཡོད་རེད་ཟེར་བ་རེད། མོས་པས་སྤྱོད་པའི་ས་དེ་ཚོགས་ལམ་དང་སྦྱོར་ལམ་རེད། ད་དེ་ཡང་ཟེར་དུས་གང་ལ་དེ་ནས་གོང་དུ་ས་གཉིས་བཤད་པ་རེད་བ། དེ་ནས་མོས་པས་སྤྱོད་པའི་ས་དང་། དེ་ནས་དེ་ཡང་སྟེ་མོས་པས་སྤྱོད་པའི་ས་དང་འཕགས་པའི་ས་གཉིས་ཡོད་པ་དེ་ལ་དེ་དེའི་ནང་ནས་དང་པོ་མོས་པས་སྤྱོད་པའི་ས་ལ་ང་རྒྱལ་མང་། ད་ང་རྒྱལ་དང་མཚན་འཛིན་ཤུགས་ཆེན་པོ་ཡོད་རེད་ཟེར་བ་རེད། ཨ་ནི། ཡང་ན་དེ་ཡང་ཟེར་ཏེ་འདུག་འགྲོ་བ་དེ་ཡང་ཟེར་དུས་དེ་ནས་ག་སོ་དེ་ཡང་ས་གཉིས་བྱུང་བ་རེད་བ། ད་ལྟ་དེ་ཉན་ཐོས་འཕགས་པའི་ས་དང་བྱང་སེམས་འཕགས་པའི་ས་གཉིས་ཡོད་པ་དེའི་ནང་ནས་ཟེར་བའི་དོན་དེ་ཡང་ད་དེ་ཡང་ཟེར་དུས་དེ་ནས་ཉན་ཐོས་འཕགས་པའི་ས་དང་ཐེག་ཆེན་འཕགས་པའི་ས་གཉིས་ཡོད་པ་དེའི་ནང་ནས་དང་པོ་དེ་ནས། ཐེག་པ་ཆེན་པོའི། ཐེག་པ་ཆེན་པོའི། ད་དེ་ཡང་ཟེར་དེ་ཡང་དཀའ་ལས་ཁག་པོ་དེ་ཡང་ཟེར་དུས་ད་མདོར་ན་དེ་རེད། འདི་ནི་དེ་ཡང་ཟེར་རྒྱུ་དང་སྔོན་མ་ནང་བཞིན་དེ་ཡང་སྟེ། དེ་ནས་མོས་པས་སྤྱོད་པའི་ས་དང་། དེ་ནས་འཕགས་པའི་ས་གཉིས་ཡོད་པ་དེ་དེ་ལ་དེ་དེའི་ནང་ནས་དང་པོ་མོས་པས་སྤྱོད་པའི་ས་དེ་ཚོགས་ལམ་དང་སྦྱོར་ལམ་གྱི་སྐབས་སུ་ང་རྒྱལ་མང་པོ་དང་མཚན་འཛིན་གྱི་སྐྱོན་ཤུགས་ཆེན་པོ་ཡོད་རེད་ཟེར་བ་རེད། དེ་ནས་མ་དག་ས་བདུན་གྱི་སྐབས་སུ། དེ་ནས་ང་རྒྱལ་ཕྲ། ང་རྒྱལ་ཏོག་ཙམ་ཆུང་བ། མཚན་འཛིན་ཡོད་ད་ཡོད་རེད་དེ། མཚན་འཛིན། ཚོགས་སྦྱོར་གཉིས་ལ་ལྟོས་ན་ཞེ་དྲག་ཉུང་ཉུང་ཡོད་རེད་ཟེར་བ་རེད། མ་དག་ས་བདུན། ང་རྒྱལ་ཕྲ་ས། མ་དག་ས་བདུན་གྱི་སྐབས་སུ་ང་རྒྱལ་ཕྲ་ས། ང་རྒྱལ་ཆུང་ཆུང་། ཨ་ནི་མཚན་འཛིན་གྱི་སྐྱོན་དེ་ཚོ་ཡང་། མོས་པས་སྤྱོད་པའི་ས་ལ་བལྟས་ན་ཞེ་དྲག་ཉུང་ཉུང་ཡོད་རེད་ཟེར་བ་རེད། ཨ་ནི། དག་པའི་ས་གསུམ་ཟེར་དུས་དག་པའི་ས་གསུམ་ཟེར་ད་ལྟ་ང་ཚོས་ཞུས་པ་ནང་བཞིན་བརྒྱད་པ་དགུ་པ་བཅུ་པ་གསུམ་ལ་ང་རྒྱལ་རྩ་བ་ནས་མེད། མཚན་འཛིན་གྱི་སྐྱོན་རྩ་ནས་མེད་ཟེར་བ་རེད། ད་འདི་ང་རྒྱལ་དེ་མཚན་འཛིན་ལ་སྦྱར་ཡས་རེད། གཙོ་ཆེ་ཤོས་མཚན་འཛིན་བྱ་རེད། བྱས་ཙང་ད་ཡང་བསྐྱར་ཞུས་ན། དེ་ཡང་མོས་པས་མཆོད་པའི་ས་ང་རྒྱལ་མེད་ཟེར་དུས། དེ་ཡང་སྟེ། དེ་ནས་མོས་པས་མཆོད་པའི་ས་དང་། འཕགས་པའི་ས་གཉིས་ཡོད་པ་དེ་ལ་དེ་དེའི་ནང་ནས་དང་པོ་མོས་པས་མཆོད་པའི་ས་ཡི་སྐབས་སུ་ཟེར་ན་ཚོགས་སྦྱོར་ཚོགས་ལམ་དང་སྦྱོར་ལམ་གྱི་སྐབས་སུ་ང་རྒྱལ་མང་ཟེར་ན་མཚན་འཛིན་ཤུགས་ཆེན་པོ་ཞེ་པོ་ཡོད་རེད་ཟེར་བ་རེད། ཨ་ནི་མ་དག་ས་ཚུན་གྱི་སྐབས་སུ་ང་རྒྱལ་ཕྲ་སྟེ་མཚན་འཛིན་གྱི་སྐྱོན་ཡོད་རེད་དེ། ཚོགས་སྦྱོར་ལ་ལྟོས་ན་ཞེ་དྲག་ཉུང་གི་རེད་ཟེར་བ་རེད། བྱས་ཙང་ཕྲ་ཟེར་བ་རེད། དག་པའི་ས་ཟེར་ན་ས་བརྒྱད་པ་དགུ་པ་10་པ་གསུམ་གྱི་སྐབས་སུ་ང་རྒྱལ་མེད་ཟེར་ན་དེ་མཚན་འཛིན་གྱི་སྐྱོན་རྩ་ནས་ཡོད་མ་རེད་ཟེར་བ་རེད། ད་འདི་མཚན་འཛིན་རང་མཚན་པ་འདྲ་བོ་ནི་བཤད་ཁག་པོ། ང་རྒྱལ་རང་མཚན་པ་འདྲ་བོ་བཤད་ཁག་པོ་རེད། ག་རེ་ཟེར་ན་འཕགས་པ་ལ་ང་རྒྱལ་ཡོད་མ་རེད། འཕགས་པས་ཉོན་མོངས་སྤངས་ཚར་དུས་ང་རྒྱལ་ཁོ་རང་ཡོད་ཁོ་རང་ཡོད་མ་རེད། ད་ང་རྒྱལ་ཟེར་ནས་གཙོ་བོ་མཚན་འཛིན་སྟེང་བྱས། དེ་ཡང་མདོ་སྡེ་རྒྱན་ལས། ང་རྒྱལ་མང་དང་ང་རྒྱལ་ཕྲ། ང་རྒྱལ་མེད་པ་དག་ཏུ་འདོད་ཟེར་ན། ཚོགས་ལམ་དང་སྦྱོར་ལམ་གྱི་སྐབས་སུ་ང་རྒྱལ་མང་ཟེར་ན་ད་མཚན་འཛིན་གྱི་སྐྱོན་ཤུགས་ཆེན་པོ། ཨ་ནི། ས་དང་པོ་ནས་བདུན་པའི་བར་དུ་ང་རྒྱལ་ཕྲ་ཟེར་ན་མཚན་འཛིན་ཞེ་དྲག་ཆུང་ཆུང་། དེ་ནས་དག་པ་ས་གསུམ་གྱི་སྐབས་སུ་ང་རྒྱལ་མེད་པ་དག་ཏུ་འདོད་ཟེར་ན། ཨ་ནི་མཚན་འཛིན་གྱི་སྐྱོན་རྩ་ནས་མེད་པ་ཡིན་པར་འདོད་དོ་ཞེས་གསུངས་པ་ལྟར་རོ་ཟེར་བ་རེད། ད་གསུམ་པ་གྲངས་ངེས། གཉིས་པ་གྲངས་ངེས་བཤད་པ་ནི་ཟེར། གྲངས་ངེས་རེད། གཉིས་པ་ས་10་ལ། ཐེག་པ་ཆེན་པོའི་ས་ལ་10་ག་རེ་གྲངས་ངེས་པ་རེད་ཟེར། གཉིས་པ་ས་ཡི་གྲངས་ངེས་བཤད་པ་ནི། ཕ་རོལ་ཏུ་ཕྱིན་པ་10། ས་10་སྟེ་ཟེར་བ་རེད། ད་འདི་ལ་ཡི་གེ་ཏོག་ཙམ་ཆད་མེད་འགྲོ་བསམ་སོང་འདུག་ད་ཡིན་ན་འདུག་ཁ་ཐུག་གོ་བ་ལེན་ཐུབ་ཀྱི་རེད། ཕ་རོལ་ཏུ་ཕྱིན་པ་10་ས་10་སྟེ་ཟེར་ན། གཙོ་བོར་ཉམས་ལེན་བྱེད་ཀྱི་ས་རེ་རེ་ལ། གཙོ་བོ་ཉམས་ལེན་བྱེད་ཀྱི་ཕར་ཕྱིན་རེ་རེ་རེ། ཕར་ཕྱིན་10འི་ནང་ནས་རེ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 ་ཡོད་པ་ཡིན་དུས་ས་10་ཆགས་སོང་བ་རེད་ཟེར། ཕ་རོལ་ཏུ་ཕྱིན་པ་10། ས་10་ཟེར་ན་ག་རེ་ཟེར་བ་རེད། ཕ་རོལ་ཏུ་ཕྱིན་པ་10འི་ནང་ནས་ས་རེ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 ་ལ་གཙོ་བོ་ཉམས་ལེན་བྱེད་ཀྱི་ཨ་ནི་ཕར་ཕྱིན་རེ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 ་ཡོད་པ་ཡིན་དུས། ཨ་ནི་ས་10་ཆགས་སོང་བ་རེད་ཟེར། སྤྱིར་བཏང་ནས་ས་རེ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 འི་སྐབས་སུ་ཕར་ཕྱིན་10་ཀ་ཉམས་ལེན་བྱེད་ཀྱི་རེད་དེ། དེའི་ནང་ནས་ཕར་ཕྱིན་རེ་རེ་གཙོ་བོར་ཉམས་ལེན་བྱེད་ཀྱི་ཡོད་རེད། བྱས་ཙང་ས་10་ཆགས་སོང་བ་རེད་ཟེར། ཨ་ནི་ཕར་ཕྱིན་དེ་10་ལ། ད་འདི་ལ་ས་10་ལ་གྲངས་ངེས་བཤད་དགོས་རེད། ཕར་ཕྱིན་10་གི་གྲངས་ངེས་བཤད་དགོས་མ་རེད། ཨ་ནི་ཕར་ཕྱིན་11་ཡོད་མ་རེད། ཕར་ཕྱིན་ལ་དགུ་ཡོད་མ་རེད། ཕར་ཕྱིན་དེ་གྲངས་ཀ་བརྒྱབ་ན་10་ལ་གྲངས་ངེས་སོང་བ་རེད། བྱས་ཙང་ཕ་རོལ་ཏུ་ཕྱིན་པ་10་ཟེར། སྤྱིར་བཏང་ནས་ས་རེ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 ་གི་ཕར་ཕྱིན་10་ཀར་ཉམས་ལེན་བྱེད་ཀྱི་ཡོད་ད་ཡོད་རེད་དེ། ཡིན་ན་ཡང་ས་རེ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 ་ནང་ནས་ཕར་ཕྱིན་10འི་ནང་ནས་གཙོ་བོར་ཉམས་ལེན་བྱས་ཏེ་ཕར་ཕྱིན་རེ་རེ་མ་གཏོགས་མེད་པ་རེད། ཨ་ནི་དེ་འདྲའི་གཙོ་བོར་ཉམས་ལེན་བྱེད་ཕར་ཕྱིན་རེ་རེ་བ་དེ་བསྡོམས་ན་10་མ་གཏོགས་མེད་པ་ཡིན་དུས་ཨ་ནི་ས་10་ལ་གྲངས་ངེས་པ་རེད་ཟེར་བ་རེད། ད་ཕ་རོལ་ཏུ་ཕྱིན་པ་10་ཟེར་ན། ཕ་རོལ་ཏུ་ཕྱིན་པ་ས་10་སྟེ། ཕ་རོལ་ཏུ་ཕྱིན་པ་ས་10་ཟེར་དུས། ཨ་ནི་ཕ་རོལ་ཏུ་ཕྱིན་པ་10་ཟེར། ཕ་རོལ་ཏུ་ཕྱིན་པ་ས་10འི་ནང་ནས། ས་10་པོ་རེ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 ་གི་ཕ་རོལ་ཏུ་ཕྱིན་པ་10་10་ཉམས་ལེན། ཕ་རོལ་ཏུ་ཕྱིན་པ་10་ཀ་ཉམས་ལེན་བྱེད་ཀྱི་ཡོད་རེད་དེ། ཡིན་ན་ཡང་ས་རེ་རེ་གི་ཉམས་ལེན་བྱེད་ཀྱི་གཙོ་བོ་དེ་ལ་ཕར་ཕྱིན་རེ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 ་ཡོད་པ་ཡིན་དུས་ཨ་ནི་ས་10་རུ་གྲངས་ངེས་པ་རེད་ཟེར་བ། དཔེར་ན་ས་དང་པོའི་སྐབས་སུ་ཕར་ཕྱིན་10་ཀར་ཉམས་ལེན་བྱེད་ཀྱི་རེད་དེ། ཡིན་ན་ཡང་གཙོ་བོར་སྦྱིན་པའི་ཕར་ཕྱིན་ཉམས་ལེན་བྱེད་ཀྱི་ཡོད་རེད། ཨ་ནི་ས་གཉིས་པའི་སྐབས་སུ་ད་དེ་རེད། བྱས་ཙང་འདི་འོག་ལ་ཡོང་གི་འདུག་ཕ་རོལ་ཏུ་ཕྱིན་པ་10་ས་10་སྟེ་ཟེར་བ་རེད། དེ་ནས་ཕ་རོལ་ཏུ་ཕྱིན་པ་10་ཀ་ཨ་ནི་ས་རེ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 ་གི་ཉམས་ལེན་བྱེད་ཀྱི་ཡོད་རེད་དེ། དེའི་ནང་ནས་ཨ་ནི་ཕར་ཕྱིན་རེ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 ་ས་རེ་རེ་གི་གཙོ་བོར་ཉམས་ལེན་བྱེད་ཀྱི་ཡོད་པ་ཡིན་དུས་ས་10་ཆགས་པ་རེད་ཟེར་བ་རེད། དེ་ནང་ནས་ཕ་རོལ་ཏུ་ཕྱིན་པ་དྲུག་གི་ས་དྲུག་སྟེ། ཨ་ནི་ས་དང་པོ་གི་ཕར་ཕྱིན་དྲུག་གི་ཕར་ཕྱིན་དྲུག་གི་ཕར་ཕྱིན་དྲུག་གི་ས་དྲུག་སྟེ། ཨ་ནི་ས་དང་པོའི་ཕར་ཕྱིན་10འི་ནང་ནས་སྦྱིན་པའི་ཕར་ཕྱིན་གཙོ་བོར་ཉམས་ལེན་བྱས། གཉིས་པ་གི་ཚུལ་ཁྲིམས་ཀྱི་ཕར་ཕྱིན་གཙོ་བོར་ཉམས་ལེན་བྱས། གསུམ་པ་གི་བཟོད་པའི་ཕར་ཕྱིན་གཙོ་བོར་ཉམས་ལེན་བྱས། བཞི་པ་གི་བརྩོན་འགྲུས་ཀྱི་ཕར་ཕྱིན་གཙོ་བོར་ཉམས་ལེན་བྱས། ལྔ་པ་གི་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ་གཙོ་བོར་ཉམས་ལེན་བྱས། དྲུག་པ་གི་ཨ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་གཙོ་བོར་བྱེད་ཀྱི་ཡོད་རེད། བྱས་ཙང་ཕ་རོལ་ཏུ་ཕྱིན་པ་དྲུག་གི་ས་དྲུག་ཆགས་པ་རེད། ད་དང་པོའི་སྐབས་སུ་ཕར་ཕྱིན་10་ཀར་ཉམས་ལེན་བྱེད་ཀྱི་ཡོད་རེད། བྱས་ན་ཡང་ གཙོ་བོ་སྦྱིན་པ་རང་ཉམས་ལེན་བྱེད་དགོས་རེད། གཉིས་པའི་སྐབས་སུ་ཕར་ཕྱིན་བཅུ་ཀར་ཉམས་ལེན་བྱེད་ཀྱི་ཡོད་རེད་དེ། གཙོ་བོ་དེ་ཨ་ནི་ཚུལ་ཁྲིམས་རང་ཉམས་ལེན་བྱེད་དགོས་རེད། ཨ་ནི་གསུམ་པའི་སྐབས་སུ་ཕར་ཕྱིན་བཅུ་ཀར་ཉམས་ལེན་བྱེད་ཀྱི་ཡོད་རེད་དེ། གཙོ་བོ་དེ་དེ་ནས་དེ་རེད། བཟོད་པ་རང་ཉམས་ལེན་བྱེད་དགོས་རེད། བཞི་པའི་སྐབས་སུ་ཕར་ཕྱིན་བཅུ་ཀར་ཉམས་ལེན་བྱེད་ཀྱི་ཡོད་རེད་དེ། གཙོ་བོ་དེ་བརྩོན་འགྲུས་རེད། ལྔ་པའི་སྐབས་སུ་ཕར་ཕྱིན་བཅུ་ཀར་ཉམས་ལེན་བྱེད་ཀྱི་རེད་དེ། གཙོ་བོ་དེ་བསམ་གཏན་རེད། དྲུག་པའི་སྐབས་སུ་ཕར་ཕྱིན་བཅུ་ཀར་ཉམས་ལེན་བྱེད་ཀྱི་རེད་དེ། གཙོ་བོ་དེ་དེ་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་རེད་ཟེར་བ་རེད། བྱས་ཙང་དྲུག་ཏུ་ངེས་སོང་བ་རེད། ད་དེ་ནས་ཕར་ཕྱིན་བདུན་པ་དེ་ཐབས་རེད། ཕར་ཕྱིན་བརྒྱད་པ་དེ་སྟོབས་རེད། ཕར་ཕྱིན་དགུ་པ་དེ་སྨོན་ལམ་རེད། ཕར་ཕྱིན་10་པ་དེ་ཡེ་ཤེས་རེད། ཨ་ནི་ཐབས་ཀྱི་ཕ་རོལ་ཏུ་ཕྱིན་པ། སྟོབས་ཀྱི་ཕ་རོལ་ཏུ་ཕྱིན་པ། སྨོན་ལམ་གྱི་ཕར་ཡེ་ཤེས་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་བ། ཐབས་ཟེར་ན་དེ་རེད་བ། ཨ་ནི་ཐབས་ཟེར་ལབ་དགོས་རྒྱུ་མཚན་འདྲ་པོ་དེ་འདི་རེད། ག་སོ་རེད། དེ་ནས་དགེ་བ་དེ་ཚོ་ལ་བསྔོ་བ་བྱས་ནས། ཨ་ནི་དགེ་རྩ་ནམ་ཡང་ཟད་མེད་པར་བཟོ་བ་ལ་ཨ་ནི་ཐབས་ཟེར་གི་རེད། ཐབས། དེ་གི་དེ་ཕར་ཕྱིན་དེ་ལ་ཐབས་ཀྱི་ཕར་ཕྱིན་ཟེར་གོ་ར། དགེ་བའི་རྩ་བ་རང་གི་བསགས་ཚད་ཐམས་ཅད་ལ་བསྔོ་བ་བྱས་ནས། ཨ་ནི་དགེ་རྩ་ནམ་ཡང་ཟད་མེད་པར་བཟོ་མཁན་གྱི་ཕར་ཕྱིན་དེ་ལ་ཐབས་ཀྱི་ཕར་ཕྱིན་ཟེར་གི་རེད་ཟེར་གོ་རེད། ཐབས་བྱས། ད་འདི་གཙོ་བོར་ས་བདུན་པའི་སྐབས་སུ་ཉམས་ལེན་བྱེད་དགོས་རེད། ཨ་ནི་ས་བདུན་པའི་གི་གཙོ་བོར་ས་བདུན་པའི་ཕར་ཕྱིན་10་ཉམས་ལེན་བྱེད་དེ་བྱེད་ཀྱི་རེད་དེ། གཙོ་བོ་ཐབས་ཀྱི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་བྱེད་ཀྱི་རེད་ཟེར་བ་རེད། ཨ་ནི་ཐབས་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ན་དེ་རེད་བ། དེ་ནི་དགེ་བ་རང་གི་དགེ་བ་བསགས་བཞག་པ་ཐམས་ཅད་དེ་ནི་རྫོགས་བྱང་དུ་བསྔོ་བ་བྱས་ནས། དགེ་བའི་རྩ་བ་ནམ་ཡང་ཟད་ཡ་མེད་པ་རྫོགས་ཡ་མེད་པར་ཨ་ནི་བཟོ་བར་བྱེད་མཁན་གྱི་ཉམས་ལེན་དེ་ལ་ཐབས་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་གྱི་རེད། དེ་ཉམས་ལེན་གཙོ་བོར་བྱེད་ཀྱི་ཡོད་རེད་ཟེར་ན། ད་སྟོབས། དེ་སྟོབས་ཀྱི་ཕ་རོལ་ཏུ་ཕྱིན་ས་བརྒྱད་པའི་ཉམས་ལེན་རེད། ད་ས་བརྒྱད་པའི་གི་ཕར་ཕྱིན་10་ཀ་ཉམས་ལེན་བྱེད་ཀྱི་རེད་དེ། གཙོ་བོར་སྟོབས་ཀྱི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་བྱེད་ཀྱི་ཡོད་རེད། སྟོབས་ཟེར་དེ་དེ་འདི་ཟེར་དགོས་རེད། ད་དེ་ནས་སྟོབས་ལབ་དགོས་རྒྱུ་མཚན་འདྲ་བོ་དེ་དེ་རེད། ག་སོ་རེད། ཁ་གཏད་མི་མཐུན་ཕྱོགས་ཐམས་ཅད་ཕར་སྤངས་ནས། དགེ་བ་དེ་ག་དུས་ཡིན་ན་ཡང་སྟོབས་དང་ལྡན་པར། ཨ་ནི་སྟོབས་དང་ལྡན་པར་བྱེད་བཅུག་མཁན་གྱི་ཉམས་ལེན་དེ་ལ་སྟོབས་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་དགོས་རེད། ད་སྟོབས་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་དུས་དེ། དེ་ནས་དགེ་བའི་མི་མཐུན་ཕྱོགས་ཚང་མ་ཕར་སྤངས། དགེ་བ་དེ་ག་དུས་ཡིན་ན་ཡང་སྟོབས་དང་ལྡན་པ་ཅིག་ཏུ་བཟོ་བཅུག་མཁན་གྱི་ཉམས་ལེན་དེ་ལ་སྟོབས་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་གྱི་རེད། འདི་ས་བརྒྱད་པའི་གཙོ་བོར་ཉམས་ལེན་བྱེད་ཀྱི་ཡོད་རེད་ཟེར་བ་རེད། ཨ་ནི་ས་བརྒྱད་པའི་སྐབས་སུ་སྤྱིར་བཏང་ནི་ཕར་ཕྱིན་10་ཀར་ཉམས་ལེན་བྱེད་ཀྱི་རེད་དེ། གཙོ་བོར་སྟོབས་ཀྱི་ཕ་རོལ་ཏུ་ཕྱིན་པ་ཉམས་ལེན་བྱེད་ཀྱི་རེད་ཟེར་བ་རེད། ད་སྟོབས་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ན་ག་འདྲ་ཅིག་ཟེར་ཚེ། དགེ་བ་གི་ཁ་གཏད་ཐམས་ཅད་ཕར་སྤངས། ཨ་ནི་དགེ་བ་དེ་ག་དུས་ཡིན་ན་སྟོབས་དང་ལྡན་པ་ཅིག་ཏུ་བཟོ་བཅུག་མཁན་གྱི་ཉམས་ལེན་དེ་ལ་སྟོབས་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར། དེ་གཙོ་བོར་ཉམས་ལེན་བྱེད་དགོས་རེད་ཟེར་བ་རེད། ད་ནི་ས་དགུ་པའི་སྐབས་སུ་སྨོན་ལམ་གྱི་ཕ་རོལ་ཏུ་ཕྱིན་པ་ཉམས་ལེན་གཙོ་བོར་བྱེད་དགོས་རེད། སྨོན་ལམ་གྱི་ཕ་རོལ་ཏུ་ཕྱིན་པའི། སྨོན་ལམ་གྱི་ཕ་རོལ་ཏུ་ཕྱིན་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་དུས་གང་ལ། དེ་ནས་འདི་རེད། དེ་ནས་ག་དུས་ཡིན་ན་ཡང་ཆོས་ཉམས་ལེན་བྱེད་ཐུབ་མཁན་ཅིག་ཏུ་སོ། དེར་ག་དུས་ཡིན་ན་མ་འོངས་པ་ན་ག་དུས་ཡིན་ན་ཡང་མུ་མཐུད་ནས་ཨ་ནི་དམ་པའི་ཆོས་ཀྱི་ཉམས་ལེན་བྱེད་ཐུབ་པ་ཅིག་ཏུ་བཟོ་མཁན་གྱི་ཉམས་ལེན་དེ་ལ་ཨ་ནི་སྨོན་ལམ་གྱི་ཕར་ཕྱིན་ཟེར་དགོས་རེད། འདི་གཙོ་བོར་ཉམས་ལེན་བྱེད་དགོས་རེད་ཟེར། ད་སྨོན་ལམ་གྱི་ཕར་ཕྱིན་ཟེར་ན་དེ་རེད་བ། དེ་རེད། སྨོན་ལམ་གྱི། ད་སྨོན་ལམ་འདི་ལྟ་དགོས་རེད། མ་འོངས་པ་ན་སྐྱེ་བ་ན་སྐྱེ་བའི་སྐབས་སུ་སངས་རྒྱས་ཀྱི་ཆོས་དང་མཇལ་བར་ཤོག་ཅིག་ཟེར་སྨོན་ལམ་བཏབ་བཞག་དུས། ཨ་ནི་མ་འོངས་པ་ན་ག་དུས་ཡིན་ན་ཡང་མུ་མཐུད་ནས་ཆོས་ཉམས་ལེན་བྱེད་ཐུབ་མཁན་ཅིག་ཏུ་ཨ་ནི་བཟོ་བའི་ཉམས་ལེན་དེ་ལ་དེ་ནི་སྨོན་ལམ་གྱི་ཕ་རོལ་ཏུ་ཕྱིན་པ་ཟེར་གྱི་རེད་ཟེར། འདི་གཙོ་བོར་ཉམས་ལེན་བྱེད་དགོས་རེད། ཨ་ནི་ཡེ་ཤེས་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ན་དེ་རེད་བ། རང་ཕ་རོལ་ཏུ་ཕྱིན་པ་དྲུག་ལ་ཉམས་ལེན་བྱེད། སེམས་ཅན་གཞན་བསམ་གྱིས་མི་ཁྱབ་པ་སྨིན་པར་བྱེད་ཐུབ་མཁན་གྱི་ཉམས་ལེན་དེ་ལ་ཡེ་ཤེས་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་གྱི་རེད་ཟེར་བ་རེད། ད་མདོར་ན། ས་བདུན་པའི་སྐབས་སུ་སྟོབས་ཀྱི་ཕ་རོལ་ཏུ། ད་ཕར་ཕྱིན་དྲུག་དེ་ང་ཚོས་ཕྱིན་ཚར་བ་རེད། ད་ཕར་ཕྱིན་བདུན་པ་འདི། ཐབས། སྟོབས། སྨོན་ལམ། ཡེ་ཤེས་གསུམ་ཆར་བསྡུས་ན། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། དྲུག་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་ན་ཁོངས་གཏོགས་རེད་དེ་བ་རེད། ད་ཕར་ཕྱིན་དེ་ལ་རྒྱས་བཤད་བྱས་པ་ནི་10་ཆགས་འགྲོ་གི་རེད། བསྡུས་ན་དྲུག་ནང་བསྡུས་འགྲོ་གི་རེད། ག་གི། ལྷག་མ་བཞི་དེ་ག་གི་ནང་བསྡུ་གི་རེད་ཟེར། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཁོངས་གཏོགས་རེད་ཟེར་བ་རེད། ད་ཐབས་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ན་འདི་ཟེར་གི་འདུག་བ། རང་གི་དགེ་བའི་རྩ་བ་བསགས་ཚད་ཐམས་ཅད་ ག་དུས་ཡིན་ན་ཡང་རྫོགས་འགྲོ་ཡ་མེད་པར་ཟད་འགྲོ་ཡ་མེད་པར་ཨ་ནི་བཟོ་བར་བྱེད་པའི་ཉམས་ལེན་དེ་ལ་དེ་ནི་ཐབས་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་བ་རེད། སྟོབས་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ན་རང་གི་བསགས་པའི་དགེ་བ་ཐམས་ཅད་ཀྱི་མི་མཐུན་ཕྱོགས་ཁ་གཏད་ཐམས་ཅད་ཕར་སྤངས། དེ་ནི་དགེ་བ་དེ་ག་དུས་ཡིན་ན་སྟོབས་དང་ལྡན་པ་ཅིག་ཏུ་བཟོ་མཁན་གྱི་ཉམས་ལེན་དེ་ལ་སྟོབས་ཀྱི་ཕ་རོལ་ཏུ་ཕྱིན་པ། ཨ་ནི་སྨོན་ལམ་གྱི་ཕ་རོལ་ཏུ་ཕྱིན་པ་ཟེར་དུས་རང་ག་དུས་ཡིན་ན་ཡང་མུ་མཐུད་ནས་དེ་ནི་དགེ་བའི་ཆོས་ཉམས་ལེན་བྱེད་ཐུབ་མཁན་ཅིག་ཏུ་བཟོ་བར་བྱེད་པའི་ཉམས་ལེན་དེ་ལ་དེ་ནི་སྨོན་ལམ་གྱི་ཕ་རོལ་ཏུ་ཕྱིན་པ། ཡེ་ཤེས་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ན་རང་ཕར་ཕྱིན་དྲུག་ལ་ཉམས་ལེན་བྱེད། གཞན་སེམས་ཅན་བསམ་གྱིས་མི་ཁྱབ་པར་སྨིན་པར་བྱེད་ཐུབ་མཁན་གྱི་ཉམས་ལེན་ཅིག་ལ་ཡེ་ཤེས་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་གྱི་རེད་ཟེར་བ་རེད། ད་ཡིན་དུས་སྨོན་ལམ་ས་བདུན་པའི་སྐབས་སུ་སྤྱིར་བཏང་ནི་ཕར་ཕྱིན་བཅུ་ཀར་ཉམས་ལེན་བྱེད་ཀྱི་རེད་དེ། གཙོ་བོར་ཐབས་ཀྱི་ཕ་རོལ་ཏུ་ཕྱིན་ཉམས་ལེན་བྱེད། ས་བརྒྱད་པའི་སྐབས་སུ་སྤྱིར་བཏང་ནི་ཕར་ཕྱིན་བཅུ་ཀར་ཉམས་ལེན་བྱེད་ཀྱི་རེད་དེ། གཙོ་བོར་སྟོབས་ཀྱི་ཕ་རོལ་ཏུ་ཕྱིན་ཉམས་ལེན་བྱེད། ས་དགུ་པའི་སྐབས་སུ་སྤྱིར་བཏང་ནི་ཕར་ཕྱིན་བཅུ་ཀར་ཉམས་ལེན་བྱེད་ཀྱི་རེད། གཙོ་བོར་སྨོན་ལམ་གྱི་ཕར་ཕྱིན་ཉམས་ལེན་བྱེད། ས་10པའི་སྐབས་སུ་ཕར་ཕྱིན་བཅུ་ཀར་ཉམས་ལེན་བྱེད་ཀྱི་རེད། གཙོ་བོར་ཡེ་ཤེས་ཀྱི་ཕ་རོལ་ཏུ་ཉམས་ལེན་བྱེད་ཀྱི་རེད་ཟེར། བྱས་ཙང་ཐབས་སྟོབས་སྨོན་ལམ་ཡེ་ཤེས་བཞི་ཨ་ནི་ས་བཞི་བྱུང་བ་རེད། ས་བདུན་པ་བརྒྱད་པ་དགུ་པ་10པ་བྱུང་། དེ་ཡིན་དུས་མདོར་བསྡུས་ན་ཨ་ནི་བཅུར་ངེས་ཟེར་དུས། ཉམས་ལེན་བྱེད་ཀྱི་གཙོ་བོ་དེ་ལ་ཕར་ཕྱིན་བཅུ་མ་གཏོགས་མེད་པ་ཡིན་དུས་ཨ་ནི་ས་བཅུ་རུ་གྲངས་ངེས་པ་ཡིན་ཟེར་བ་རེད། ད་གསུམ་པ་ས་སོ་སོའི་ཡོན་ཏན་བཤད་པ་ལ། ས་སོ་སོའི་ཡོན་ཏན་བཤད་པ་ལ་རྩ་བའི་ས་བཅད་གཉིས་ཡོད་རེད། ད་ལྟ་དེ་བྲལ་བའི་ཡོན་ཏན་དང་ཐོབ་པའི་ཡོན་ཏན་ཟེར་གཉིས་ཡོད་རེད། མེད་པར་ཆགས་འགྲོའི་ཡོན་ཏན་གཅིག་དང་། ཚུར་ཐོབ་ཡོང་བའི་ཕར་མེད་པར་ཆགས་འགྲོའི་ཡོན་ཏན་གཅིག་དང་། ཨ་ནི་ཚུར་ཐོབ་ཡོང་ཡོན་ཏན་གཉིས་ཡོད་རེད་ཟེར། ས་གསུམ་པ་ས་སོ་སོའི་ཡོན་ཏན་ལ། ཨ་ནི་བྲལ་བའི་ཡོན་ཏན་དང་ཐོབ་པའི་ཡོན་ཏན་གཉིས་ཡོད་པ་ལས་དང་པོ་བྲལ་བའི་ཡོན་ཏན་ནི་ཟེར་བ་རེད། སྡུག་བསྔལ་གྱི་ཆུ་བོ་ཆེན་པོ་བཞི་དང་འགལ་ཏེ་ཟེར་ན་དོན་དག་གཅིག་རེད། སྡུག་བསྔལ་གྱི་ཆུ་བོ་ཆེན་པོ་བཞི་དང་བཞི་འགལ་ཟེར་ན་དེ་རེད། དེ་རེད་བ་ག་ཆུ་བོ་ཆེན་པོ་བཞི་དང་འདྲ་བའི་སྐྱེ་བ་རྒ་བ་ན་བ་འཆི་བའི་སྡུག་བསྔལ་ཆེན་པོ་བཞི་ལས་ཐར་བ་རེད་ཟེར་བ་རེད། དེ་རེད། སྡུག་བསྔལ་གྱི་ཆུ་བོ་ཆེན་པོ་བཞི་དང་འདྲ་བ་ཟེར་དུས་ཆུ་བོ་ཆེན་པོ་བཞི་དེ་དཔེ་རེད། སྡུག་བསྔལ་དེ་བཞི་ཡོད་རེད། སྐྱེ་བའི་སྡུག་བསྔལ། རྒ་བའི་སྡུག་བསྔལ། ན་བའི་སྡུག་བསྔལ། འཆི་བའི་སྡུག་བསྔལ་ཡོད་རེད་བ། ཨ་ནི་སྡུག་བསྔལ་གྱི་ཆུ་བོ་ཆེན་པོ་བཞི་དང་འགལ་ཏེ་ཟེར་ན་འགལ་ཟེར་ན་ཐར་བའི་དོན་དག་རེད། འདི་ཆུ་ལ་སྦྱར་ན་འགལ། ཆུ་འགལ་ནས་འགྲོ་དགོས་རེད་བ། ཨ་ནི་ཆུ་བོ་ཆེན་པོ་གཙང་པོ་ཆེན་པོ་གཙང་པོ་ཆེན་པོ་བཞི་དང་འདྲ་བའི་ཨ་ནི་སྐྱེ་བ་རྒ་བ་ན་བའི་འཆི་བའི་སྡུག་བསྔལ་ལས་ཐར་སོང་ཐར་གྱི་རེད་ཟེར་བ་རེད། ད་ས་ཐོབ་སོང་ན་དེ་རེད་བ། འཕགས་པའི་ས་ཐོབ་སོང་ན། ད་ས་དང་པོ་ཡན་ཐབས། ཐེག་པ་ཆེན་པོའི་ས་དང་པོ་ཡན་ཐབས་ཐོབ་ན་དེ་ནི་ཆུ་ཆེན་པོ་གཙང་པོ་ཆེན་པོ་བཞི་དང་འདྲ་བའི་ཨ་ནི་སྡུག་བསྔལ་ཆེན་པོ་བཞི་ལས་ཐར་འགྲོ་གི་རེད་ཟེར་བ། ཐར་ཏེ། དེ་ཡང་རྒྱུད་བླ་མ་ནས་འཕགས་པས་འཆི་དང་ན་བ་དང་རྒ་བའི་སྡུག་བསྔལ་རྩད་ནས་སྤངས། ལས་དང་ཉོན་མོངས་དབང་གིས་སྐྱེ། དེ་ལ་དེ་མེད་དེ་ཕྱིར་མེད། དེ་ལ་དེ་མེད། དེ་ལ་དེ་མེད་ཕྱིར་དེ་མེད་ཞེས་པ་སྟེ་ཟེར། འཕགས་པས་ཟེར་ན། འདི་འཕགས་པས་ཟེར་ན་ཐེག་ཆེན་འཕགས་པ་ཟེར། ཐེག་ཆེན་འཕགས་པ་ས་དང་པོ་ཡན་ཆད་ཀྱི་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཨ་ནི་ཆུ་བོ་ཆེན་པོ་བཞི་དང་འདྲ་བའི་དེ་ནི་སྡུག་བསྔལ་འཆི་བ་དང་གཅིག་ན་བ་དང་གཉིས། རྒ་བའི་སྡུག་བསྔལ་གསུམ་པོ་རྩད་ནས་སྤངས། རྩ་བ་ནས་སྤངས་ཚར་བ་རེད་ཟེར་བ་རེད། ད་དེ་ནས་ད་དེ་རེད། དེའི་མཇུག་ལ་སྐྱེ་བའི་སྡུག་བསྔལ། དེ་ནི་ལས་དང་ཉོན་མོངས་དབང་གིས་སྐྱེ་ཟེར་དུས་དེ་ནི་ས་དང་པོ་ཡན་ཆད་ཀྱི་བྱང་ཆུབ་སེམས་དཔའ་འཕགས་པ་དེ་ཚོ་ལ་ལས་དང་ཉོན་མོངས་དབང་གིས་རང་དབང་མེད་པར་སྐྱེ་བའི་སྐྱེ་བ་དེ་ཡོད་མ་རེད་ཟེར་བ་རེད། ག་རེ་རེད་ཟེར་ན། དེ་ལ་དེ་མེད་ཟེར། ད་དེ་ནས་ས་དང་པོ་ཡན་ཆད་ཀྱི་བྱང་ཆུབ་སེམས་དཔའ་འཕགས་པ་དེ་ལ་ལས་དང་ཉོན་མོངས་ཁོ་རང་མེད་པ་དེའི་ཕྱིར་ན་ལས་ཉོན་དབང་གིས་རང་དབང་མེད་པར་བྱུང་བའི་སྐྱེ་བ་དེའང་ཡོད་མ་རེད་ཟེར་བ་རེད། ད་བྱས་ཙང་འཕགས་པས་ན་དང་འཆི་བ་དང་རྒ་བའི་སྡུག་བསྔལ་རྩད་ནས་སྤངས། ལས་དང་ཉོན་མོངས་དབང་གིས་སྐྱེ། དེ་ལ་དེ་མེད་ཟེར་དུས་འཕགས་པས་ཏེ་ས་དང་པོ་ཡན་ཆད་ཀྱི་བྱང་སེམས་འཕགས་པ་རྣམས་ཀྱིས་དེ་ནི་འཆི་བའི་སྡུག་བསྔལ། ན་བའི་སྡུག་བསྔལ། རྒ་བའི་སྡུག་བསྔལ་ཏེ་གསུམ་པོ་རྩད་ནས་སྤངས། རྩ་བ་ནས་སྤངས་ཚར་ཡོད་རེད་ཟེར་བ་རེད། དེའི་སྟེང་དུ་དེ་ནས་ས་དང་པོ་ཡན་ཆད་ཀྱི་འཕགས་པ་དེ་ཚོ་ལ་ལས་དང་ཉོན་མོངས་དབང་གིས་རང་དབང་མེད་པར་སྐྱེ་བའི་སྐྱེ་བ་དེའང་ཡོད་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན། ས་དང་པོ་ཡན་ཆད་ཀྱི་བྱང་སེམས་འཕགས་པ་དེ་ལ་ལས་དང་ཉོན་མོངས་ཁོ་རང་རྩ་བ་ནས་མེད་པའི་ཕྱིར་ན། ལས་ཉོན་དབང་གིས་རང་དབང་མེད་པར་བྱུང་བའི་སྐྱེ་བ་དེའང་ཡོད་མ་རེད་ཅེས་གསུངས་པ་ལྟར་རོ་ཟེར་བ་རེད། ཨ་ནི་ས་དང་པོ་ཡན་ཆད་ཀྱི་འཕགས་པ་ཐོབ་ན། ཆུ་བོ་ཆེན་པོ་བཞི་དང་འདྲ་བའི་སྐྱེ་རྒ་ན་འཆིའི་སྡུག་བསྔལ་ལས་ཐར་བ་རེད་ཟེར་བ་རེད། ཡང་འཇིགས་པ་ལྔ་ལས་གྲོལ་ཏེ། འཇིགས་པ་ཟེར་ན་ཞེད་སྣང་རེད། ལྔ་ལས་གྲོལ་ཟེར་ན་ཐར་བའི། ཡང་འཇིགས་པ་ལྔ་ལས་གྲོལ་ཏེ་ཟེར་ན་ས་དང་པོ་ཡན་ཆད་ཀྱི་བྱང་ཆུབ་སེམས་དཔའི་ཨ་ནི་ས་ཐོབ་ན་ཞེད་སྣང་ལྔ་ལས་ཐར་འགྲོ་གི་རེད་ཟེར་བ་རེད། འོ་ན་ཞེད་སྣང་ལྔ་དེ་ག་རེ་རེད་ཟེར་ན། དེ་ནི་སངས་རྒྱས་ཕལ་པོ་ཆེའི་མདོ་ལས་གསུངས་བཞག་འདུག་ཟེར་བ་རེད། འཚོ་བ་མེ་དང་འཆི་དང་མི་དངངས། ངན་འགྲོ་དང་འཁོར་གྱིས་འཇིགས་དྲན། དེ་ལ་བག་ཚ་རྣམ་པ་མེད། འཚོ་བ་མེ། ད་ཞེད་སྣང་ལྔ་རེད། འདི་ལ་འཚོ་བ་མེ་ཟེར་ན། དེ་ནི་ཁ་ལག་ཟ་ཡ་དེ་འདྲ་མེད་པར་ཆགས་འགྲོ་ས་རེད། ཁ་ལག་ཟ་ཡ་དེ་མེད་པར་ཆགས་འགྲོ་ས་རེད་བསམ་བསམ་གྱི་ཞེད་སྣང་ཡོད་མ་རེད་ཟེར་བ་རེད། ད་ང་འཚོ་བ་གིས་ཕོངས་འགྲོ་ས་རེད། ཁ་ལག་ཟ་ཡ་དེ་འདང་ས་མ་རེད་བསམ་བསམ་གྱི་ཞེད་སྣང་ཡོད་མ་རེད་ཟེར་བ་རེད། འཆི་ཟེར་ན། ད་ང་མགྱོགས་པོ་མགྱོགས་པོ་ཤི་མ་རེད་ཁུ་ན་ཤི་འགྲོ་ས་རེད་བསམ་བསམ་ཞེད་སྣང་ཡང་ཡོད་མ་རེད་ཟེར་བ་རེད། མི་དངངས་ཏེ། གཞན་གྱིས་ང་ལ་སྐད་ཆ་སྡུག་ཅག་དེ་འདྲ་བཤད་མི་འོང་བསམ་བསམ་གྱི་བཤད་མི་འོང་བསམ་བསམ་གྱི་ཞེད་སྣང་དེ་འདྲ་གང་ཡང་ཡོད་མ་རེད་ཟེར་བ་རེད། ངན་འགྲོ་ཟེར་ན། དེ་ནི་དམྱལ་བ་ཡི་དྭགས་དུད་འགྲོ་གསུམ་དུ་སྐྱེ་འགྲོ་ས་རེད་བསམ་བསམ་ཞེད་སྣང་ཡང་ཡོད་མ་རེད་ཟེར་བ་རེད། འཁོར་གྱིས་འཇིགས་བྲལ་ཏེ། མི་མང་པོའི་དབུས་སུ་ཕྱག་ལས་གནང་དགོས་བྱུང་ན་ཞེད་སྣང་གང་ཡང་མེད་པ་ཡིན་དུས། དེ་འདྲའི་བྱང་ཆུབ་སེམས་དཔའ་དེ་ལ་བག་ཚ་མེད་ཟེར། འཁོར་གྱི་ཞེད་སྣང་གང་ཡང་ཡོད་མ་རེད་ཟེར་བ་རེད། ད་ཞེད་སྣང་ལྔ་བྱུང་བ་རེད། འདི་ལ་འཚོ་བ་མེ་ཟེར་ན། ད་ཟ་ཡ་དང་འཐུང་ཡ་དེ་ཚོ་རྫོགས་ནས་འདི་མ་འོངས་པ་ན་ཟ་ཡ་ཆེད་དུ་འདང་ས་མ་རེད་བསམ་བསམ་གྱི་ཞེད་སྣང་ཡང་ཡོད་མ་རེད་ཟེར་བ་རེད། འཆི་བ་ཟེར་ན། ང་ཤི་མ་རན་གོང་ནས་ཤི་འགྲོ་ས་རེད་བསམ་བསམ་གྱི་ཞེད་སྣང་ཡང་ཡོད་མ་རེད་ཟེར་བ་རེད། མི་དངངས་ཟེར་ན། དེ་ནས་གཞན་གྱིས་ང་ལ་སྐད་ཆ་སྡུག་ཅག་བཤད་ཡས་ཀྱི་ཉེན་ཁ་འདུག་བསམ་བསམ་གྱི་དེ་ནས་ཞེད་སྣང་ཡང་ཡོད་མ་རེད་ཟེར། ངན་འགྲོ་ཟེར་ན། ཨ་ནི་ང་སྐྱེ་བ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་དུ་སྐྱེ་འགྲོ་ས་རེད་བསམ་བསམ་ཞེད་སྣང་ཡོད་མ་རེད་ཟེར། ད་འཁོར་གྱི་འཇིགས་བྲལ། འཁོར་གྱི་འཇིགས་བྲལ། འཇིགས་བྲལ། འཁོར་གྱི་འཇིགས་བྲལ་ཏེ། མི་མང་པོའི་དབུས་སུ་ལས་ཀ་ག་འདྲ་ཅིག་བྱས་པ་ཡིན་ན་ཡང་ཞེད་སྣང་གང་ཡང་ཡོད་མ་རེད། ཞེད་སྣང་མེད་པ་ཡིན་དུས། དེ་འདྲའི་བྱང་ཆུབ་སེམས་དཔའ་དེ་ལ་བག་ཚའི་རྣམ་པ་མེད་ཟེར། འཁོར་མང་པོ་ལ་སྐྲག་པའི་སྐྲག་སྣང་གང་ཡང་ཡོད་མ་རེད་ཟེར་དུས། དེ་གྲངས་ཀ་གཅིག་བརྒྱབ་པ་རེད། བྱས་ཙང་ལྔ་ཞིག་འཚོ་བ་མེ་དང་གཅིག་འཆི་དང་གཉིས། མི་དངངས་དང་གསུམ། ངན་འགྲོ་དང་བཞི། ཨ་ནི་དེ་རེད་བ། འཁོར་གྱི་འཇིགས་བྲལ། དེ་ལ་བག་ཚའི་རྣམ་པ་མེད་ཟེར། གཅིག་ཏུ་བརྩིས་ལྔ་ཕྱིན་པ་རེད། ཞེས་གསུངས་པ། ཞེས་གསུངས་པ། ཞེས་གསུངས་པ་ལྟར་རོ་ཟེར། ཞེས་གསུངས་པ་ལྟར་རོ་དེ་རོ་ཡོད་ན་ནི་མ་འགྲིག་པ་ཡིན་ས་རེད། ཞེས་གསུངས་པ་ལྟར་དགོས་ཀྱི་འོག་དེ་མཐུད་དགོས་རེད་བ། ཞེས་གསུངས་པ་ལྟར། ཞེས་གསུངས་པ་ལྟར་རོ། འཚེ་བ་མེ་དང་ཟེར་ན་ཁྱད་མཚར་པོ་ཆགས་འགྲོ། ཨ་ནི་ཞེས་གསུངས་པ་ལྟར་དགོས་ཀྱི་ཡོད་ས་རེད། རོ་དེ་ཐལ་བ་ཡིན་ས་རེད། ཞེས་གསུངས་པ་ལྟར། ཨ་ནི་འཚེ་བ་མེད་པ། འཚེ་བ་མེད་པ་ཡི་གེ་མ་དག་པ་རེད་གསུངས་འདུག་འཚོ་བ་མེད་པ་དགོས་ཀྱི་རེད། འའོ་ཚ་འགྲེང་བུ་འཚེ་དེ་ཡོད་ན་མ་དག་པ་རེད། འའོ་ཚ་ན་རོ་འཚོ་དགོས་ཀྱི་ཡོད་ས་རེད། ཨ་ནི་འཚེ་བ་མེད་པ་ཡི་གེ་མ་དག་པ་བྱས། འཚོ་བ་མེད་པ། འཚོ་བ་མེད་པ་ཟེར་ན། དེ་ནས་དེ་རུ་ད་གིན་ཞུས་པ་ན་ད་འདི་ལ། ད་འདི་ལ་ཞེད་སྣང་ལྔ་དེ་བརྩི་དགོས། འཚོ་བ་མེད་པ། དུས་མ་ཡིན་པར་འཆི་བ། གཏམ་ངན་ཟེར་དུས། དེ་ནས་མཚམས་གཅིག་ལ། དེ་རྩ་བའི་ནང་ན་འཚོ་བ་མེ་དང་། འདི་རུ་བ་ག་ཚོད་དེ་ཚང་མ་ལས་ད་དེ་འཚོ་བ་མེད་པ་ཟེར་ན། དེ་ཞེད་སྣང་རྐྱང་རྐྱང་བརྩིས་ན་འགྲིག་གི་རེད། དང་པོ། འཚོ་བ་མེད་པ་ཟེར་དུས་དེ་ནི་ཟ་ཡ་དང་འཐུང་ཡ་འདང་ས་མ་རེད་བསམ་བསམ་གྱི་ཞེད་སྣང་གཅིག་བྱས། དུས་མ་ཡིན་པར་འཆི་བ་སྟེ། ཨ་ནི་ཤི་མ་རན་གོང་ནས་ཤི་འགྲོ་ས་རེད་བསམ་བསམ་གྱི་ཞེད་སྣང་དང་གཉིས་བྱས། གཏམ་ངན་དེ་གཞན་གྱིས་ང་ལ་སྐད་ཆ་སྡུག་ཅག་དེ་འདྲ་བཤད་ཡོང་ས་རེད་བསམ་བསམ་གྱི་ཞེད་སྣང་དང་གསུམ། ངན་སོང་དེ་ང་དམྱལ་བ་ཡི་དྭགས་དུད་འགྲོ་ཚོ་ལ་སྐྱེ་འགྲོ་ས་རེད་བསམ་བསམ་ཞེད་སྣང་བྱས། ཞེད་སྣང་བྱས་གསུམ་བཞི་བྱས། ཨ་ནི་འཁོར་ལ་མི་སྤོབས་པའི་འཇིགས་པ་སྟེ། དེ་ནས་མི་མང་པོའི་དཀྱིལ་དུ་ཕྱག་ལས་ག་འདྲ་ཅིག་གནང་པ་ཡིན་ན་ཡང་དེ་ལ་ཞེད་སྣང་། ཞེད་སྣང་བྱེད་པ། དེ་ལྔ་དང་བྲལ་བ་ལྔ་པོ་དེ་མེད་པ་ལ། ཨ་ནི་ལྔ་པོ་དེ་དང་བྲལ་བ་ལྔ་པོ་དེ་མེད་པ་ལ་འཇིགས་པ་ལྔ་དང་བྲལ་བ་རེད། བྱས་ཙང་འདི་ཡིན་དུས་བྲལ་མཚམས་བཅད་ལ་སྦྱར་ནས། དེ་ནས་འཚེ་བ་མེད་པ་དང་བྲལ་བ། དུས་མ་ཡིན་པར་འཆི་བ་དང་བྲལ་བ། གཏམ་ངན་དང་བྲལ་བ། ངན་སོང་། དེ་འདིར་འཇིགས་པ་དང་བྲལ་བ་དང་ལྔ་དེ་བཞག་ནས་ཨ་ནི་འཇིགས་པ་དང་བྲལ་བ་ཡར་སྦྱར་དགོས་རེད་བ། ཨ་ནི་འཚེ་བ་མེད་པའི་འཇིགས་པ་དང་བྲལ་བ། དུས་མ་ཡིན་པར་འཆི་བའི་འཇིགས་པ་དང་བྲལ་བ། གཏམ་ངན་གྱི་འཇིགས་པ་དང་བྲལ་བ། ངན་སོང་གི་འཇིགས་པ་དང་བྲལ་བ། འཁོར་ལ་མི་སྤོབས་པའི་འཇིགས་པ་དང་བྲལ་བ་ཟེར་དགོས་ཀྱི་ཡོད་རེད། བྱས་ཙང་ ཨ་ནི་ད་འཚེ་བ་མེད། འཚེ་བ་མེད་ཟེར་དུས་འཚོ་བ་མེད་པ་རེད་བ། འཚོ་བ་མེད་པ་ཟེར་དུས་ནི་དེ་ནི་ཟ་རྒྱུ་དང་འཐུང་རྒྱུ་འདང་ས་མ་རེད་བསམ་བསམ་གྱི་ཞེད་སྣང་དེ་འདྲའི་གང་ཡང་མེད་པ། དུས་མ་ཡིན་པར་འཆི་བ་ཟེར་ཤི་མ་རན་གོང་ནས་ཤི་འགྲོ་ས་རེད་བསམ་བསམ་གྱི་ཞེད་སྣང་ཡང་མེད་པ། གཏམ་ངན་ཟེར་ན་གཞན་གྱིས་ང་ལ་སྐད་ཆ་སྡུག་ཅག་དེ་འདྲ་ལབ་འོང་ས་རེད་བསམ་བསམ་གྱི་ཞེད་སྣང་མེད་པ། ངན་སོང་ཟེར་ན་དམྱལ་བ་ཡི་དྭགས་དུད་འགྲོ་གསུམ་དུ་སྐྱེ་འགྲོ་ས་རེད་བསམ་བསམ་གྱི་ཞེད་སྣང་མེད་པ། འཁོར་ལ་མི་ཕོད་པའི་འཇིགས་པ་སྟེ། དེ་ནས་འཁོར་གྱི་དཀྱིལ་དུ་ལས་ཀ་ག་འདྲ་བྱེད་པ་ཡིན་ན་ཡང་དེ་ནས་ཞེད་སྣང་དེ་འདྲ་གང་ཡང་མེད་པ། དེ་ལྟ་བུའི་ལྔ་དང་བྲལ་ལོ། དེ་ལྟ་བུའི་འཇིགས་པ་ལྔ་དང་དེ་ནི་བྲལ་འགྲོ་གི་རེད་ཟེར། འཕགས་པ་བྱང་ཆུབ་སེམས་དཔའི་ས་ཐོབ་ན་དེ་འདྲའི་བྲལ་འགྲོ་གི་རེད་ཟེར་བ་རེད། དེ་ནས་གཞན་ཡང་འཇིགས་པ་བསམ་གྱིས་མི་ཁྱབ་པ་ལས་གྲོལ་བ། མདོ་སྡེ་ས་བཅུ་པ་ལ་ཇི་སྐད་གསུངས་པ་བཞིན་ནོ་ཟེར་དུས། ཨ་ནི་གཞན་ཡང་ད་དེ་གཞན་ཡང་ཟེར་ན་སྔར་འཇིགས་པ་མང་པོ་ལས་གྲོལ་ཚུལ་བཤད་པ་རེད། ད་དུང་ཡང་ཟེར་བ་རེད། ཨ་ནི་ཐེག་པ་ཆེན་པོའི་འཕགས་པ་དེས། འཇིགས་པ་དེ་ཞེད་སྣང་བསམ་གྱིས་མི་ཁྱབ་པ་ལས་གྲོལ། བསམ་གྱིས་མི་ཁྱབ་པ་ལས་ཐར་ཚར་བ་ཡིན་པའི་སྐོར་ནི། མདོ་སྡེ་ས་བཅུ་པ་ལ་ཇི་སྐད་གསུངས་པ་བཞིན་ནོ་སྟེ། ས་བཅུ་པའི་མདོ་ལས་གསུངས་པ་ནང་བཞིན་ཡིན་ཟེར་བ་རེད། ཨ་ནི་ས་བཅུ་པའི་མདོ་ནང་དུ། དེ་ནས་ས་བཅུ་པའི་མདོའི་ནང་དུ། ས་དང་པོ་ལ་སོགས་པའི་བྱང་ཆུབ་སེམས་འཕགས་པ་དེ་ཚོ་འཇིགས་པ་བསམ་གྱིས་མི་ཁྱབ་པ་ལས་གྲོལ་བ་ཡིན་གསུངས་པ་རེད་ཟེར་བ་རེད། བྱས་ཙང་ཨ་ནི་གཞན་ཡང་ཐེག་པ་ཆེན་པོ་ས་དང་པོ་ཡན་ཆད་ཀྱི་འཕགས་པ་དེ་འཇིགས་པ་བསམ་གྱིས་མི་ཁྱབ་པ་ལས་གྲོལ་བ་སྟེ། ཨ་ནི་ཞེད་སྣང་བསམ་གྱིས་མི་ཁྱབ་པ་ལས་ཐར་ཚར་བ་ཡིན་པའི་སྐོར། མདོ་སྡེ་ས་བཅུ་པ་ལ་ཇི་སྐད་གསུངས་པ་བཞིན་ནོ་སྟེ། མདོ་སྡེ་ས་བཅུ་པའི་མདོ་ནང་དུ་ག་འདྲས་གསུངས་པ་དེ་ནང་བཞིན་ཡིན་ནོ་ཟེར་བ་རེད། དེ་དག་ཀྱང་ད་ཡོན་ཏན་དེ་ཚོ་རེད། ཡོན་ཏན་མང་དུ་ཞེད་སྣང་མེད་པའི་ཡོན་ཏན་དེ་ཚོ་ཨ་ནི། ཡོན་ཏན་དེ་ཚོ་མང་དུ་མང་དུ་མང་དུ་འགྲོ་གི་རེད། ས་དང་པོ་ལ་ཞེད་སྣང་མེད་པའི་ཡོན་ཏན་དེ་ཚོ་ས་གཉིས་པའི་སྐབས་སུ་དེ་ལས་ཀྱང་ཞེད་སྣང་མེད་པའི་ཡོན་ཏན་མང་དུ་ཕྱིན། ས་གསུམ་པའི་སྐབས་སུ་དེ་ལས་ཀྱང་ས་གཉིས་པ་ལས་ཀྱང་ལྷག་པའི་ཞེད་སྣང་མེད་པའི་ཡོན་ཏན་མང་དུ་ཕྱིན། བཞི་པའི་སྐབས་སུ་ས་གསུམ་པ་ལས་ཀྱང་ལྷག་པའི་ཞེད་སྣང་མེད་པའི་ཡོན་ཏན་མང་དུ་ཕྱིན། དེ་འདྲ་རེད་ཟེར་བ་རེད། བྱས་ཙང་དེ་དག་ཀྱང་ཞེད་སྣང་མེད་པའི་ཡོན་ཏན་དེ་དག་ཀྱང་ས་དང་པོ་ནས་བཅུ་པའི་བར་ལ་རིམ་གྱིས་འཕེལ་བ་ཟེར་ན་མང་དུ་མང་དུ་འགྲོ་གི་རེད་ཟེར་བ་རེད། ས་ཡར་རྒྱས་འགྲོ་གི་ཡོད་དུས་ས་དང་པོ་ལས་ལྷག་ཙམ་གཉིས་པ་རེད། གཉིས་པ་ལས་ལྷག་ཙམ་གསུམ་པ་རེད། ས་དེ་ཚོ་ཡར་རྒྱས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 ་འགྲོ་དུས་ཞེད་སྣང་མེད་པའི་ཡོན་ཏན་དེ་ཚོ་ཡང་དེ་ནི་ཡར་རྒྱས་གོང་ནས་གོང་དུ་ཡར་རིམ་པ་བཞིན་དུ་རིམ་གྱིས་ཟེར་ན་ག་ལེ་ག་ལེ་བྱེད་པའི་དོན་དག་མ་རེད་དེ། ཨ་ནི་རིམ་པ་བཞིན་དུ་ཞེས་པའི་དོན་དག་རེད། ས་དང་པོ་བཞག་ནས་ཨ་ནི་ས་གཉིས་པ་ཐོབ། ས་གཉིས་པ་བཞག་ནས་གསུམ་པ་ཐོབ། གསུམ་པ་བཞག་ནས་བཞི་པ་ཐོབ། བཞི་པ་ལྔ་པ་ཐོབ། དེ་འདྲའི་རིམ་པ་བཞིན་དུ་ས་ཐོབ་དགོས་རེད། རིམ་པ་བཞིན་དུ་ས་ཐོབ་པ་བཞིན་དུ་ཡོན་ཏན་དེ་ཚོ་ཡང་ད་ག་ནང་བཞིན་གོང་ནས་གོང་དུ་འཕེལ་འགྲོ་གི་རེད་ཟེར་བ་རེད། ད་དེ་ཚོ་འདི་ཤེས་དགོས་གལ་ཡོད་མ་རེད། དོན་གྱིས་ཤེས་པར་བྱའོ་ཟེར་ན་ཤུགས་ལ་ཤེས་ན་འགྲིག་གི་རེད་ཟེར་བ་རེད། ས་དང་པོ་ལས་ནི་ས་གཉིས་པ་དེ་ཡག་གི་ཡོད་རེད། ཨ་ནི་ས་གཉིས་པ་ལས་ནི་གསུམ་པ་ཡག་གི་ཡོད་པ་ཡིན་དུས། ས་དང་པོ་ལས་ལྷག་པའི་ཡོན་ཏན་ཅིག་གཉིས་པ་ལ་ཡོད་པ་ཡིན་དུས་འདི་དམིགས་བསལ་ཤེས་དགོས་ཡོད་མ་རེད། སོ་སོའི་སྐབས་ཐོག་སྐབས་ཐོག་ཤུགས་ལ་ཤེས་པར་བྱའོ་ཟེར་བ་རེད། ད་དེ་ནས་འདི་རེད། འཇིགས་པ་ལས་གྲོལ་ཡང་ཟེར། འཇིགས་པ་ལས་གྲོལ་ཡང་ས་དང་པོ་ཡན་ཆད་ཀྱི་བྱང་ཆུབ་སེམས་དཔའ་དེ་ཚོ་ལ་སྐྱེ་བ་ན་བ་རྒ་བ་འཆི་བའི་སྡུག་བསྔལ་མེད་པ་ཡིན་ན། སྐྱེ་རྒ་ན་འཆིའི་སྡུག་བསྔལ་ཡོད་པ་ལྟར་སྟོན་པ། འོ་ན་ཁོང་ཚོ་སྐྱེ་གི་འདུག་བ། ཁོང་ཚོ་ག་རེ་བྱས་ནས་སྐྱེ་བ་ལེན་གྱི་ཡོད་རེད། ཁོང་ཚོ་རྒད་པོ་ག་ནས་ཆགས་ཀྱི་ཡོད་རེད། ཁོང་ཚོ་ག་རེ་བྱས་ནས་ན་གི་ཡོད། ཁོང་ཚོ་ག་རེ་བྱས་ནས་ཤི་གི་ཡོད་རེད་ཟེར། དེ་ནས་བྱུང་བ་ཡིན་ན་ཁོང་ཚོ་ལ་དེ་རེད། འཇིགས་པ་ལས་གྲོལ་ཡང་ཟེར་དུས། འཇིགས་པ་ལས་གྲོལ་ཡང་སྟེ། ས་དང་པོ་ཡན་ཆད་ཀྱི་བྱང་ཆུབ་སེམས་དཔའ་དེ་ཚོ་ལ། དེ་ནས་དེ་ཚོ་འཇིགས་པའི་དཀའ་ངལ་མ། དེ་ཚོ་སྐྱེ་བའི་དཀའ་ངལ་ལས་ཐར། ན་བའི་དཀའ་ངལ་ལས་ཐར། འཆི་བའི་དཀའ་ངལ་ལས་ཐར། རྒས་པའི་དཀའ་ངལ་ལས་ཐར་ཚར་བ་ཡིན་ན་ཡང་ཟེར་བ་རེད། སྐྱེ་རྒ་ན་འཆིའི་སྡུག་བསྔལ་ཡོད་པ་ལྟར་སྟོན་པ་ནི་སྟེ། ཡིན་ན་ཡང་བྱང་ཆུབ་སེམས་དཔའ་དེ་ཚོ་ལ་སྐྱེ་བའི་སྡུག་བསྔལ་ཡོད་མདོག་མདོག་བྱེད་པ། རྒ་བའི་སྡུག་བསྔལ་ཡོད་མདོག་མདོག་བྱེད་པ། ན་བའི་སྡུག་བསྔལ་ཡོད་མདོག་མདོག་འཆི་བའི་སྡུག་བསྔལ་ཡོད་མདོག་མདོག་བྱེད་དགོས་རྒྱུ་མཚན་ག་རེ་རེད་ཟེར་ན། འདི་གཞན་དག་གང་ཡང་མ་རེད། སེམས་ཅན་གྱི་དོན་དུ་བསམ་བཞིན་དུ་སྲིད་པར་སྐྱེ་བ་སྟེ་ཟེར་ན། ཨ་ནི་སེམས་ཅན་གྱི་དོན་དུ་བསམ་བཞིན་དུ་སྲིད་པར་སྐྱེ་ཟེར་དུས་སེམས་ཅན་གྱི་དོན་དུ་ཧ་གོ་བཞིན་དུ་འཁོར་བ་ལ་སྐྱེ་བ་ལེན་པ་རེད། མ་གཏོགས་ཁོ་རང་ལ་སྐྱེ་བ་ཡོད་ཞེས་པའི་དོན་དག་མ་རེད། སེམས་ཅན་གྱི་དོན་དུ་ཨ་ནི་མཁྱེན་བཞིན་དུ་འཁོར་བ་ལ་སྐྱེ་བ་ལེན་པ་རེད། ཁོ་རང་ལ་སྡུག་བསྔལ་ཡོད། ཁོ་རང་ལ་དེ་ནས་ག་སོ་རེད། རྒ་བའི་སྡུག་བསྔལ་ཡོད་མ་རེད་དེ། སེམས་ཅན་ལ་ཕན་པའི་ཆེད་དུ་ཁོ་རང་གིས་ཧ་གོ་བཞིན་དུ་ཨ་ནི་རྒད་པོ་ཆགས་ཡག་གི་སྡུག་བསྔལ་འདྲ་པོ་ཅིག་ མཛད་པ་སྟོན་པ་རེད་ཟེར་བ་རེད། ཨ་ནི་ས་དང་པོ་ཡན་བྱང་ཆུབ་སེམས་དཔའ་ལ་ན་བའི་སྡུག་བསྔལ་ཡོད་ཡོད་མ་རེད་དེ། ཡིན་ན་ཡང་སེམས་ཅན་ལ་ཕན་པར་བྱེད་པའི་ཆེད་དུ་ཨ་ནི་ས་དང་པོ་ཡན་ཆད་ཀྱི་བྱང་ཆུབ་སེམས་དཔའ་དེ་མཁྱེན་བཞིན་དུ་ཨ་ནི་སེམས་ཅན་ལ་ཕན་པའི་ཆེད་དུ་ན་བའི་སྡུག་བསྔལ་ཡོད་མདོག་གི་མཛད་པ་བསྟན་པ་རེད་ཟེར་བ་རེད། ད་ས་དང་པོ་ཡན་ཆད་ཀྱི་བྱང་ཆུབ་སེམས་དཔའ་དེ་ཚོ་ལ་འཆི་བའི་སྡུག་བསྔལ་ཡོད་ཡོད་མ་རེད་དེ། སེམས་ཅན་ལ་ཕན་པར་བྱེད་པའི་ཆེད་དུ་ཨ་ནི་ཤི་འགྲོ་བའི་མཛད་པ་དེའང་མཁྱེན་བཞིན་དུ་བསྟན་པ་རེད་ཟེར་བ་རེད། དེ་འདྲ་ཡིན་པ་ཡང་རྒྱུད་བླ་མ་ལས། ཇི་བཞིན་ཡང་དག་མཐོང་བའི་ཕྱིར། སྐྱེ་སོགས་རྣམས་ལས་འདས་གྱུར་ཀྱང་། སྙིང་རྗེའི་བདག་ཉིད་སྐྱེ་བ་དང་། འཆི་དང་ན་དང་རྒ་བར་སྟོན། ཇི་བཞིན་ནི་ཡང་དག་མཐོང་བའི་ཕྱིར་ཏེ། དོན་དག་གཅིག་རེད། ཇི་བཞིན་ཡང་དག་མཐོང་བའི་ཕྱིར་ཏེ། ཆོས་ཀྱི་གནས་ལུགས་སྤྲོས་བྲལ་དོན་དམ་བདེན་པ་མངོན་སུམ་དུ་རྟོགས་ཚར་བ་ཡིན་པའི་ཕྱིར་ན། སྐྱེ་སོགས་རྣམས་ལས་འདས་གྱུར་ཀྱང་སྟེ། ས་དང་པོ་ཡན་ཆད་ཀྱི་བྱང་ཆུབ་སེམས་དཔའ་རྣམས་ལ་སྐྱེ་བའི་སྡུག་བསྔལ་མེད། ན་བའི་སྡུག་བསྔལ་མེད། རྒ་བའི་སྡུག་བསྔལ་མེད། འཆི་བའི་སྡུག་བསྔལ་རྩ་ནས་ཡོད་མ་རེད་ཟེར། ཡིན་ན་ཡང་སྙིང་རྗེའི་བདག་ཉིད་དེ། ས་དང་པོ་ཡན་ཆད་ཀྱི་བྱང་ཆུབ་སེམས་དཔའ་རྣམས་སེམས་ཅན་གཞན་ལ་ཕན་པའི་ཆེད་དུ། རང་ལ་སྐྱེ་བའི་སྡུག་བསྔལ་མེད་ན་ཡང་སྐྱེ་བའི་སྡུག་བསྔལ་ཡོད་མདོག་བྱེད། རང་ལ་འཆི་བའི་སྡུག་བསྔལ་མེད་ན་ཡང་འཆི་བའི་སྡུག་བསྔལ་ཡོད་མདོག་བྱེད། རང་ལ་ན་བའི་སྡུག་བསྔལ་མེད་ན་ཡང་ན་བའི་སྡུག་བསྔལ་ཡོད་མདོག་བྱེད། རྒ་བར་སྟོན་ཟེར་ན། རང་ལ་རྒ་བའི་སྡུག་བསྔལ་མེད་ན་ཡང་རྒ་བའི་སྡུག་བསྔལ་ཡོད་མདོག་བྱེད་པའི་མཛད་པ་སྟོན་པ་དེ་སེམས་ཅན་གྱི་དོན་དུ་མཛད་པ་རེད་མ་གཏོགས་ཁོ་རང་ལ་ཡོད་པའི་དོན་དག་མ་རེད་ཟེར་བ་རེད། ཞེས་གསུངས་པ་ལྟར་རོ། ལགས་སོ། ད་སང་ཉིན་ནས་ཆུ་ཚོད་10པ་ནས་ཡིན། ད་ང་ཚོ་དཔེ་ཁྲིད་དེ་ད་དེ་ཐུབ་པ་ཀུན་ཚར་ཚར་བར་དུ།